སྤྱི་ལོ་2016་ལོའི་ལྷ་བ་དགུན་ཆོས་ཀྱི་ཉིན་མཐའ་མའི་ཚོགས་ཐེངས་དང་པོ་གི་ནི་ཚོགས་མགོན་དུ་ཕེབས་པའི་ནི་ལྷ་རམས་དགེ་བཤེས་ཟླ་བ་ཚེ་རིང་མཆོག་དང་ད་ག་ནང་བཞིན་གྱི་ཚོགས་བཅར་བ་ནི་ཟུར་ཉན་པ་ཚང་མ་ལ་ནི་བདེ་དོན་ཚོགས་མི་ཚང་མ་ཚབ་ཞུས་ཀྱིས་ཞོགས་པ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་ཉིན་མཐའ་མའམ་ཡང་ན་ཉིན་གསུམ་པ་གི་ཚོགས་ཐེངས་དང་པོ་དེ་ནི་དགེ་བཤེས་ལགས་ཀྱིས་གཙོ་བོ་ནི་ཐ་སྙད་ཚད་གྲུབ་སྐོར་ལ་འདུག་ཅེས་གསུང་བཤད་གནང་ཡ་གཏན་འཁེལ་ཡོད་རེད། དེ་ཙམ་པ་ལ་ད་མང་པོ་ཅིག་ཞུ་མ་དགོས་ཅེས། ཨ་ནི་ང་ཚོ་གཏམ་བཤད་དེ་ནི་ཆུ་ཚོད་1་ཅེས། ཨ་ནི་དྲི་བ་དྲིས་ལན་དེ་སྐར་མ་20་ཅེས། ཨ་ནི་དགེ་བཤེས་ལགས་གསུང་བཤད་དེ་དབུ་འཛུགས་གནང་རོགས་གནང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། གོ་ད། ཨ་ནི་རྣམ་པ་ཚང་མ་ད་རེས་ཉིན་གསུམ་པའི་ཐོག་ལ་ཡང་འཇོག་གར་སོ་ད་ང་ཚོ་གླེང་མོལ་བྱེད་གོ་སྐབས་བྱུང་བ། ཨ་ནི་དང་མཇལ་བ། བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནི་གར་སོ་རེད། ད་ད་རེས་ངས་སྐད་ཆ་བཤད་ཡ་དེ་འདི་རེད་ཤག་བརྗོད་གཞི་གསུམ་པ། ཐ་སྙད་ཚད་གྲུབ་སྐོར་དེ་རེད། ད་ཁ་སང་ང་ཚོ་ཉིན་གཉིས་ཀྱི་འཆད་ཁྲིད་ནང་ལ་འགྲོ་ཡ་གི་ལྟ་བའི་དགག་བྱ་ཟེར་དེ་ཕལ་ཆེར་སྡོམ་ཚིག་རྒྱག་པ་ཡིན་ན་དེ་དགག་ཕྱོགས་ནས་རེད་དོ། ཁོ་ད་དགག་བྱ་བཀག་པའི་དགག་ཕྱོགས་ནས་བྱས། ད་དགག་ཕྱོགས་ནས་དགག་བྱ་བཀག་ཚར་བའི་རྗེས་ལ། ད་གར་སོ་རེད། ག་རེ་ལྷག་རྒྱུ་ཡོད་རེད་གསུངས་དུས་ཙ་ནས་ད། དེའི་བརྗོད་གཞི་དེ་ངོ་སྤྲོད་བྱེད་ཡག་གི་དོན་དག་ལ་ད། ཐ་སྙད་ཚད་གྲུབ་ཟེར་ཡག་གི་བརྗོད་གཞི་གསུམ་པ་དེ། བརྗོད་གཞི་གཉིས་པ་དེ་ད་བརྗོད་གཞི་གཉིས་པའི་གོང་ལ་བབས་ཡ་དེ་འོ་འདུག་སེ་རེད་ཤག་ཨ་ནི་སྤྱིར་བཏང་གི་ད། ཐ་སྙད་ཚད་གྲུབ། ཨ་ནི་བཞེད་པ་དང་མི་བཞེད་པའི་གི་ད་རྣམ་གཞག་མང་པོ་ཅིག་ཡོད་རེད། ཡིན་ན་ཡང་འདི་ང་ཚོ་ད་ཐ་སྙད་ཚད་གྲུབ་བཞེད་མི་བཞེད་ཀྱི་བརྗོད་གཞི་བི་གི་བརྗོད་གཞི་ཁོ་རང་བརྗོད་གཞི་གི་ཐ་སྙད་ཚད་གྲུབ་ཟེར་ཡ་གི་ཐ་སྙད་བཏགས་ས་གི་དེ་དོན་དག་ཅིག་ཡོད་རེད་པ། ད་བཞེད་མི་བཞེད་ཀྱི་དོན་དག་དེ་ལ་ང་ཚོ་ཚིག་བེད་སྤྱོད་བཏང་དུས་ཙ་ནས་ཐ་སྙད་ཚད་གྲུབ་བཞེད་མི་བཞེད་ཟེར་ཡ་ཚིག་དེ་བེད་སྤྱོད་བཏང་ཡོད་རེད། ཡིན་ན་ཡང་དེ་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་སོ་སོ་གི་ད་དོགས་པ་ཡོད། ཚིག་ཁོ་རང་ཚིག་དེ་ད་ང་ཚོ་དེ་གྲུབ་མཐའི་གི་ཐ་སྙད་ཀྱི་ཐོག་ནས་བཟོ་འཇུག་བྱེད་རེད་པ། དེ་ཡིན་དུས་ཙ་ནས་ཁོ་ཚིག་དེ་ཏག་ཏག་བརྗོད་དོན་ལ། དཔེ་ཆ་བཞག་པ་ཡིན་ན་ད་ཐ་སྙད་ཚད་གྲུབ་ཟེར་ཡ་དེ་བཞེད་མི་བཞེད་ཟེར་ཡ་དེ་ཚིག་གི་ཆ་ནས་ཁོ་ཐ་སྙད་ཚད་གྲུབ་བཞེད་མི་བཞེད་རེད། བོད་ཀྱི་དོན་དག་བབས་ས་ལ་ད་ཐ་སྙད་ཚད་གྲུབ་བཞེད་མི་བཞེད་ཟེར་ཡ་དེ་ག་འདྲའི་ཅིག་གོང་ལ་འགྲོ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། གསར་རྙིང་བཀའ་སྲིད་ཀྱི་གྲུབ་མཐའ་བཞི་ཡི་བཞེད་ཚུལ་ནི། བཞེད་ཚུལ་ལ་ནི། ཨ་ནི་ཚད་མ་མེད་པ་དང་ཚད་མས་གྲུབ་པའི་དོན་མེད་ཅེས་གཏན་མི་བཞེད། སྤྱི་ཁྱབ་ནས་བྱས་པ་ཡིན་ན། ཨ་ནི་ཚད་མ་ཡོད་མ་རེད་ཟེར་ཡ་དང་ཚད་མས་གྲུབ་པའི་དོན་དག་ཡོད་མ་རེད་ཟེར་ཡ་དེ་གཏན་ནས་བཞེད་ཀྱི་མ་རེད་གསུང་གི་ཡོད་རེད། དེ་ག་ནང་བཞིན་བྱས་ནས། ཚད་མས་དམིགས་པ་ཡོད་པའི་མཚན་ཉིད་དུ་འཇོག་པ་ལ་ད་ཁྱད་པར་མེད་ཟེར་བ། ད་བརྗོད་གཞིའི་དོན་དག་དེ། མི་གོ། ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། དེ་ལྟར་ན་འོ། དོན་དམ་དཔྱོད་བྱེད་ཀྱི་རིགས་པའམ། ལྟ་བའི་དགག་བྱ་བཀག་པའི་རིགས་ཤེས་ཀྱིས་དགག་གཞི་ཡི་སྟེང་དུ་དགག་བྱ་བདེན་པ་དང་རང་བཞིན་གྱིས་ཡོད་པ་ཁས་ཀྱིས་བཀག་པ་ཙམ་དུ་མ་ཟད། དེ་འགོག་པའི་རིགས་པ་ཡང་དག་དང་རིགས་པ་དེ་ལ་བརྟེན་ནས་རིགས་ཤེས། རིགས་པ་དེ་ལ་བརྟེན་པའི་རིགས་ཤེས་ཀྱིས་སྟོང་གཞིའམ་དགག་གཞི་ཉིད་ཀྱང་རྡུལ་ཕྲན་ཙམ་ཡང་མ་ལུས་པ་ཁེགས་ཤིང་། སྤྱིར་ཚད་མས་རྙེད་པའི་དོན་དང་ཀུན་རྫོབ་ཏུ་ཚད་མས་རྙེད་པའི་དོན་མཐའ་དག་རིགས་ཤེས་ཀྱིས་དཔྱད་ཅིང་བཙལ་བའི་ཚུལ་ལ་ལྟོས་པ་ན། ཐམས་ཅད་ཀྱང་ལྷག་མ་མ་ལུས་པ་ཁེགས་ཤིང་བཀག་པ་ནི་མགྲིན་དབྱངས་ཅན་གྱིས་བཞེད་པས། དེ་དག་ནི་ཐ་སྙད་ཚད་གྲུབ་མི་བཞེད་པའི་ཕྱོགས་ཡིན། ད་ཐ་སྙད་ཚད་གྲུབ་བཞེད་ཀྱི་མ་རེད་ཟེར་ཡ་གི་ཚིག་དེ། ཐ་སྙད་ཚད་གྲུབ་བཞེད་ཀྱི་མ་རེད་ཟེར་ཚིག་དེ་བེད་སྤྱོད་བཏང་ཡོད་རེད། ད་བཞེད་ཀྱི་མ་རེད་ཟེར་ཡ་གི་དོན་དག་བློ་ལ་འཆར་བསྡད་ཡ་དེ་དེ་རེད་ད། དེ་མེད་དེ་ཐ་སྙད་ཚད་གྲུབ་མེད་གསུང་གི་ཡོད་རེད། སྤྱིར་བཏང་ནས་སྤྱི་ཁྱབ་ནས་བྱས་པ་ཡིན་ནའང་། ཨ་ནི་ཕྱི་ག་འདྲས་ཅིག་ནས་ཡང་ཁོ་ག་རེ་ཟེར་དགོས་རེད། ཡོད་མ་རེད་ཟེར་ཡ་དང་ཚད་མས་མ་དམིགས་པ་རེད་ཟེར་ཡ་དང་ཚད་མས་གྲུབ་ཀྱི་མ་རེད་ཟེར་ཡ་དེ་གཏན་ནས་གསུང་གི་ཡོད་མ་རེད་ད། ཚད་ཐུབ་ཀྱི་ད་ང་ཚོ་སྔ་རབས་ཀྱི་མཁས་པའི་གི་ལེགས་བཤད་ནང་ལ། ད་ཡོད་མ་རེད་གསུངས་བསྡད་ཡ་དེ་ཅི་ཟེར། དོན་དམ་དཔྱོད་བྱེད་ཀྱི་བློ་ཡིས་ཕ་གི་བརྟག་ཅིང་བཙལ་ཡོང་དུས་ཙང་ནས། ཨ་ནི་དགག་གཞི་ལྷག་ནས་ཨ་ནི་དགག་བྱ་ཁེགས་པ་དེ་འདྲ་མ་ཡིན་པ། ཁོ་བཀག་ཡོང་དུས་ཙང་ནས་ཁོ་དགག་བྱ་དོན་དམ་དུ་རང་བཞིན་ཁེགས་ཡོང་དུས་ཙང་ནས་དགག་གཞི་ཉིད་ཀྱང་ལྷག་མ་མ་ལུས་པ་ཁེགས་འགྲོ་ཡ་དེ་ཁེགས་སོང་བ་དང་། ད་དེ་ཁོ་ཐ་སྙད་ཚད་གྲུབ་མི་བཞེད་ཟེར་ཡ་གི་ད་བཞེད་མི་བཞེད་ཟེར་ཡ་གི་ཁོ་རྩོད་གཞི་དེ་དེ་རེད། དེ་རེད། དེ་ཡིན་ན་ཡང་དེ་ལ་མིང་དེ་ག་རེ་བཏགས་པ་རེད་ཟེར་ན། དེ་མེད་པའི་དན་རྟགས་དེ་ལ་ཐ་སྙད་ཚད་གྲུབ་མེད་པའི་དན་རྟགས་དང་དེ་ཡོད་པའི་དན་རྟགས་དེ་ལ་ཐ་སྙད་ཚད་གྲུབ་ཡོད་པའི་དན་རྟགས་ལ་སྦྱར་ཡོད་རེད། ད་ཕ་གི་སྒྲོམ་གཞི་འདྲ་པོ་དེ་དེ་རེད། གཞི་འདྲ་པོ་དེ་དེ་རེད་དེ་རེད། དེ་ནི་ག་རེ་ཟེར་དགོས་རེད། དེ་དང་པོ་དེ་རེད། འདི་བསམ་བློ་བཏང་དགོས་ཡ་དེ། བྱས་ཙང་དེ་བྱེད་དུས་ཙ་ནས་ཨ་ནི། དགེ་ལྡན་པའི་ད་ཐ་སྙད་ཚད་གྲུབ་བཞེད་པའི་གི་ད་ཕྱོགས་ནས་ཕ་གི་ཐ་སྙད་ཚད་གྲུབ་མི་བཞེད་པའི་ཕྱོགས་ལ་ག་རེ་ཟེར་དགོས་རེད། དེ་རྟགས་གསལ་འདྲ་པོ་ཐལ་བ་འདྲ་པོ་དེ་ནས་འཕངས་འོང་དུས་ཙ་ནས། མགྲིན་གཅིག་གྱུར་གྱི་ཐོག་ནས་ཨ་ནི་ཁོ། དཔེར་ན་སང་ཉིན་སྐབས་སུ་གི་ད་ང་ཚོ་སྤྱི་ཁྱབ་ཀྱི་གྲུབ་མཐའི་བཞེད་ཚུལ་དེ་ཐ་སྙད་ཚད་གྲུབ་མི་བཞེད་པའི་ཕྱོགས་བྱས་ནས་གསུང་གི་ཡོད་རེད། དེ་གསུང་གི་ཡོད་རེད། བྱས་ཙང་དེ་མི་བཞེད་པའི་ཕྱོགས་བྱས་ནས་གསུང་ཡག་གི་ཁོ་ཚིག་ལ་རེད་བ་ད། ཁོ་ཁྱད་པར་བེད་སྤྱོད་ག་རེ་བཏང་པ་ཡིན་ན་ཡང་ད་བཞེད་དང་མི་བཞེད་ཟེར་ཡག་གི་དོན་སྤྱི་ཆགས་བསྡད་ས་གི་བློ་བཞག་ས་འདྲ་པོ་དེ་དེ་ཆགས་བསྡད་རེད། བྱས་ཙང་འདི་ཚིག་དེ་ལ་ཁོ་ཐ་སྙད་ཚད་གྲུབ་ཟེར་ཡག་གི་ཐ་སྙད་བེད་སྤྱོད་བཏང་ཡག་དེ་ག་འདྲ་ཡིན་ན་བསམ་སྟེ་ཏག་ཏག་ཁོ་དོན་དང་ཚིག་གཉིས་ཀྱི་བར་ས་ལ་དེ་ལ་ཨ་ནི་ཁོ་ག་ཚོད་རེད། ཚིག་དོན་གྱི་བར་ས་ལ་དེ་ལ་ཏག་ཏག་ཚད་ལོངས་པ་ཅིག་ཁོ་འབྲེལ་བ་དེ་ཆགས་ཐུབ་ཡོད་ན་མེད་ན་དེ་དོགས་གཞི་ཡོད་རེད། གང་ཡིན་ཟེར་ན། སྤྱི་ཁྱབ་ནས་ཁོ་ཐ་སྙད་ཚད་གྲུབ་མི་བཞེད་པའི་གི་ད་གཞུང་དང་། དཔེ་ཆ་མང་པོ་ནང་ལ། ཀུན་རྫོབ་ཏུ་ཚད་མས་གྲུབ་པ་རེད་ཟེར་ཡ་དང་ཐ་སྙད་དུ་ཚད་མས་གྲུབ་པ་རེད་ཟེར་ཡ་དང་བློ་འཁྲུལ་པའི་ཚད་མས་གྲུབ་པ་རེད་ཟེར་ཡ་དང་དེ་འདྲ་ཡོད་རེད། ཡོད་དུས་ཙ་ནས་འདིའི་དོན་དག་དེ་ལ་ད་གང་ལྟར་ཀྱང་ཐ་སྙད་ཚད་གྲུབ་བཞེད་མི་བཞེད་ཟེར་ཡ་གི་མིང་དེ་འདུག་སེ་བཏགས་བཞག་ད་དེའི་འོག་ལ་དེ་ཡི་གེ་དམར་པོ་དེར་གཅིག་གཟིགས་པ་ཡིན་ན། དེ་ནང་ལ་དེ་ཡོད་རེད། ད་དེ་དང་མི་འདྲ་བ་དེ། རྗེ་ཙོང་ཁ་པ་རྗེས་འགྲོ་དང་བཅས་པའི་ལེགས་བཤད་ལྟར་ན། ད་ང་ཚོ་ཕྱི་རབས་སྐད་ཆ་བཤད་དགོས་པ་རེད་ད། མ་གཏོགས་ཡང་། འདི་སྐད་ཆ་དེ་ཁོ་རྒྱ་གཞུང་ནང་མེད་པ་དེ་འདྲའི་སྐད་ཆ་བཤད་དགོས་པ་མ་རེད། ལེགས་བཤད་ལྟར་ན། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱིས་མ་རྙེད་པ་དང་མེད་པ་རྙེད་པའི་ཁྱད་པར་ཕྱེ་དགོས་པ་དང་། ཚད་མ་གཅིག་གིས་རྙེད་པའི་དོན་ཚད་མ་གཞན་གྱིས་ཁེགས་ན། དེ་དང་རིགས་མཐུན་པའི་ཀུན་མཁྱེན་གྱི་ཚད་མ་ལ་ཡིད་བརྟན་མི་རུང་བར་འགྱུར་བ་དང་། རིགས་ཤེས་ཀྱི་དགག་བྱ་རང་བཞིན་གྱིས་ཡོད་པ་ལ་སོགས་པའི་སྔར་བཤད་པའི་དགག་བྱའི་རྣམ་གྲངས་དེ་དག་རྡུལ་ཕྲན་ཙམ་ཡང་མ་ལུས་པ་ཁེགས་ཀྱང་། དགག་གཞིའམ་སྟོང་གཞི་ཡོད་པ་མི་ཁེགས་པ། ཨ་ནི། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལས་ལེགས་སྐྱེས་མིན་པ་ཡང་ཡང་ཤིན་ཏུ་གསལ་བར་གསུངས་པ། ད་ཚད་མའི་གཞལ་བྱ་གང་ཞིག་ཚད་མ་གཞན་གྱིས་བཀག་ན། ག་རེ་ཟེར་དགོས་རེད་ད། མཐའ་བྲལ་སྒྲ་འཛིན་དང་། དེ་ནས་ག་རེ་ཟེར་དགོས་རེད། རི་བོ་རྭ་འཛིན་གྱི་བློ་དང་ཁྱད་པར་གཏན་མེད་དུ་འགྱུར་བས་ཐ་ན་མྱོང་བ་མངོན་སུམ་དུ་ཡང་འགལ་བའི་སྐྱོན་ཡོད་པ་སོགས། ལུང་རིགས་ཚད་མ་གྲངས་ལས་འདས་པའི་ཐ་སྙད་ཚད་གྲུབ་མི་བཞེད་པའི་ཕྱོགས་བཀག་ད་ཚིག་གི་ཆ་ནས་དེ་རེད་ད། དེ་གཉིས་ཀྱི་བར་ས་ལ་ད་གདོང་བཅར་ནས་ཞུས་པ་ཡིན་ན། ཁྱད་པར་དེ། གང་ཡིན་ཟེར་ན་ད་ལྟ་ད་ཐ་སྙད་ཚད་གྲུབ་མི་བཞེད་པའི་ཕྱོགས་བྱས་པ་ཡིན་ན་དཔེར་ན་ཆ་བཞག་ན་ང་ཚོ་ད། ཀུན་རྫོབ་ཏུ། དཔེར་ན་ཀ་བ་དང་བུམ་པ་ལ་སོགས་པ་དེ་གས་དེ་ཀུན་རྫོབ་ཏུ་ཚད་མས་གྲུབ་པ་ཡིན་ན་ཡང་ཟེར་བ། ཁོ་དོན་དམ་དཔྱོད་བྱེད་ཀྱི་བློ་དེ་གིས་ད་ག་རང་ཚད་མ་སྔ་མ་དེ་གི་གཞལ་བྱ་ཁོ་རང་བཀག་དགོས་ཀྱི་འདུག་བ། བཀག་འོང་དུས་ཙ་ནས་ད། རྗེ་རིན་པོ་ཆེ་གི་ད་གསུང་ཐུག་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་དཔེར་ན་ང་ཚོ་ད། ཚད་མ་ཟེར་དུས། ཁོ་སེམས་ཅན་ནས་སངས་རྒྱས་ཀྱི་བར་ལ་གཅིག་གྱུར་རེད་ཟེར་བ་ད། དཔེར་ན་ང་ཚོ་སོ་སྐྱེ་ཐ་མལ་པའི་ཚད་མའི་གཞལ་བྱ་དེ་ཚད་མ་གཞན་པ་གཅིག་གིས་བཀག་པ་ཡིན་ན། ཨ་ནི། སོ་སྐྱེ་ཕལ་པ་དེ་གི་འཛིན་བྱ་ཕྱོགས་ཀྱི་དོན་དག་དེ་འཛིན་པའི་གི་དེ་དང་འཛིན་སྟངས་མཐུན་པའི་གི་ཨ་ནི་དཔེར་ན་ཀུན་མཁྱེན་ཡེ་ཤེས་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་ད་ཚད་མ་དེ་གི་གཞལ་བྱ་དེ་ཡང་ད་ག་རང་བློ་དེས་བཀག་དགོས་རེད། ད་ག་རང་བཀག་དགོས་རེད། བྱས་ཙང་ཁོ་ཚད་མ་གཅིག་གི་གཞལ་བྱའི་དོན་དག་དེ་ཚད་མ་གཞན་པ་གཅིག་གིས་བཀག་པ་ཡིན་ནའང་ཟེར་བ། དེ་འཛིན་དེ་ངེས་ཀྱི་བློ་ཡིས་ད་རིགས་མཐའ་དག་གི་གཞལ་བྱ་དེ་སྐྱེ་འཕགས་མཐའ་དག་གི་བློ་ཡི་གཞལ་བྱ་དེ་བཀག་དགོས་བྱེད་ཀྱི་རེད། ད་དེ་འདྲས་བྱེད་དུས་ཙ་ནས། ད་ཐ་སྙད་ཚད་གྲུབ་བཞེད་པ་དང་མི་བཞེད་ཟེར་ཡས་ཀྱི་དེ་སྐད་ཆ་བཤད་ཡས་ཀྱི་དོན་སྤྱི་ཆགས་ས་འདྲ་པོ་དེ་ཏན་ཏན་ཆགས་ཡོད་རེད། ད་ཡང་ག་རེ་ཟེར་དགོས་རེད། སྔ་འགྱུར་ཕྱོགས་ཀྱི་མཁས་པ་འགའ་ཞིག་གིས་ཨ་ནི་ཐ་སྙད་ཚད་གྲུབ་བཞེད་ཀྱི་རེད་ཅེས་ནས་དེ་འདྲས་གསུང་གི་ཡོད་རེད། དེ་བཞེད་ཀྱི་རེད་ཅེས་ནས་གསུངས་དེ་ཡང་དེའི་དགོངས་པ་བཞེས་ས་དེ་དེ་མ་ནོར་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དགོངས་པ་བཞེས་དེ་ས་དེ། སྤྱིར་བཏང་གི་བུམ་པ་ཟེར་མཁན་དེ་ཚད་མས་གྲུབ་ཀྱི་རེད། ཡོད་རེད། ཚད་མས་རྙེད་དེ་རེད། དེ་ཚད་མས་བཀག་ཡོད་མ་རེད། དེ་འདྲ་ཡིན་ཙང་ཐ་སྙད་ཚད་གྲུབ་ཡོད་གསུངས་བསྡད་ཀྱི་ཡོད་རེད་མ་གཏོགས། ད་ལྟ་གོང་ལ་བཤད་པ་ནང་བཞིན་གྱི་ཐ་སྙད་ཚད་གྲུབ་མེད་ཟེར་དེ་ཡ་དེ་ཡོད་གཏན་ནས་ཟེར་གྱི་ཡོད་མ་རེད། ཁོ་དཔེར་ན། དོན་དམ་དཔྱོད་བྱེད་ཀྱི་བློ་ཡིས་བོད་དགག་བྱ་གི་སྟེང་དུ་དགག་བྱ་བཀག་འོང་དུས་སྐབས་ལ་སྟོང་གཞི་ལྷག་ནས་ཨ་ནི་དགག་བྱ་ཁེགས་འགྲོ་གི་རེད། བྱས་ཙང་དོན་དམ་དཔྱོད་བྱེད་ཀྱི་བློ་དེ་གིས་དགག་བྱ་བཀག་འོང་དུས་སྐབས་ལ་དགག་གཞི་མ་ཁེགས་པ་བྱས་ན་ལྷག་རྒྱུ་ཡོད་པ་ཡིན་ཙང་ཐ་སྙད་ཚད་གྲུབ་ཡོད་རེད་ཟེར་ནས་དེ་གཏན་ནས་གསུང་གི་ཡོད་མ་རེད། གསུང་གི་མེད་དུས་ཙང་ནས་ད་ང་ཚོ་ཐ་སྙད་ཚད་གྲུབ་ཡོད་རེད་ཟེར་ཡ་དང་མེད་རེད་ཟེར་ཡ་དང་། དེ་འདྲའི་གི་ཁྱད་པར་དེ་ཁོ་ཐ་སྙད་ཀྱི་ཐོག་ནས་ཡང་ཁོ་ཁྱད་པར་ཆེན་པོ་ཡོད་པ་ཡིན་ན་ཡང་ཡང་དོན་དག་ལ་ཕར་བསམ་བློ་བཏང་འོང་དུས་སྐབས་ལ་དོན་སྤྱི་ཆགས་ཡ་དང་བློ་བཞག་ས་འདྲ་བོ་དང་གཅིག་པ་ཡིན་བསྡད་པའི་རིགས་དེ་འདྲ་ཡོང་གི་འདུག་བ། ད་དེ་ངས་དང་པོ་ཞུ་དགོས་ཡ་དེ། དེ་འདྲ་ཅིག་རེད། དེ་དང་པོ་དེ་བྱས། དེ་ནས་ད་ ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་དེ། བཀའ་བསྟན་གསུང་རབ་ག་རེ་གི་དགོངས་པ་རེད་ཟེར། ཡང་ཁ་ཤས་ཀྱིས་དེ་འདྲས་གསུང་གི་ཡོད་རེད། ཐ་སྙད་ཚད་གྲུབ་ཟེར་ཡ་དེ། རྗེ་རིན་པོ་ཆེ་ཁོ་རང་གིས་དཔེ་དེ་གསར་པ་གསར་རྐྱང་བཟོ་འཇོག་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་ཁོ་རྒྱ་གར་མཁས་པའི་གི་ལེགས་བཤད་ཀྱི་ནང་ལ་ཐལ་འགྱུར་བའི་ལེགས་བཤད་ཀྱི་ནང་ལ་ཐ་སྙད་ཚད་གྲུབ་མཇལ་ཡ་མི་འདུག་ཨ་ནི་ད་ག་ནང་བཞིན་བྱས་ནས་སྔ་རབས་ཀྱི་མཁས་པའི་གཞུང་ནང་ལ་ཐ་སྙད་ཚད་གྲུབ་ཟེར་ཡ་དེ་མཇལ་ཡ་མི་འདུག་དེ་འདྲས་ཀྱི་ཐ་སྙད་ཚད་གྲུབ་ཟེར་ཡ་དེ་ཁོ་ཚད་གྲུབ་དེ་འདྲས་ཅིག་ཡོད་ན་མེད་ན། ཁོ་ཀུན་རྫོབ་ཏུ་ཚད་མས་གྲུབ་པ་རེད། ཐ་སྙད་པའི་ཚད་མས་གྲུབ་པ་རེད། ཐ་སྙད་དུ་ཡོད་རེད། ཐ་སྙད་པའི་ཤེས་པའི་རྙེད་དོན་ཡོད་རེད། དེ་ག་སོགས་ཚིག་གི་དོན་དག་ཚིག་དེ། ཨ་ནི་ང་ཚོ་ད་སངས་རྒྱས་ཀྱི་མདོ་དང་ཨ་ནི་ཟླ་བ་གྲགས་པའི་གི་ག་སོགས་རེད། ད་རྩ་འཇུག་བཞི་ཟེར་གྱི་འགྲེལ་པ་དང་དེ་ཚང་མ་ལ་ཡོད་བསྡད་པ་དེ་རེད། ད་ངས་འདི་ནང་ཁུངས་དྲངས་བསྡད་ཡ་དེ། ཁོ་ཚད་གྲུབ་ལ་རེད་བ། ཐ་སྙད་ཚད་གྲུབ་ཡོད་ན་མེད་ན་ཡང་གང་ལྟར་ཀྱང་། ཤེས་བྱེད་དེ་ག་རེ་ག་འདྲས་སུ་འགྲོ་ཐུབ་ཀྱི་ཡོད་རེད་ཟེར་ན། ཐ་སྙད་ཚད་གྲུབ་བཞེད་ཀྱི་མ་རེད་གསུང་མཁན་གསུངས་པ་དེ་དག་གིས་ད་མི་བཞེད་པའི་ཤེས་བྱེད་ཅིག་ཡོད་རེད་བ། མི་བཞེད་པའི་ཤེས་བྱེད་དེ། ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལ། མིག་ཏུ་སྣང་བ་རྣམས་ཡང་ཚད་མ་མིན། ཞེས་སོགས་གཞུང་ཅིག་ཡོད་རེད་བ། ད་མིག་ཤེས་ནས་ཡིད་ཤེས་ཀྱི་བར་དུ་དེ་ནས་ཤེས་པ་མཐའ་དག་ཚད་མ་མ་རེད་གསུང་ཡ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ཟླ་བ་གྲགས་པའི་གི་འཇུག་པའི་གི་ནང་ལ་བྱས་ན་སྣང་ཀུན་འཇིག་རྟེན་ཚད་མ་དེ་ཡི་ཕྱིར་ཟེར་ཡ་དང་། གལ་ཏེ་འཇིག་རྟེན་ཚད་མ་ཡོད་ན་ནི་འཇིག་རྟེན་དེ་ཉིད་མཐོང་བས་འཕགས་བཞེད་ཅི་དགོས་འཕགས་པའི་ལམ་གྱིས་ཅི་ཞིག་བྱ་ཟེར་དུས་སྐབས་ལ། འཇིག་རྟེན་པའི་ཚད་མ་ཡོད་མ་རེད་ཟེར་ཡ་དང་། རྣམ་པ་ཀུན་ཏུ་འཇིག་རྟེན་པའི་ཤེས་པ་ཚད་མ་མ་རེད་ཟེར་ཡ་དང་། དེ་ནས་སངས་རྒྱས་ཀྱི་མདོ་ལ་ཡང་སྦྱར་འོང་དུས་སྐབས་ལ་མིག་ཏུ་སྣང་བ་རྣམས་ཡང་ཚད་མ་མིན་ཟེར་ཡ། དེ་གས་ཀྱི་ཚིག་དེ་གས་དེ་ད་ཐ་སྙད་ཚད་གྲུབ་མི་བཞེད་པའི་གི་ད་མི་བཞེད་པའི་གི་ད་མཁས་པ་དག་གི་ཤེས་བྱེད་དྲངས་བསྡད་ཡ་དེ་དེ་གས་དེ་རེད། མ་གཏོགས་ཁོ་སངས་རྒྱས་ཁོ་རང་གི་མདོ་དང་། ཀླུ་སྒྲུབ་ཡབ་སྲས་ཀྱི་དེ་ནས་གཞུང་དང་རྩ་འཇུག་བཞི་ཟེར་གི་ནང་ལ་ད་ལྟ་ང་ཚོ་བེད་སྤྱོད་བཏང་བསྡད་ཀྱི་ཚད་གྲུབ་ཁོ་རང་ཇི་མ་ཇི་བཞིན་ཐ་སྙད་ཚད་གྲུབ་ཟེར་ཡ་དེ་ཡོད་མ་རེད་ཟེར་ཡ་གི་ཚིག་གསལ་པོ་ཅིག་མཐོང་ཡ་གང་ཡོད་མ་རེད། དེ་ལ་ཡང་། ཚིག་ཁོ་རང་ད་ག་རང་ཚིག་ད་ག་རང་ཅིག་ཚད་གྲུབ་ད་ག་རང་ཅིག་ཇི་མ་ཇི་བཞིན་ཅིག་ཡིན་ན་ཡང་ཨ་ནི་མིག་ཏུ་སྣང་བ་རྣམས་ཡང་ཚད་མ་མིན་ཟེར་ཡ་གི་གཞུང་དེ་ཨ་ནི་ཐ་སྙད་ཚད་གྲུབ་མི་བཞེད་པའི་ད་ང་ཚོ་ཤེས་བྱེད་ལ་དྲངས་པ་དེ་འདྲས་རེད། ད་བཞེད་ཕྱོགས་ཀྱི་བཞེད་པའི་ཕྱོགས་ཀྱི་བྱས་ན་ཨ་ནི་དཔེར་ན་ང་ཚོ་ཡབ་སྲས་མཇལ་བའི་མདོ་དེ་ཚོ་ནང་ལ་ག་རེ་གསུངས་པ་རེད། བདེན་གཉིས་ཀྱི་དབྱེ་གཞི་ཁོ་རང་ཤེས་བྱ་བཞག་ནས་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ་དང་། ཨ་ནི་ཁོ་རེད་བ། ད་ག་ནང་བཞིན་བྱས་ནས་ཀུན་རྫོབ་ཏུ་དེ་བསྟན་པའི་བདེན་པ་གཉིས་ཐུགས་སུ་ཆུད་ཀྱི་རེད་ཟེར་ཡ་དང་ཤེས་ཀྱི་རེད་ཟེར་ཡ་དང་། དེ་ཁོ་ན་ཉིད་རབ་ཏུ་གཟིགས་རབ་ཏུ་མཁྱེན་ལེགས་པར་མངོན་དུ་བགྱིས་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ཀུན་རྫོབ་པའི་ཆོས་ད་འདི་འོག་གི་ཚིག་གཞུང་མང་པོ་གི་ད་ཤེས་བྱེད་འདི་ནི་མ་བཀོད་ཡོད་ད། དེ་གི་དེ་ང་ཚོ་རེ་རེ་བྱས་ནས་ཞུ་མི་དགོས་ཅིག་གང་ལྟར་ཅིག་ཁོ་ཚིག་འདི་གི་དེ་ཟླ་བ་གྲགས་པས། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་མེད་ངོ་བོ་ཉིད་ནི་འཛིན་པར་འགྱུར་ཟེར་དུས། ཡང་དག་མཐོང་བས་གོ་སྟེ་དེ་ཉིད་ཀྱིས། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་དུས་ཙ་ནས། ཆོས་ལ་བདེན་སྟོང་དང་ཀུན་རྫོབ་གཉིས་ཡོད་རེད། ཀུན་རྫོབ་ཟེར་ཡ་དེ་ཡང་དག་པར་མཐོང་བའི་ཤེས་པས་རྙེད་ཀྱི་ཡོད་རེད། མ་རེད། བདེན་སྟོང་ཟེར་ཡ་དེ་ཀུན་རྫོབ་ཟེར་ཡ་དེ་རྫུན་པ་མཐོང་བའི་ཤེས་པས་རྙེད་ཀྱི་རེད་གསུངས་དུས་ཙ་ནས་ཁོ་ཀུན་རྫོབ་པའི་ཆོས་དེ་རྫུན་པ་མཐོང་བའི་ཤེས་པས་རྙེད་ཀྱི་ཡོད་པ། དེ་ནས་ད་གིན་སྣང་ཀུན་འཇིག་རྟེན་ཚད་མིན་དེ་ཡི་ཕྱིར་ཟེར་ཡ་འདྲ་པོ་དང་གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི་ཟེར་ཡ་དེ་གས་དེ་ཏོག་ཙམ་ཅིག་ཁོ་ཡང་འཇུག་པ་རང་འགྲེལ་དུ་སྦྱར་ནས་ཞིབ་འཇུག་བྱེད་ཀྱི་ཡོད་པ་ཅིག་རེད་ཤག་གང་ཡིན་ཟེར་ན་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་གྱི་ནང་ལ་དེ་རྩ་བ་གི་ཚིག་དེ་གི་ཚོགས་སྦྱོར་ཁ་ཐུག་སླེབས་ཡོང་དུས་སྐབས་ལ། དེ་ཁོ་ན་ཉིད་གསུངས་པ་ལ། འཕགས་པ་རྣམས་ཁོ་ན་ཚད་མ་ཡིན་གྱི་འཕགས་པ་མ་ཡིན་པས་ན་ཚད་མ་མིན་པས། ཟེར་དེའི་ཚོགས་སྦྱོར་དེ་བྱེད་ཅེས་དེ་ནི་ཚོགས་སྦྱོར་དེ་གི་མཇུག་ཐོག་དེ་ལ་ད་གིན་གསུངས་ཡོད་རེད། དེ་བྱེད་དུས་ང་ཚོ་ནང་གི་གལ་ཏེ་འཇིག་རྟེན་ཚད་མ་ཡོད་ན་ནི་ཟེར་ཡ་གི་དོན་དག་དེ། འཇིག་རྟེན་པའི་གང་ཟག་གི་ཅིག་ལ་ཚད་མ་མེད་པའི་དོན་དག་ཁོ་འཇུག་པ་རང་འགྲེལ་དུ་སྦྱར་ན་རེད་ཡོད་མ་རེད་དེ། ག་རེ་གསུང་གི་ཡོད་རེད་ཟེར་ན་འཇུག་པ་རང་འགྲེལ་དུ་ཕར་སྦྱར་འོང་དུས་ཙ་ནས་ག་རེ་གསུང་གི་རེད། འཇིག་རྟེན་པའི་བློ་འཁྲུལ་པའི་བློ་དེ་གས་དེ། དེ་ཁོ་ན་ཉིད་ལ་ཚད་མ་མ་རེད། དེ་ཁོ་སྔ་འགྲེལ་ཁོ་རང་ནང་དུ་བ། དེ་ཁོ་ན་ཉིད་བསམ་པ་ལ། ཨ་ནི་འཕགས་པ་རྣམས་ཁོ་ན་ཚད་མ་ཡིན་གྱི་འཕགས་པ་མ་ཡིན་པ་ནི་ཚད་མ་མིན་པས་ཟེར་ཡ་དེ་ནི་ཚིག་དེ་གི་འགྲེལ་པ་དེ་མ་ཡོང་མཇུག་དེ་ལ་ཡང་དེ་ནི་གཞལ་བྱེད་ག་རེ་གསུངས་པ་རེད། ད་འཇིག་རྟེན་པའི་ཤེས་པས་བཀག་པ། གཞལ་བྱེད་འཇིག་རྟེན་པའི་ཤེས་པའི་ངོ་ལ་གྲུབ་པ་ལ་དེ་ཁོ་ན་ཉིད་རྟོགས་པའི་རིགས་ཤེས་ཀྱི་གནོད་པ་གང་ཡོད་མ་རེད་ཟེར་ཡ་དེ་འདྲའི་གི་ཐོག་ནས་སྒྲུབ་འོང་དུས་ད་སྒྲུབ་སྟངས་དེ་འདྲའི་ཅིག་གི་ཐོག་ནས་གང་ལྟར་ཀྱང་ད་ཐ་སྙད་ཚད་གྲུབ་གཞལ་ཕྱོགས་ཀྱི་དོན་དག་དེ་རེད་ཤག་ད་འོ་ན། ཐ་སྙད་ཚད་གྲུབ་ཟེར་ནས་ཚིག་ཁོ་རང་གི་ཐོག་ནས་ག་འདྲ་རེད་པས་ཟེར་ན་འདི་ཡི་གེ་སྔོན་པོ་དེར་ཅིག་ཟེར་རོགས་གནང་། ཐ་སྙད་ཚད་གྲུབ་ཟེར་ཡ་གི་ཚིག་དེ་དོན་དག་གསུམ་འདུག་གཅིག་དེ། དང་པོ་དོན་དག་དང་པོ་དེ་ཐ་སྙད་ཚད་གྲུབ་ཟེར་ཚིག་གི་དོན་དག་དེ། ཐ་སྙད་པའི་དོན་གང་ཞིག་ཚད་མས་གྲུབ་པ་ལ་ཐ་སྙད་ཚད་གྲུབ་ཟེར། ཐ་སྙད་དུ་ཡོད་པའི་དོན་གཅིག་ལ། གང་ལྟར་ཀྱང་ཁོ། བློ་ཡི་རྣམ་གཞག་བྱེད་ཀྱི་ཡོད་ངེས་ཀྱི་ཆོས་གཅིག་ལ། བློ་དེ་གིས་རྟོགས་པ་དེ་ལ་ཐ་སྙད་ཚད་གྲུབ་ཀྱི་དོན་དག་ལ་བཤད་སྟངས་གཅིག་ཐ་སྙད་པའི་དོན་གང་ཞིག་ཚད་མས་གྲུབ་པ་ལ་ཐ་སྙད་ཚད་གྲུབ་ཟེར་ཡ་གི་ཐ་སྙད་ཚད་གྲུབ་ཟེར་ཡ་གི་ཚིག་གི་དོན་དག་དེ་དེ་རེད་གསུང་མཁན་གཅིག་དང་། ཡང་། ད་ལྟ་ང་ཚོ་ དེ་འདྲས་སྦྱར་འོང་དུས་ཐ་སྙད་ཟེར་ཡ་དེ་ཡུལ་ལ་སྦྱར་དགོས་པ་རེད་མ་གཏོགས་ཡུལ་ཅན་ལ་སྦྱར་གི་ཡོད་མ་རེད། ཐ་སྙད་པའི་དོན་ཟེར་དུས་ཙ་ནས་ཡུལ་ལ་སྦྱར་གི་ཡོད་རེད། ཐ་སྙད་པའི་དོན་དེ་ཁོ་ཚད་མ་གཅིག་གིས་རྙེད་རྒྱུ་ཡོད་ངེས་ཅིག་བྱུང་བ་ཡིན་ནའང་ཐ་སྙད་ཚད་གྲུབ་རེད་གསུང་གི་ཡོད་རེད། ད་སྦྱར་སྟངས་གཉིས་པ་དེ་ག་འདྲས་སེ་འགྲོ་དགོས་པ་རེད་ཟེར་ན། ཐ་སྙད་ཚད་གྲུབ་ཟེར་ཡ་གི་དོན་དག་དེ། ཐ་སྙད་པའི་ཚད་མས་གྲུབ་པའི་དོན་ལ་ཐ་སྙད་ཚད་གྲུབ་ཟེར་དུས་ཙ་ནས་ཐ་སྙད་པ་ཟེར་ཡ་དེ་ཡིད་ཆེས་བློ་ཡི་ངོར་ཚུར་སྦྱར་དགོས་འདུག་ཨ། ཐ་སྙད་ཀྱི་ཚད་མ་གཅིག་གིས་གྲུབ་བཞག་འཇོག་གི་གྲུབ་རྒྱུ་དེ་ག་རེ་ཡིན་ན་ཡང་། ཐ་སྙད་པའི་ཤེས་པ་གཅིག་གིས་གྲུབ་བཞག་འཇོག་གི་དོན་དག་དེ་ལ་ཐ་སྙད་ཚད་གྲུབ་ཟེར་གི་རེད། ཚིག་གི་བེད་སྤྱོད་སྟངས་དེ། ད་སྦྱར་སྟངས་གསུམ་པ་དེ། ཐ་སྙད་ཙམ་དུ་དང་ཀུན་རྫོབ་ཙམ་དུ་ཚད་མས་གྲུབ་པ་ལ་ཐ་སྙད་དུ་ཚད་མས་གྲུབ་པ། ཐ་སྙད་ཙམ་དུ་དང་ཀུན་རྫོབ་ཙམ་དུ་ཚད་མས་གྲུབ་པ་ལ། ཐ་སྙད་ཙམ་དུ་ཡོད་པ་ཚད་མས་གྲུབ་པ་དང་ཀུན་རྫོབ་ཙམ་དུ་ཚད་མས་གྲུབ་པ་ལ་ཐ་སྙད་ཚད་གྲུབ་ཏུ་བཞེད་པ་སོགས་ཡོད་པས་ཟེར། དེ་གཞུང་ལུགས་ནང་དེ་གའི་བསྟན་གོ་བ་རེད། ད་ད་རེས་འདི་ནང་ལ་གསལ་པོ་ཆགས་དགོས་པ་ག་རེ་ཡོད་རེད་ཟེར་ན། ད་ནི་ང་ཚོ་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་བྱེད་མཁན་གྱི་ད་ང་ཚོ་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ཡབ་སྲས་ཀྱི་གསུང་སྟངས་ནང་བཞིན་བྱས་པ་ཡིན་ན་སུ་ཆ་འགྲིག་གོ་བ་རེད། ཁོ་ག་རེ་སྦྱར་ན་ཁྱད་པར་ཅི་ཡོད་མ་རེད། ཁོ་ཚང་མ་གཅིག་གྱུར་གྱི་ཐོག་ནས་ཕྱི་ལ་ཕྱི་བཞག་ཆགས་བསྡད་ཡོད་རེད། གཅིག་གྱུར་གྱི་ཐོག་ནས་འགྲོ་གི་ཡོད་རེད། ཁོ་དང་པོ་ལ་སྦྱར་ན་ཡང་། གཉིས་པ་ལ་སྦྱར་ན་ཡང་། གསུམ་པ་ལ་སྦྱར་ན་ཡང་དོན་དག་གཅིག་གི་ཐོག་ལ་ཕར་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ཐ་སྙད་ཚད་གྲུབ་མི་བཞེད་པའི་ཕྱོགས་ཀྱི་ད་ཚིག་བེད་སྤྱོད་བཏང་ལོ་ཅིག་ཡོད་རེད་བ། དེའི་དོན་དག་གོ་བ་ལེན་སྟངས་དེ་ད་ནི་ངས་རྨོངས་འཆར་བྱས་པ་ཡིན་ནའང་དང་པོ་དང་གཉིས་པ་གཉིས་པོ་དེ་ཡག་པོ་འདུག་བསམ་གྱི་འདུག་མ་གཏོགས་གསུམ་པ་དེ་ཐ་སྙད་ཚད་གྲུབ་མི་བཞེད་པའི་གི་གཞུང་ལུགས་མང་པོ་གི་ནང་ལ་ཀུན་རྫོབ་ཙམ་དུ་ཚད་མས་གྲུབ་པ་རེད་ཟེར་ཡ་དང་ཐ་སྙད་ཙམ་དུ་ཚད་མས་གྲུབ་པ་རེད་ཟེར་ཚིག་དེ་དཔེ་གཏོང་ན་དེ་དེ་གོ་བ་ད། དེ་དེང་གི་ཡོད་དུས་ཙ་ནི། འདི་འདྲ་ཟེར་ནས་ཞུ་ཡ་དེ། ཕྱི་མ་ནི། ཐ་སྙད་ཚད་གྲུབ་མི་བཞེད་པའི་ལུགས་ལས་ཀྱང་། འཁྲུལ་ངོ་ཙམ་ལ་གོ་དེ་འདྲ་བའི་ཐ་སྙད་བྱེད་པ་མང་དུ་སྣང་བས་ན། མིང་གི་ཐ་སྙད་ཀྱི་སྟེང་ནས་ཀྱང་བཞེད་ཕྱོགས་མི་འཁྲུལ་བའི་ཁྱད་པར་ཤིན་ཏུ་ཆེ་བས་ན། ཐ་སྙད་ཚད་གྲུབ་བཞེད་མི་བཞེད་ཀྱི་རྣམ་གཞག་གླེང་སྐབས། ད། ཁོ་ཚིག་བེད་སྤྱོད་གཏོང་སྟངས་དེ་སྔ་མ་གཉིས་ཀྱི་ཐ་སྙད་གཙོ་བོ་བྱས་ན་ཅུང་ཟད་ལེགས་སོ། བྱས་ཙང་ཁོ། དེ་མི་བཞེད་པའི་ཕྱོགས་ཀྱི་དོན་དག་དྲན་འོང་དུས་སྐབས་ལ་ཏོག་ཙམ་ཅིག་ཁོ། གསུམ་པའི་ཐོག་ནས་བེད་སྤྱོད་བཏང་པ་ཡིན་ན། འཁྲུལ་ས་ཅིག་ཡོད་རེད་མ་གཏོགས་རེད་བ། ད། བཞེད་ཕྱོགས་ནས་བེད་སྤྱོད་བཏང་པ་ཡིན་ན་གསུམ་ཀ་གོང་གི་ཐོག་ལ་བྱས་ན་ཡང་ད་ཐ་སྙད་ཚད་གྲུབ་བཞེད་མཁན་གྱི་ནང་ཕན་ཚུན་གླེང་མོལ་བྱེད་པའི་སྐབས་ལ་ག་རེ་ཡིན་ན་འགྲིག་གོ། ད་ག་རང་གསུམ་ཆ་ག་རེ་བེད་སྤྱོད་བཏང་པ་ཡིན་ན་ཡང་ད་ག་རང་རེད། ད་ཡིན་ཟེར་ན། དེ་དོན་དཔྱོད་བྱེད་ཀྱི་བློ་ཡིས་མ་བཀག་པ་ཟེར་ཡ་དང་། མ་བཀག་པའི་ཡོད་པ་ཟེར་ཡ་དང་། ད་ག་རང་སྤྱིར་བཏང་གི་ཚད་མས་གྲུབ་པ་ཟེར་ཡ་དང་། ཀུན་རྫོབ་ཏུ་ཚད་མས་གྲུབ་པ་ཟེར་ཡ་དང་། ཐ་སྙད་པའི་ཚད་མས་གྲུབ་པ་ཟེར་ཡ་འདྲ་པོ་དེ་ཚོ་གང་ག་ཁྱད་པར་ཆེ་གང་ཅི་ཡོད་མ་རེད་ད། འོ་དེ་ཡིན་དུས་ཡང་ཚིག་བེད་སྤྱོད་གཏོང་ལུགས་ཁོ་རང་གི་ཐོག་ནས་ཡང་ཁྱད་པར་ཏོག་ཙམ་འདུག་དེ་ངས་ཚིག་གི་ཐོག་ནས་ཞུ་གི་ཡོད། ཐ་སྙད་ཚད་གྲུབ་ཀྱི་དོན་དག་གི་ཐ་སྙད་ཚད་གྲུབ་ཟེར་ཡ་གི་དོན་དག་དེ་ཕ་གིའི་བློ་ལ་འཆར་བསྡད་ཡ་དེ་བཞེད་མི་བཞེད། བློ་ལ་འཆར་བསྡད་ཡ་དེ་ག་རེ་རེད་ཤག་ཟེར་དེ་སྔ་མ་དེ་བྱས། ཚིག་ཁོ་རང་བེད་སྤྱོད་གཏོང་སྟངས་ཀྱི་ཆ་ནས་ཐ་སྙད་ཚད་གྲུབ་ཟེར་ཡ་གི་ཚིག་དེ་ཚིག་ངོ་གདོང་གི་ཐོག་ནས་ཅིག་ཚིག་གི་དོན་དག་ཅིག་སྤྲད་པ་ཡིན་ན་ག་འདྲས་སྤྲད་དགོས་རེད། དེ་གཉིས་པ་དེ་བྱས། དེ་ནས་གསུམ་པ་དེ་ང་ཚོ་དཔྱད་ཤེས་མཛད་དགོས་ཡ་གཅིག་ལ། ད་གིན་ཐ་སྙད་ཚད་གྲུབ་བཞེད་པ་དང་མི་བཞེད་པའི་རྣམ་གཞག་དེ་བྱེད་པའི་སྐབས་སུ། ཁོ་དོན་དག་དེ་ལ་ཐ་སྙད་ཚད་གྲུབ་བཞེད་པ་དང་མི་བཞེད་པའི་གི་ཐ་སྙད་སྦྱར་སྟངས་ཅིག་ཡོད་རེད་བ། དེ་ཏོག་ཙམ་ཅིག་ཁོ་ཚིག་དང་དོན་གྱི་བར་མཚམས་ལ་ཚིག་དེ་ཏག་ཏག་དོན་གྱི་གནད་ལ་འཁེལ་བའི་ཐ་སྙད་ཅིག་ཆགས་ཡོད་མེད་དེ་ང་དོགས་པ་ཆེན་པོ་ཡོད། དེ་འདྲ་ཡིན་དུས་ཙང་ནས་ཁོ། བྱས་ཙང་། ད་ལྟ་ང་ཚོ་དེ་ག་རེ་ཟེར་དགོས་རེད། དགག་གཞི་དང་དགག་བྱ་ལོགས་སུ་མི་ཕྱེ་བའི་གི་གྲུབ་མཐའི་ནང་ལ། ཨ་ནི་ཁོ། མཁས་པ་རིགས་གཅིག་གིས་ཐ་སྙད་ཚད་གྲུབ་ཡོད་རེད་གསུང་ཡ་དང་། མཁས་པ་རིགས་གཅིག་གིས་ཐ་སྙད་ཚད་གྲུབ་ཡོད་མ་རེད་ཟེར་ཡ་གི་སྐད་ཆ་གཉིས་སླེབས་དགོས་ཡ་དེ། ཁོ་ཕ་གི་དོན་སྤྱི་ཆགས་ས་གཅིག་སྒང་ལ་དོན་དག་དང་མཐུན་པའི་ཚིག་རན་པོ་ཅིག་བེད་སྤྱོད་བཏང་ཐུབ་ཡོད་ན། ཨ་ནི་ཁོ་དོན་དག་དེ་དགག་གཞི་དང་དགག་བྱ་ལོགས་སུ་མི་ཕྱེ་བའི་མཁས་པ་མཐའ་དག་གི་བཞེད་ཕྱོགས་གཅིག་གྱུར་ཡིན་དུས་ཙང་ནས། ཨ་ནི་ཁོ་ཚིག་དེ་ཐ་སྙད་ཚད་གྲུབ་བཞེད་པ་དང་མི་བཞེད་པ་ཟེར་ཚིག་བེད་སྤྱོད་བཏང་སྟངས་དེ་གཅིག་གི་ཚིག་གི་ཐོག་ནས་ཡོད་རེད་ཡོད་མ་རེད་ཟེར་ཡ་གི་དེ་གླེང་ཕྱོགས་གཉིས་ཡོང་དགོས་ཡ་ཁོ་རང་ཡོད་མ་རེད་བ། ག་ཡིན་ཟེར་ན་དོན་དག་དང་མཐུན་པའི་ཚིག་ཅིག་བེད་སྤྱོད་བཏང་ཡོད་ན། དོན་དག་དེ་ཁོ་ལ་གཅིག་གྱུར་ཡིན་དུས་སྐབས་ལ་དོན་དག་དང་མཐུན་པའི་ཚིག་ཅིག་ཡོད་ན་གཅིག་གྱུར་ཆགས་དགོས་རེད་མ་གཏོགས་ཅིག་ལོགས་ཀ་གཉིས་ཕྱེ་ནས་ཡོང་སྟངས་ཡོད་མ་རེད། དེ་གནད་འགག་འདྲ་པོ་གཅིག་མཐོང་སོང་། ག་ཡིན་ཟེར་ན་ད། ཐ་སྙད་ཚད་གྲུབ་བཞེད་ཀྱི་རེད་གསུང་ཡས་དེ་ཚོ་གིས་ད་བུམ་པ་ཡོད་རེད་ཟེར་གྱི་ཡོད་རེད། བུམ་པ་ཚད་མས་གྲུབ་ཟེར་གྱི་ཡོད་རེད། བུམ་པ་ཐ་སྙད་པའི་ཤེས་པས་གྲུབ་ཟེར་གྱི་ཡོད་རེད། གྲུབ་ཟེར་གྱི་ཡོད་རེད། ཡོད་ཟེར་གྱི་ཡོད་རེད། ཐ་སྙད་ཚད་གྲུབ་བཞེད་ཀྱི་ཡོད་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་བྱེད་དུས་ཙང་ནས་ཁོ་ཚིག་བེད་སྤྱོད་བཏང་སྟངས་དེ་ཕ་གི། ཐ་སྙད་ཚད་གྲུབ་ཟེར་ཡ་ཚིག་དང་མཐུན་པའི་གི་དོན་དག་དེ་ཕ་གི་དོན་ལ་ཕ་གི་གསུང་སྟངས་དེ་གི་དོན་དག་དེ། ཁོ་ཡོད་དེ་གསུང་གི་ཡོད་མ་རེད་བ། ད་ལྟ་ང་ཚོ་དོན་དག་བསམ་བློ་གཏོང་དུས་དེ་ཡོད་གསུང་གི་ཡོད་མ་རེད་བ། བྱས་ཙང་ངོ་ཚིག་བེད་སྤྱོད་གནང་དུས་ག་འདྲས་ཆགས་ཡོད་ན་ཟེར། འོ་དེ་ཏོག་ཙམ་དོགས་པ་ཡོད་དེ་ཡ་ཅི་རེད་ཅེ། དེ་ལྟར་དགོས་མི་དཔྱད་ཤེས་ཙང་། དེ་ནས་ད་འདི་རེད་ད། ཐ་སྙད་ཚད་གྲུབ་ཟེར་ཡ་འདི་ཡི་གེ་དམར་པོ་འདི་གཅིག་ཟིན་ན། འདི་ཐ་སྙད་ཚད་གྲུབ་ཟེར་ཡ་གི་ད་ང་ཚོ་ད་དོན་དག་པའི་རྡོག་རྡོག་འདྲ་པོ་དེ་ད་བློ་ལ་འཇུ་ས་ཡོད་ངེས་འདྲ་པོ་ཅིག་དགོས་རེད་བ། ད་ཐ་སྙད་ཚད་གྲུབ་ཟེར་ནི་ག་འདྲ་ཅིག་རེད་ཟེར་ན། ད་འདི་འདྲ་བོ་ཅིག་དཔེ་ཆ་བཏང་འདི་དེ་ཏག་ཏག་རེད་ཡོད་མེད་ཧ་གོ་མ་རེད། དེ་ཡིན་ན་ཡང་ད་འདི་འདྲ་བོ་ཅིག་རྨོངས་འཆར་ཙམ་ཅིག་ཐ་སྙད་ཚད་གྲུབ་ཅེས་པའི་ཐ་སྙད་ནི། ཐ་སྙད་པའི་དོན་ལ་བྱས་ནས། ད་དེ་ཉིད་རང་རང་གི་གནས་ལུགས་ལ་དཔྱད་པའི་རིགས་ཤེས་ཀྱིས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཀྱང་། དེ་འགོག་པའི་རིགས་པས་དགག་གཞི་མི་ཁེགས་པ་དེ་དག་གི་བྱ་བྱེད་རུང་བ་དངོས་པོ་ལ་གནས་པའི་ཡུལ་ལ་ཟེར། མི་སླུ་བའི་ཚད་མ་སྐྱེ་མེད་ཀྱིས་གྲུབ་པ་ཉིད་ཐ་སྙད་ཚད་གྲུབ་ཀྱི་དོན་ཡིན། ད་ལྟ་བཞེད་པ་དང་མི་བཞེད་པའི་གི་ད་ཐ་སྙད་ཚད་གྲུབ་ཀྱི་བཞེད་ཕྱོགས་ཀྱི་ད་མཚམས་དེ་འདི་རེད། ད་ནི་ང་ཚོ་ཐ་སྙད་ཚད་གྲུབ་བཞེད་གི་མ་རེད་ཟེར་ཡ་བཞེད་གི་རེད་ཟེར་ཡ་གི་ད་ཡོངས་གྲགས་ཀྱི་རྩོད་གཞི་ཡོད་དེ་ངེད་ཀྱི་དོན་དག་དེ་འདི་རེད། ད་ཏན་ཏན་འདི་ཆགས་བསྡད་ཡོད་རེད། ད་དེ་ཐ་སྙད་ཚད་གྲུབ་ཁོ་རང་གི་ཨ་ནི་དོན་དག་དེ་བཤད་རེད་བ། དེ་ནས་ད་ག་རེ་ཟེར་དགོས་རེད། ད་ཐ་སྙད་ཚད་གྲུབ་བཞེད་པའི་བློ་རིག་མང་པོ་ཅིག་གི་ཐོག་ནས་སྐོར་ར་མང་པོ་ཅིག་གནང་བྱས་ནི། མཐའ་སྡོམ་ལ་ད་ག་རེ་ཟེར་ཐ་སྙད་ཚད་གྲུབ་བཞེད་ཡ་དེ་གི་གནད་འགག་དེ་ག་རེ་རེད་ཟེར་ད། རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོ་ནང་ལ་སྡོམ་ཚིག་འདི་འདྲ་ཞིག་བརྒྱབ་ཡོད་རེད་ད། འདི་འདྲ་གསུངས་འདུག་དེ་ལ་ཐ་སྙད་དུ་ཡོད་པར་འདོད་པ་དང་མེད་པར་འདོད་པ་དག་ནི། ཇི་འདྲ་བ་ཞིག་གི་སྒོ་ནས་འཇོག་པ་ཡིན་ཞེ་ན་ཟེར་ད། དྲི་བ་གཉིས་བཀོད། དེ་ལ་ཁྱད་གཞི་གསུམ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་ཟེར་དེ་གཅིག་བཞག་རེད། ཇི་ལྟར་གྲགས་པའི་དོན་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཟེར་གཅིག་རེད། དེ་ཁོ་ན་ཉིད་ལའོ། རང་བཞིན་ཡིན་མིན་ཚུལ་བཞིན་དུ་དཔྱད་པའི་རིགས་པས་གནོད་པ་མི་འབབ་པ་ཅིག་ནི་ཐ་སྙད་དུ་ཡོད་པར་འདོད་ལ། དེ་ལས་ལྡོག་པ་ནི་མེད་པར་འདོད་དོ། བྱས་ཙང་ཁོ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་ཞིག་དགོས་རེད། དང་པོ་ག་རེ་ཟེར་དགོས་རེད་ད། རང་རང་ཅིག་ག་འདྲ་ཅིག་ན་རང་རང་འཇོག་བྱེད་ཀྱི་རེད་བ། མ་བརྟགས་མ་དཔྱད་པའི་བློ་ཡི་ངོ་ལ། ཁོ་ག་རེ་ཟེར་དགོས་རེད། དངོས་པོ་ལ་གནས་པའི་དོན་དང་མཐུན་པ་ཅིག་ནི་གྲུབ་ངེས་ཅིག་དགོས་རེད། ཚད་མ་དེ་ཡིད་ལ་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་གསུང་དགོས་རེད། ད་ཇི་ལྟར་གྲགས་པའི་དེ་ལ་བློ་དེ་གི་ཡུལ་ལ། ཁོ་རང་དང་རིགས་མཐུན་པའི་ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མ་གཞན་གྱིས་མི་གནོད་པ་ཞིག་དགོས་རེད། དེ་བློ་དེ་གི་འཛིན་སྟངས་ལ། བློ་ག་འདྲ་ཅིག་ཡིན་ན་ཡང་ཁོ་ཐ་སྙད་ཚད་གྲུབ་ཡིན་ཚར་ཡིན་ཞུ་དགོས་ནི། བློ་ཁོ་རང་གི་འཛིན་སྟངས་ལ་ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མས་མི་གནོད་པ་ཅིག་ཡོད་དགོས་ཀྱི་རེད། དོན་དམ་དཔྱོད་བྱེད་ཀྱི་ཚད་མས་མི་གནོད་པ་ཅིག་ཡོད་དགོས་ཀྱི་རེད། སྤྱིར་བཏང་གི་ཆ་ནས་བྱས་ན་ཁོ་རང་ཡོད་བསྡད་པ་ཅིག་བྱས། ཁོ་རང་རང་འཇོག་བྱེད་ཀྱི་ད་ཐ་སྙད་པའི་ཤེས་པའི་གི་བློ་ཡི་ངོ་ལ་གྲུབ་བསྡད་པ་ཅིག་བྱས། དེའི་སྒང་ལ་རང་དང་རིགས་མཐུན་པའི་ཀུན་རྫོབ་ལ་དཔྱད་པའི་བློ། དེ་འདྲ་གི་མི་གནོད་པ་ཅིག་དང་། དོན་དམ་ལ་དཔྱད་པའི་བློ་ཡིས་མི་གནོད་པ་ཅིག་དགོས་རེད་བ། དཔེར་ན་ང་ཚོ་ད་ཅིག་ཐག་ཁྲ་སྦྲུལ་འཛིན་གྱི་བློ་འདྲ་བ་ཅིག་ཡིན་ན། སྒྲ་རྟག་པར་འཛིན་པའི་རྟག་འཛིན་འདྲ་བ་ཅིག་ལ་ཆ་བཞག་པ་ཡིན་ན། འདི་ལ། དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་ཡོད་མ་རེད། སྒྲ་རྟག་པ་མེད་པ་དེ་དོན་དམ་དཔྱོད་བྱེད་ཀྱི་ཚད་མས་རྙེད་ཐུབ་ཀྱི་ཡོད་མ་རེད་བ། ད་དགག་གཞི་དང་དགག་བྱ་ལོགས་སུ་ཕྱེ་མཁན་ཅིག་ནི་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་ཡོད་མ་རེད་དེ། ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་ཡོད་རེད། གང་འདྲ་སེ་གནོད་ཀྱི་ཡོད་རེད་ཟེར་ན། སྒྲ་མི་རྟག་པ་རྟོགས་པའི་བློ་ཡིས་གནོད་ཀྱི་ཡོད་རེད། སྒྲ་མི་རྟག་པ་རྟོགས་པའི་བློ་དེ་ཀུན་རྫོབ་ལ་དཔྱད་པའི་བློ་རེད་བ། ཁོས་གནོད་བསྡད་ཀྱི་ཡོད་རེད། བྱས་ཙང་ཁོ། ཁྱད་ཆོས་དེ་ཚོ་ཚང་བ་ཅིག་དགོས་ཀྱི་རེད། ཐ་སྙད་དུ་ཡོད་ཟེར་ཡ་དང་ཐ་སྙད་ཚད་གྲུབ་ཟེར་ཡ་དེ་ཁྱད་ཆོས་དེ་ཚོ་ཚང་བ་ཅིག་དགོས་ཀྱི་རེད། ཁྱད་ཆོས་དེ་གསུམ་གྱི་ནང་ནས་གཅིག་མ་ཚང་ན་དེ་ནི་མེད་མཁན་ཆགས་འགྲོ་གི་རེད་གསུངས་རེད། ཡོད་མ་རེད་གསུངས་རེད་ད། དེ་ལས་ལྡོག་པ་ནི་མེད་པར་འདོད་དོ་གསུངས་རེད་ད། དེ་འདྲ་ཅིག་རེད་བྱས། ད་དེ་གི་ཚིག་གི་དོན་དག་དེ་ཞུ་མི་དགོས་པ་བྱས། དེ་ནས་ད་འདི་ནང་ལ། ད་ང་ཚོ་ད་ལྟ་དེ་སྐད་ཆ་བཤད་ཡོང་དུས་སྐབས་ལ། ད་ཐ་སྙད་ཚད་གྲུབ་ཟེར་ཡ་དེ་ད་དེ་རེད་འདུག་བ། དོན་དག་མ་གི་བག་འོང་དུས་ཙ་ནི། ངས་ཁ་སང་ང་ཚོ་ད་སྐོར་ར་ཁ་ཤས་བརྒྱབ་ས་དེ་རེད། ཁོ་རྣལ་འབྱོར་པ་ཟེར་ན་མི་འདུག་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་དཔྱད་པའི་བློ་དེ་གིས། དོན་དམ་དཔྱོད་བྱེད་ཀྱི་བློ་ཡིས་ཕ་གི། ད་ཁོ་དགག་བྱ་ངོས་འཛིན་ནས། ཨ་ནི་ཁོ་དགག་བྱ་བཀག་ཡོང་དུས། རེད་བ། ད་དགག་གཞི་གི་སྟེང་དུ་དགག་བྱ་དེ་ཕར་བཀག་འོང་དུས། ད་དགག་གཞི་གི་སྟེང་དུ་དགག་བྱ་བཀག་ཟེར་ན་འདྲ། གང་ལྟར་ཀྱང་དགག་བྱ་ཕར་བཀག་ཡོང་དུས། ཨ་ནི་དགག་བྱ་དེ་ཕར་བཀག་ཡོང་དུས་ཙ་ནི། ཁོ། ག་རེ་ཟེར་དགོས་རེད། དགག་བྱ་དང་དགག་གཞི་ཟེར་ཡ་གི་ལོགས་སུ་ཕྱེ་རྒྱུ་མེད་པ་བྱས་ནས་ཁོ་རང་། དགག་བྱ་དགག་གཞི་ལོགས་སུ་ཕྱེ་རྒྱུ་མེད་པ་བྱས་ནས་མཐའ་དག་ཕར་ཁེགས་སོང་ན། རིགས་ཤེས་དེ་གིས་ཁེགས་སོང་ན། ཁེགས་སོང་ན། ཁོ་ཨ་ནི་ཐ་སྙད་ཚད་གྲུབ་བཞག་ཐུབ་ཀྱི་ཡོད་མ་རེད་བ་ད་ཁོ། བྱས་ཙང་དེ་ཁེགས་འོང་དུས་ཙ་ནི། དགག་བྱ་ཕ་གི་བཀག་པའི་བློ་དེ་གིས་དགག་བྱ་དེ་ཕར་བཀག་ནས། དགག་གཞི་མ་ཁེགས་པ་བྱས་ནས་ལྷག་རྒྱུ་ཅིག་ཡོད་པ་ཡིན་ན། ད་དེ་དོན་དག་དེ། ཐ་སྙད་ཚད་གྲུབ་ཟེར་ཡ་གི་ཁོ། གཞི་བཞག་ས་འདྲ་པོ་དེ་དེའི་སྐོར་འཁེལ་བསྡད་ཡོད་ར། ཐ་སྙད་ཚད་གྲུབ་ཟེར་ཡ་གི་དེ་ང་ཚོ་དེ་ཡིན་དུས། དེ་བྱས་ཏེ་དགག་བྱ་དང་དགག་གཞི་གི་ཁྱད་པར་དེ་ལོགས་སུ་ཕྱེ་མ་ཐུབ་ན། ཐ་སྙད་ཚད་གྲུབ་ཟེར་ཡ་དེ་ཡོང་མདོག་ཁོ་རང་ཡོད་མ་རེད་ད། རེད་བ། དགག་བྱ་དང་དགག་གཞི་གི་ཁྱད་པར་དེ་ལོགས་སུ་ཕྱེ་མ་ཐུབ་ན། ད་ལྟ་ང་ཚོ་བཤད་བསྡད་ཡ་གི་ཐ་སྙད་ཚད་གྲུབ་ཟེར་ཡ་གི་དོན་དག་དེ་ཡོང་མདོག་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁོ་བཀག་དགོས་ཡ་དེ། འདི་འདྲ་ཅིག་མེད་འགྲོ་བསམ་གི་ཡོད་རེད་ད། བློ་ཁོ་རང་གིས་བཀག་འོང་དུས། དོན་བཀག་པ་ཙམ་དུ་མ་ཟད་བློ་དེ་གི་སྣང་བ་ཡང་ཁ་ཐུག་དེ་ལ་བཀག་གི་རེད་གསུང་གི་ཡོད་རེད། གང་ཡིན་ཟེར་ན་ཁོ་དོན་དམ་དཔྱོད་བྱེད་ཀྱི་བློ་ཡིས་བཙལ་ནས་བཀག་ཡོང་དུས། བློ་ཁོ་རང་གི་ཡུལ་ལ་ཀུན་རྫོབ་ཡོད་མ་རེད། དོན་དམ་ག་རེ་ཟེར་བ་ད་དགག་བྱ་གི་རང་བཞིན་ཡོད་མ་རེད། སྟོང་གཞི་གི་ཀུན་རྫོབ་ཡོད་མ་རེད། བློ་འཁྲུལ་པའི་སྣང་བ་ལ་འཆར་བའི་འཁྲུལ་པ་དེ་ཡང་བཀག་དགོས་རེད་བ། གལ་སྲིད་སྣང་བ་འདི་མ་བཀག་པ་ཡིན་སྟངས་འདི། ཁོ། དོན་དམ་དཔྱོད་པའི་བློ་ཡིས་དོན་དམ་ལ་དཔྱོད་པའི་གནས་སྐབས་དེ་ལ་ཀུན་རྫོབ་ཀྱི་སྣང་བ་དེ་སླེབས་མ་ཐུབ་པ་ཡིན་ན་ཡང་། དོན་དམ་ལ་མཉམ་པར་བཞག་པ་གོང་དོན་དམ་ལ་དཔྱོད་པའི་བློ་ལ་ཡང་ལྡང་འོང་དུས་ཙ་ནས་ཀུན་རྫོབ་ཀྱི་སྣང་བ་སླེབས་པ་འཁྲུལ་སྣང་དེ་སླེབས་པའི་གནད་ཅིག་བཀག་མ་ཐུབ་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་སྟོང་གཞི་ཁོ་རང་ཡང་བཀག་གི་མ་རེད། སྟོང་གཞི་སྣང་བ་དེ་ཡང་རྗེས་ཐོག་ལ་ཡང་ལངས་འོང་དུས་ཡོང་གི་རེད་བ། བུམ་པ་རེད། ཀ་བ་རེད། ཨ་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་དང་དེ་གའི་དེའི་སྣང་བ་དེ་སླེབས་ཡོང་གི་རེད་བ། དེ་གའི་དེ་སླེབས་ཡོང་གི་རེད་བ། བྱས་ཙང་དེ་འདྲའི་ཐོག་ནས་བསམ་བློ་བཏང་འོང་དུས་སྐབས་ལ་ད་ད་ལྟ་དགག་གཞི་དགག་བྱ་གི་ཁྱད་པར་ལོགས་སུ་མི་འབྱེད་པའི་གི་ཕྱོགས་ནས་བྱས་པ་ཡིན་ན་དེ་གཉིས་ཀྱི་ཁྱད་པར་དེ་ཕྱེ་དགོས་པ་མ་རེད་ད། ཐ་སྙད་ཚད་གྲུབ་མི་བཞེད་པའི་གི་ད་གྲུབ་མཐའི་གི་འདོད་པ་དེ་བརྗོད་འོང་དུས་ཙ་ནས་ཡང་ཁྱད་པར་དེ་ཕྱེ་དགོས་པ་མ་རེད། དགག་གཞི་བཀག་གི་རེད། བཀག་གི་རེད། ཡིན་ན་ཡང་འཁྲུལ་པའི་སྣང་བ་བཀག་གི་མ་རེད་ཟེར་ཡ་དེའི་ཆོས་ནས་ཁྱད་པར་དེ་ཕྱེ་དགོས་པ་མ་རེད་ད། དེ་ཁྱད་པར་ཕྱེ་དགོས་པ་མ་རེད། དེ་བྱས་དུས་ད་དགག་གཞི་དང་དགག་བྱ་གི་ཁྱད་པར་དེ་མེད་ན་ཐ་སྙད་ཚད་གྲུབ་ཡོད་མ་རེད། དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཡོད་ན་ང་ཚོ་ད་ལྟ་བཤད་བསྡད་ཡ་ཐ་སྙད་ཚད་གྲུབ་དེ་ཡོད་རེད། དེ་འདྲ་ཡིན་ཙང་དགག་གཞི་དང་དགག་བྱ་གི་ཁྱད་པར་དེ་ཡོད་རེད་ཡོད་མ་རེད། ད་ཡོད་མེད་སྐད་ཆ་བཤད་དགོས་རེད་བ། དེ་ཡིན་དུས་དགག་གཞི་དང་དགག་བྱ་གི་ཁྱད་པར་ཡོད་རེད་གསུང་མཁན་གྱི་ད་མཁས་པ་དག་གི་ད་དགོངས་པ་བཞེས་ས་འདྲ་པོ་དེ་འདི་རེད་ཤག་འོ་འདི་ཅིག་ཞུ་གི་ཡོད། ད་འདི་མདོ་འདི་གས་དེ་འདི་མདོ་འདི་གས་དེ། ད་ནང་ང་ཚོ་ཕལ་ཆེར་ད་ག་རེ་ཟེར་དགོས་རེད། ཡོངས་གྲགས་ཀྱི་བྱས་ན་ཨ་ནི་ཁོ་རྗེ་རིན་པོ་ཆེ་གི་གསུང་དེ་ཚོ་ནང་ལ་བྱས་པ་ཡིན་ན་ཡང་ཨ་ནི་ཁོ་བི་བི་བི་དེ་འདྲ་ཡོད་རེད། ད་འདི་འདྲ་རེད་འདུག་ཨ། འདི་ཁུངས་དེ་ད་ངས་ཡང་ད་ཁུངས་དེ་དྲངས་དུས་ཙ་ནས་དེ་ག་རེ་ཟེར་དགོས་རེད་དེ། དེ། ང་ཚོ་ད་ཞིབ་འཇུག་གི་ཅིག་རྗེས་དང་མཐུན་པ་ཞིག་ནས་ཁོ་ཤོག་གྲངས་འདྲ་པོ་དེ་ཚོ་གང་ཅིག་བཙལ་བ་ཡིན། ཨ་ནི་ལུང་འདྲེན་གཞན་པ་དེ་གས་དེ་ད་བྲེལ་བ་འདྲ་པོ་ཅིག་གིས་དེ་བཙལ་ཐུབ་མ་སོང་། རྗེས་མ་འདི་ནི་དེ་རྩོམ་ཤོག་དེ་གས་དེ་ཡང་གཏན་འབེབས་བྱས་ནས་པར་གོན་འདྲ་པོ་དེ་འདྲ་ཡིན་ན་ངས་ཡང་ད་དེ་ཤོག་གྲངས་དེ་གས་དེ་ད་པར་ག་བ་རྒྱག་ཡོད་མེད་དུ་ཤོག་གྲངས་དེ་གས་དེ་ཏག་ཏག་ཅིག་བཙལ་ཡིན་ཟེར་ཁ་སང་ལས་བྱེད་དེ་ཚོར་ཞུས་ཡོད། ད་འདི་ནི་འདི་རེད་འདུག་ཁོ་ཡོད་ས་དེ་འདི་བྱས། ད་གཞུང་འདི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་འདི་ནང་ལ་འདི་འདྲ་གསུངས་ཡོད་རེད། འོ་ན་ཟེར། ཡུལ་འཁྲུལ་པའི་གཞི་མ་མཆིས་ན། ཡུལ་འཁྲུལ་པ་སྣང་བ། སྣང་ཞེས་བྱ་བ་ཇི་ལྟར་ལགས། བཀའ་སྩལ་པ། ཆོས་སྒྱུ་མ་བཞིན་དུ་ཐ་སྙད་ཙམ་དུ་སྣང་ཞེས་ཡོད་པ་དེ། བློ་འཁྲུལ་པའི་གི་སྣང་བ་མི་བཟུང་ཟེར། དེ་འཁྲུལ་སྣང་མ་རེད་གསུངས། དེ་དངོས་པོའི་གནས་ཚུལ་ལ་ཡོད་རེད། འཁྲུལ་སྣང་མ་རེད་གསུངས་རེད། མི་བཟུང་གིས། འོ་ན། འཁྲུལ་སྣང་དེ་ག་རེ་རེད་ཟེར་ན། ཆོས་དེ་དག་གི་རང་བཞིན་སྐྱེ་བ་མེད་པ་མ་ཤེས་པ། བདེན་གྲུབ་ཀྱི་སྐྱེ་བ་མེད་པ་མ་ཤེས་ནས། ཨ་ནི་ཁོ་དེའི་ལྡོག་ཕྱོགས་ཀྱི་བདེན་གྲུབ་ཀྱི་སྐྱེ་བ་བཟུང་ནས། རྟག་པ་ཐེར་ཟུག་ཏུ་བཟུང་ནས་འཁྲུལ་པའི་སྣང་བ་ལ། ཨ་ནི་སེམས་འཁྲུལ་པ་ཡུལ་དུ་སྣང་བ་བཟུང་ཞེས། ཟེར་དུས་ཙ་ནས་ཁོ་ཡུལ་ཡོད་དེ་ངེས་དེ་བློ་འཁྲུལ་པའི་སྣང་བ་མ་རེད། དེ་འཁྲུལ་སྣང་མ་རེད། ཡོད་རེད། འཁྲུལ་སྣང་ག་རེ་རེད་ཟེར་ན། རང་བཞིན་སྐྱེ་བ་མེད་པ་དེ་མ་རྟོགས་ནས་དེའི་ལྡོག་ཕྱོགས་ཀྱི་རང་བཞིན་གྱི་སྐྱེ་བ་གྲུབ་པ་དེ་བཟུང་བའི་ཐོག་ནས་རང་བཞིན་གྱི་སྐྱེ་བ་གྲུབ་པ་སྣང་དེ་ཡ་དེ་ལ་འཁྲུལ་སྣང་ཡང་དེ་རེད། བློ་དེ་ཡང་དེ་ལ་འཁྲུལ་ཡོད་རེད། དེ་བྱས་འོང་དུས་སྐབས་ལ་ཁོ་འཁྲུལ་སྣང་དེ་ཕ་གིའི་སྟོང་གཞིའི་སྣང་བ་དེ་འཁྲུལ་སྣང་ལ་བཞག་གི་ཡོད་མ་རེད། ཁོ་བདེན་གྲུབ་སྣང་བ་དེ་འཁྲུལ་སྣང་ལ་བཞག་གི་ཡོད་རེད་མ་གཏོགས་བུམ་པ་དང་ཀ་བ་སྣང་བ་དེ་འཁྲུལ་སྣང་མ་རེད། དེ་སངས་རྒྱས་ཀྱིས་སྣང་གི་ཡོད་རེད། སེམས་ཅན་ནས་སོ་སྐྱེ་གི་བར་དུ་བུམ་པ་སྣང་བ་དེ་སྣང་སྟངས་གཅིག་པ་རེད། ཁོ་ད་ཅིག་བདེན་གྲུབ་དང་འདྲེས་མ་འདྲེས་ཀྱི་ཁྱད་པར་ཅིག་ཡོད་རེད་མ་གཏོགས་དངོས་པོའི་གནས་ཚད་ལ་ཁོ་སྣང་སྟངས་ཡོད་ཚད་ཀྱི་སྣང་སྟངས་ཀྱི་ཆ་ནས་གཅིག་པ་གོ་ནས་འགྲོ་དགོས་པ་རེད་བ། ད་དེ་འདྲ་གི་དེ་ནས་མདོ་དང་། དེ་ནས་ད་གོང་མ་དེ་འདི་འདྲ་རེད་ཤག་ད་ལྟ་སློབ་དཔོན་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་ནང་ལ་མདོ་དེ་དྲངས་ཡོད་རེད། ཤེར་ཕྱིན་གྱི་མདོ། རབ་འབྱོར་གྱིས་སྨྲས་པ། ཚིག་ཏུ་བསྟན་པ་ཤཱ་རིའི་བུ། ཐོབ་པ་དང་མངོན་པར་རྟོགས་པ་ཡང་ཡོད་ཀྱི་གཉིས་ཀྱི་ཚུལ་གྱིས་ནི་མ་ཡིན་ནོ་ཟེར་ཡ་དེ་འདི་རྗེ་རིན་པོ་ཆེས་ལན་མང་པོ་དྲངས་པ་རེད། ཐོབ་པ་ཟེར་དུས་སྐབས་ལ་ཐོབ་བྱའི་འབྲས་བུ་དེ་རེད། མངོན་པར་རྟོགས་པ་ཟེར་དུས་ཐོབ་བྱེད་ཀྱི་ལམ་དེ་རེད། ཐོབ་བྱའི་འབྲས་བུ་དང་ཐོབ་བྱ་མངོན་རྟོགས་གཉིས་པོ་དེ་སྤྱིར་བཏང་གི་ཡོད་རེད། གཉིས་ཀྱི་ཚུལ་གྱིས་ཡོད་མ་རེད་ཟེར་དུས་དོན་དམ་པ་ཡོད་མ་རེད་ཟེར། རང་བཞིན་གྱིས་ཡོད་མ་རེད་ཟེར་ཡ་དེ་རེད། དེ་འདྲ་གི་དོན་ཟེར། ཨ་ནི་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་གྱི་ནང་ལ་དེའི་འོག་ལ་འདི་གསུངས་པ་སྔོན་པོ་དེ། གཟུགས་བརྙན་རང་བཞིན་མེད་པའི་རྒྱུ་དང་འབྲས་བུའི་རྣམ་པར་གཞག་པ་ཡང་ཤེས་བཞིན་དུ། མཁས་པ་སུ་ཞིག་གཟུགས་དང་ཚོར་བ་ལ་སོགས་པ་རྒྱུ་དང་འབྲས་བུ་ལས་ཐ་དད་པ་རྣམས་ཡོད་པ་ཙམ་དུ་དམིགས་པའི་རང་བཞིན་དུ་སྐྱེས་པ་ངེས་པར་བྱེད། ད་དེའི་མཐའ་ལ་སྡོམ་རྒྱག་འོང་དུས་དེའི་ཕྱིར་ཡོད་པར་དམིགས་ཀྱང་རང་བཞིན་གྱིས་སྐྱེ་བ་ནི་མེད་དོ་ཟེར་དུས་ཡོད་པ་དང་རང་བཞིན་གྱིས་སྐྱེ་བ་ཡོད་པ་གཉིས་ལ་ཁྱད་པར་ཕྱེ་ནས་ཡོད་པ་ཡོད་རེད། རང་བཞིན་གྱིས་སྐྱེ་བ་ཡོད་མ་རེད་གསུངས་ཡ། ད་དེ་འདྲ་གི་ད་ལུང་འདྲེན་གྱི་ད་ག་རེ་ཟེར་དགོས་རེད། ཁུངས་དེ་འདུག་ག་རེ་ཟེར་དགོས་རེད། མཐའ་ཡས་པ་མང་པོ་ཞིག་འདུག་ད་དེ་ནི་མ་ལུང་འདྲེན་དེ་ག་དེ་ཡིན། དེ་ནི་ད་དེ་གི་སྡོམ་ཚིག་ཅིག་ཡོད་རེད་བ། དགག་གཞི་དང་དགག་བྱ་གི་ཁྱད་པར་ཕྱེ་བའི་དཔེ་དེ་ལུང་འདྲེན་མང་པོ་ཞེ་པོ་ཅིག་དྲངས་ནས། དེ་གི་མཐའ་དོན་གྱི་སྡོམ་དེ་ད་རྗེ་རིན་པོ་ཆེ་གི་རྩ་ཤེ་ནང་འདི་རེད། འདི་སྔོན་པོ་དེ། ཐ་སྙད་ཀྱི་དབང་གིས་བཞག་ལུགས་ནི། ངས་ལས་བསགས་སོ། རྣམ་སྨིན་མྱོང་སོ་ཞེས་ཐ་སྙད་འདོགས་པ་འདི་ལ། ཐ་སྙད་བཏགས་པའི་བཏགས་གཞི་ཇི་འདྲ་ཞིག་ཏུ་ཡོད་བཙལ་བ་ན། མིག་རྣ་ལ་སོགས་པ་རེ་རེ་བ་དང་ཚོགས་པ་ཡང་ང་མིན་ལ། དེ་དག་ལས་དེ་གཞན་ན་ཡང་ང་མེད་པ་ནི། གང་ཟག་རང་གི་ངོ་བོ་ཉིད་ཀྱིས་མེད་ཚུལ་ཡིན་ལ། དེ་ལྟར་ཡིན་ཀྱང་ངས་མཐོང་བ་སོགས་མེད་ན་ཐ་ ཐ་སྙད་པའི་ཚད་མས་དམིགས་པའི་ཡོད་པ་ནི་གྲུབ་ལ། ད་དོན་རང་གི་ངོ་བོ་ཉིད་ཀྱིས་ཡོད་པ་མ་སོང་བ་ན་ཐ་སྙད་ཀྱི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་བོ། ད་དེ་རེད། རང་བཞིན་གྱིས་མེད་ཀྱང་ཁོ། མཐོང་ཐོས་མྱོང་གསུམ་གྱིས་དེ་ནི་རྣམ་གཞག་བྱས་པའི་གི་དོན་དེ་ཡོད་རེད། ཐ་སྙད་ཀྱི་དབང་གིས་བཞག་པ་ཙམ་ཞེས་པའི་ཙམ་སྒྲས། ད་ང་ཚོ་དེ་འདྲས་ཀྱི་འཁྲུལ་གཞི་དེ་ཡོང་གི་ཡོད་རེད་བ། ཐ་སྙད་ཙམ་དུ་ཡོད་རེད་ཟེར་འོང་དུས། དཔེ་མཐའ་བྲལ་ལ་སྒྲོ་བཏགས་པ་ནང་བཞིན་གྱི་བློ་ཡིས་ཕར་བཏགས་པ་ཙམ་མ་གཏོགས་ཅིག་དོན་ལ་ཅི་གང་མེད་དེ་འདྲ་པོ་དེ་འདྲས་ཀྱི་ཙམ་སྒྲས་བཅད་པའི་སྣང་བ་དེ་ཤར་གི་ཡོད་ཟེར་བ་དེ་མ་རེད་ཟེར་གྱི་རིན་པོ་ཆེ་གིས་གསུངས་ན། ཐ་སྙད་ཀྱི་དབང་གིས་བཞག་པ་ཙམ་ཞེས་པའི་ཙམ་གྱི་སྒྲས་ཀྱང་། དེ་རང་གི་ངོ་བོས་ཡོད་པ། ད་ཡི་གེ་གཅིག་ཆད་མེད་འགྲོ། དེ་རང་གི་ངོ་བོས་ཡོད་པ། ཡོད་པ་དེ་ཆད་འདུག་དེ་རང་གི་ངོ་བོས་ཡོད་པ་དེ་བཅད་ཀྱི་ཟེར། ཚད་མས་གྲུབ་པ་མི་བཅད་ཟེར། དེ་བཞིན་དུ་མིང་དུ་བཏགས་པ་ཙམ་ཞེས་པའི་ཙམ་གྱི་སྒྲས་ཀྱང་མིང་མིན་པའི་དོན་ཡོད་པ་དང་དེ་ཚད་མས་གྲུབ་པ་ཡང་མི་བཅད་ལ། མིང་གི་གོ་བརྡ་ཐམས་ཅད་ནི་ཐ་སྙད་དུ་ཡོད་པར་བསྟན་པ་ཡང་མི་བཅད། དེ་རང་གི་ངོ་བོས་ཡོད་པར་བཅད་དོ། ད་དེ་འདྲ་ཞིག་རེད་ཤག་དེ། གོང་མ་གི་ཞེས་གསུངས་པ་ན་སྔར་དྲངས་པའི་བཀའ་གཏེར་གསུང་རབ་དག་གིས་གནད་བསྡུས་པའི་སྡོམ་ཚིག་ཟབ་མོ་ཞིག་དེ་ཁོ་ད། སྡོམ་ཚིག་དེ་དེ་རེད། ད་དེ་གི། ཐ་སྙད་ཚད་གྲུབ་ག་རེ་ཟེར་བ་རེད་ད། འདི་ཡི་ལུང་འདྲེན་དེ་ཕལ་ཆེར་ངས་ད་ལྟ། རྣམ་པ་ཚོ་གི་ཕྱག་ལ་ཡོད་མཁན་གྱི་རྩོད་ཤོག་དེ་ནང་འདི་བཀོད་མེད་སོང་ཟེར། དེ་རྗེས་མ་ལ་དེ། སྣོན་པ་གནང་དགོས་བྱུང་སོང་ཟེར། སྣོན་པ་རྒྱག་དགོས་བྱུང་སོང་དེ་རེད། ད་ང་ཚོ་འདི་གི་མཐའ་མ་དེ་འདི་ཡིན་ད། འདི་ག་རེ་ཟེར་བ་རེད། ཏོག་ཙམ་གནད་འགག་ཡོད་པ་འདྲ་བོ་ཞིག་མཐོང་གི་ཡོད། རྒྱས་བཤད་འདི། རྒྱས་བཤད་འདི། བྱས་ཙང་ད་འདི་རྒྱས་བཤད་དེ། རང་གི་འཆར་སྒོ་རྣལ་མ། ད་གསར་རྙིང་མཁས་གྲུབ་ཀུན། གསར་རྙིང་མཁས་གྲུབ་ཕལ་མོ་ཆེའི་ལྟ་བའི་བཞེད་ཚུལ་གཅིག་ཏུ་བབས་པའི་ཚུལ་ཟེར། དེ་ནས། ད་ཚིག་གི་ཆ་ནས་བྱས་པ་ཡིན་ན་ཁ་སང་ནས་ཞུས་པ་ནང་བཞིན་རེད། ཚིག་གི་ཆ་ནས་བྱས་པ་ཡིན་ན། ཨ་ནི་ཐ་སྙད་ཚད་གྲུབ་ཡོད་པ་དང་ཐ་སྙད་ཚད་གྲུབ་མེད་ཟེར་དུས་ཙ་ནས། ག་རེ་ཟེར་དགོས་རེད། ད་དཔེ་ཡོད་མེད་དེ་ལ་ཚིག་རང་གི་ཐོག་ནས་བལྟས་པ་ཡིན་ན་དཔེ་ད་དངོས་གནས་དཔེ་ད་གནམ་ས་ལྟ་བུའི་ཁྱད་པར། དཔེ་འགལ་བ་རྟགས་ཅན་ནང་བཞིན་ཅིག་མཐོང་གི་ཡོད་རེད་བ། ཡིན་ན་ཡང་། དོན་དག་ཁོ་རང་སྒང་ལ་བསམ་བློ་བཏང་ཡོང་དུས་ཙ་ནས་ད་ག་ཟིག་གི་ཁྱད་པར་ཆེན་པོ་ཅིག་ཨེ་ཡོད་ན་སོ་སོ་ཅིག་ད་དཔེར་ན་ཆ་བཞག་པ་ཡིན་ན། ངས་འདི་དཔེ་ཨ་ལེ་ངས་ལ་ཚིག་འདི་ཀློག་མི་དགོས་པའི་ཐོག་ནས་དང་པོ་བློ་ཡི་འཆར་སྒོ་དེ་མ་ཅིག་ཞུས་པ་ཡིན་ན་རེད་བ། ད་ལྟ་དཔེར་ན། ད་ལྟ། རྗེ་རིན་པོ་ཆེ་གིས་ད་ལྟ་ང་ཚོ་ལྟ་གྲུབ་བཞེད་ཚུལ་ནང་བཞིན་བྱས་ན་འདི་རེད་བ་ད། སྟོང་གཞི་ད་སྟོང་གཞི་གང་ཟག་འདྲ་པོ་ཅིག་ལ་དཔེ་སྦྱར་ན་སྟོང་གཞི་ག་རེ་སྦྱར་ན་སྤྱིར་བཏང་ཁྱད་པར་ཡོད་མ་རེད་ད། སྟོང་གཞི་གང་ཟག་འདྲ་པོ་ཅིག་གི་ཐོག་ནས་ཐོག་ད་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡོང་གི་རེད་བ། སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་དེ་འདུག་སེ་ཕར་བཀག་ཡོང་དུས་ཙ་ནས། དགག་བྱ་རང་བཞིན་གྱིས་གྲུབ་པ་དེ་བཀག་འོང་དུས་ཙ་ནས། ད་ནང་ང་ཚོ་ཚིག་གི་བེད་སྤྱོད་སྟངས་དེ་ག་རེ་བཏང་བསྡད་ཡོད་རེད་ཟེར་ན། ཟབ་མོ་སྟོང་པ་ཉིད་དེ་དུས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རྟོགས་ཡོང་གི་རེད། དེ་དུས་ག་རེ་ཟེར་དགོས་རེད། ལྟ་བ་མེད་དགག་ཅིག་རྟོགས་ཡོང་གི་རེད། ཚིག་དེ་དེ་བེད་སྤྱོད་བཏང་དགོས་པ་རེད། ཡིན་ན་ཡང་དོན་དག་བློ་རུ་འཆར་བསྡད་ཡ་གི་ལྟ་བ་རྟོགས་ཀྱི་རེད་ཟེར་ཡ་དང་། མེད་དགག་ཡིན་པའི་ལྟ་བ་ཅིག་རྟོགས་ཀྱི་རེད་ཟེར་ཡ་གི་དོན་དག་དེ། རྟོགས་བྱ་བ་དེ་ཟེར་བ། སྟོང་ཉིད་ཟེར་ཡ་གི་ཕ་གི་ག་རེ་ཟེར་དགོས་རེད། དམིགས་པའི་གཏད་སོ། རྗེ་རིན་པོ་ཆེ་གིས་ལོ་ཙཱ་རྣམ་གསུམ་ལ་གསུངས་པ་ནང་བཞིན་བྱས་ནས་དམིགས་པའི་གཏད་སོ་གང་ཡིན་ཀུན་ཤེས་པ་དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུངས་པ་ནང་བཞིན་གྱི་ཕ་གི། རྟོགས་བྱེད་ཀྱི་དེ། ཆོས། སྟོང་ཉིད་མེད་དགག་ཟེར་ཡ་དེ་ཁོ། ག་རེ་ཟེར་དགོས་རེད། ད་ང་ཚོ་བློ་ལ་འདུག་སེ་འཆར་འོང་དུས་སྐབས་ལ་ཕལ་ཆེར་ཅིག་བུམ་པ་ཀ་བ་ནང་བཞིན་བྱས་ནས་ཁོ་ཡུལ་དམིགས་བསལ་ཅན་གྱི་ཚུལ་ཡོད་དེ་ངས་འདྲ་བོ་ཅིག་སྣང་བ་ཅིག་སླེབས་ཡོང་གི་འདུག་བ། དེ་གཏན་ནས་མ་རེད་གསུངས་པ་རེད། དེ་ཡིན་ཙང་འདི་ནང་ལ། ག་རེ་ཟེར་དགོས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་པ་ཁོ་རང་ནང་ལ། མཐོང་བ་མེད་པ་ནི་མཐོང་བ་དམ་པའོ་གསུངས་པ་དང་། མ་མཐོང་བ་ནི་མཐོང་བ་དམ་པའོ་གསུངས་ཡ། དེ་ནས་འདི་ཚིག་གི་འགྲེལ་པ་དེ་རྗེ་རིན་པོ་ཆེ་གིས་གཟུགས་ཀྱང་མི་མཐོང་ཚོར་བ་མ་རེད། མདོ་སྡེ་པ་ཁོ་རང་ནང་གཟུགས་ཀྱང་མི་མཐོང་ཚོར་བ་དག་ཀྱང་མི་མཐོང་ཞིང་། ནམ་མཁའ་མཐོང་ག་ས་གཟུགས་ཀྱང་མི་མཐོང་ཚོར་བ་དག་ཀྱང་མི་མཐོང་ཞིང་། འདུ་ཤེས་མཐོང་བ་མེད་ལ་རྣམ་ཤེས་མཐོང་མི་འགྱུར། གང་ལ་རྣམ་པ་ཤིན་ཏུ་གསལ་བའི་མཐོང་མེད་པ། མཐོང་མེད་པ་འདི་ནི་ཆེས་མཐོང་ཡིན། མ་མཐོང་བ་དེ་ད་ག་རང་ཆེས་མཐོང་ཡིན་གསུངས་པ་རེད། དེ་ཚིག་དེ་གི་འགྲེལ་པ་ད་དཔེ་ད་གསལ་ཤོས་དེ་གསལ་ཤོས་དེ་ག་བ་ཡོད་རེད་ཟེར་ན་རྗེ་རིན་པོ་ཆེ་གི་རྩ་ཤེ་ཊཱིཀ་ཆེན་ནང་ལ་གསུངས་ཡོང་དུས་ཙ་ནི། རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་ན་རྙེད་པར་ངེས་པའི་དབུ་མའི་རིགས་པས་བཙལ་བ་ན། སྐྱེ་བ་ལ་སོགས་པ་མ་རྙེད་པ་ན། མ་རྙེད་པ་གསུངས་ཡོད་རེད། མ་རྙེད་པ་ཁོ་རང་ལ་ཡོད་རེད་མ་གཏོགས་ཅིག་མ་རྙེད་པ་ཞིག་རྙེད་པ་གསུངས་ཡོད་མ་རེད། མ་རྙེད་པ་ན་རང་གི་ངོ་བོས་གྲུབ་པའི་སྐྱེ་བ་ཁེགས་པ་ཡིས། མ་རྙེད་པ་དེ་ཡི་ཚེ་རང་གི་ངོ་བོས་གྲུབ་པའི་སྐྱེ་བ་ཁེགས་པ་ཡིས། སྐྱེ་འགག་ལ་སོགས་པ་ཇི་ལྟར་ཁེགས་གསུངས་དུས་ཙ་ནི། ཁོ། བདེན་མེད་རྟོགས་ཟེར་ཡ་དང་རང་བཞིན་གྱིས་མ་གྲུབ་པ་རྟོགས་ཟེར་ཡ་དེ། ད་ལྟ་ང་ཚོ་མདོ་ཚིག་དང་། ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་མཁས་པའི་གི་བཞི་བརྒྱ་པ་ལ་སོགས་པའི་བཞི་བརྒྱ་པའི་འགྲེལ་པ་ལ་སོགས་པ་ཟླ་བ་གྲགས་པའི་བཞི་བརྒྱ་པའི་འགྲེལ་པ་ལ་སོགས་པ་དེ་ཚོ་ནང་ལ། མ་རྙེད་པ་དེ་ད་ག་རང་གནས་ལུགས་རྟོགས་པ་ཡིན་གསུང་ཡ་ཅིག་མ་གཏོགས་ཚིག་ཅིག་ཡོད་མ་རེད། ད་རྗེ་རིན་པོ་ཆེ་གིས་དེ་སྒང་ལ་སྣོན་པ་ཅིག་གནང་བ་རེད། དེ་གནད་འགག་ཅིག་རེད། ཁ་སང་ང་ཚོ་དགོང་དག་རེད་པས་ཅིག་ཞུས་ཡིན་པ། སྣོན་པ་ཅིག་གནང་བ་རེད། མ་རྙེད་པ་ཟེར་ཡ་དེ། དགོངས་ཞུ་མ་ཞུས་ཀྱི་མ་རྙེད་པ་དེ་མ་རེད། དཔེར་ན་ང་རང་ཚོ་ད་ལྟ་འདྲ་པོ་གཅིག་གི་ཐོག་ལ་ལྟ་བ་རྙེད་པའི་ཆ་རྐྱེན་ཚང་ཡོད་མ་རེད་བ། གཅིག་བཙལ་ཁ་བྱས་ནས་རྙེད་ཀྱི་མ་རེད་བ། མ་རྙེད་པ་དེ་རྟག་རྟོག་པ་རེད་པས། གང་ཡིན་ཟེར་ན་ཕ་གི་མ་རྙེད་པ་དེའི་ཚེ་རྟག་རྟོག་པ་ཡིན་གསུངས་འདུག་བ་ཟེར་ན་དེ་ཕན་གྱི་མ་རེད། ད་མ་རྙེད་པ་ཟེར་ཡག་གི་དོན་དག་དེ་ཡོད་ན་རྙེད་ངེས་ཀྱི་བློ་དེ། ཡོད་ན་རྙེད་ཐུབ་ངེས་གཅིག་དང་རྙེད་པའི་ནུས་པ་ཡོད་ངེས་གཅིག་གི་བློ་གཅིག་བཙལ་ནས་མ་རྙེད་འོང་དེ་མེད་པ་རྙེད་པ་རེད་ད། བྱས་ཙང་ཡོད་ནི། ཡོད་ག་སོ་བཙལ་ནས་རྙེད་མི་ཐུབ་མཁན་གྱི་རྙེད་ཐུབ་པའི་ཆ་རྐྱེན་ཚང་མེད་ངེས་གཅིག་གིས་བཙལ་ནས་མ་རྙེད་པ་ཆགས་འོང་དེ་མེད་པ་རྙེད་ཐུབ་ཀྱི་ཡོད་མ་རེད། སོ་སོ་ལ་ཡང་སེམས་ཀྱི་གཏིང་དེ་ལ་དོགས་པ་ཡོད་རེད་བ། རེད་བ། འོ་དེ་འདྲའི་བྱེད་དུས་ཙང་ནི། ཁོ། མཐོང་བ་མེད་པ་དེ་མཐོང་བ་དམ་པ་རེད་ཟེར་ཡག་གི་ཚིག་གི་འགྲེལ་པ་དེ་དེ་སྤྲད་ཡོད་རེད། ད་དེ་འདྲའི་སྤྲད་འོང་དུས་ཙང་ནི། དེ་གི་ཐོག་ནས་བསམ་བློ་གཅིག་ག་རེ་ཐོན་ཡོད་རེད་ཟེར་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་ཟེར་ཡ་དེ་ཅ་ལག་གསར་པ་རྙེད་པ་ནང་བཞིན་ཅིག་ཡིན་ས་མ་རེད། བཙལ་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 ཅིག་འདས་འདུག་ཟེར་ནས་ཅིག་ཕ་གིའི་རྡོག་རྡོག་ཅིག་རྙེད་ཡ་ཅིག་གཏན་ནས་ཡིན་ས་མ་རེད་བ་དེ། ད་ལྟ་བ་རྟོགས་ཟེར་ཡ་གི་དོན་དག་དེ་ཁོ། བདེན་སྟོང་དཔྱོད་བྱེད་ཀྱི་བློ་ཡིས་བཙལ་འོང་དུས་སྐབས་ལ་བཙལ་བའི་མཐའ་ལ། ཨ་ནི་རང་གི་ངོ་བོས་གྲུབ་པའི་རང་བཞིན་དེ་བཀག་འོང་དུས་སྐབས་ལ་བཀག་པའི་སྟེང་ལ་བློ་ཁོ་རང་སྟོང་གསུམ་ལ་གནས་ཡ་དེ། དེ་སྐྱབས་མགོན་རིན་པོ་ཆེ་གི་ད་ག་རེ་ཟེར་དགོས་རེད། རྩ་བ་ཤེས་རབ་ཀྱི་དེ་ནི་མྱོང་ཁྲིད་ཀྱི་བཀའ་ཁྲིད་བཀའ་འབུམ་དུམ་བུ་ནང་ལ་བསྟན་འདུག་བ། བློ་བཀག་པ་དེ་ད་ངས་ཁ་ཐུག་ཅིག་བསྟན་བཞག་ཡོང་ཡ་མེད་འགྲོ། ད་ལྟ་དེའི་དགོངས་པ་དེ། འདི་རེད་འདི། དཔེ་ཆ་འདི་རེད་འདི། འདི་ཡག་པོ་ཅིག་གཟིགས་རོགས་གནང་། སྐྱབས་མགོན་རིན་པོ་ཆེ་གི་བཀའ་འབུམ་པོད་དང་པོ། རྩ་བ་ཤེས་རབ་ཀྱི་བཀའ་ཁྲིད་ཟེར་བྲིས་དེ་རེད། འདི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་འདྲ་གསུངས་འདུག་རང་བཞིན་མེད་པར་འཛིན་པ་ཙམ་དེ་དགག་བྱ་བཀག་རང་བཞིན་མེད་པར་འཛིན་པ་ཙམ་དེ་དགག་བྱ་བཀག་ཙམ་གྱི་སྟོང་གཟུགས་དེ་ལ་བློ་ཞུགས་པའང་མཐུན་པ་བཞིན་དུ་བྱས་ནས། བློ་ཡི་འཛིན་སྟངས་ཡིན་དུ་བྱེད་ཀྱི་ཞེས་བཤད་ཀྱི་ཡོད་ཟེར་ད། བློ་སྟོང་གཟུགས་དེ་ལ་ཞུགས་པའང་མཐུན་པ་བཞིན་དུ་བྱས་ནས་བློ་ཡི་འཛིན་སྟངས་ཡིན་དུ་བྱེད་ཀྱི་ཞེས་ཡོད་རེད་ཟེར་འདི་གསུང་གི་ཡོད་རེད། གལ་ཏེ། དགག་བྱ་བཀག་ཙམ་གྱི་སྟོང་གཟུགས་བློ་ལ་ཤར་བ་ན། འདི་སྟོང་ཉིད་རེད་སྙམ་པ་དྲན་ན། སྟོང་ཉིད་ཀྱི་སྒྲ་དོན་ངམ་སྟོང་ཉིད་ཀྱི་དོན་སྤྱི། ཡང་ན་སྟོང་ཉིད་བདེན་པར་བདེན་པའི་སྣང་བ་སླེབས་འོང་བ་ཡིན་ཟེར་ད། ད་ཚིག་དེ་རེད་རྡོག་རྡོག་དེ། དེ་བྱས་དེ་ཙ་ནས་ཁོ་བློ་ཁོ་རང་ག་རེ་ཟེར་ཕ་གིའི་སྟོང་གཟུགས་ལ་གནས་ཡ་ཅིག་རེད། དེ་འདྲ་ཅིག་རེད་དོ། ད་དེ་འདྲ་ཡིན་དུས། ཚིག་གི་ཆ་ནས་བེད་སྤྱད་དེ་ག་རེ་བཏང་གི་ཡོད་རེད་ཟེར་ན། བདེན་མེད་རྟོགས་གསུང་གི་ཡོད་རེད། ཚིག་གི་ཆ་ནས་བེད་སྤྱད་བཏང་དེ་བདེན་མེད་རྟོགས་གསུང་གི་ཡོད་རེད། རྗེ་རིན་པོ་ཆེ་གིས་ད་རྩ་ཤེ་ཊཱིཀ་ཆེན་གྱི་ནང་ལ་དེ་གསུངས་རེད་བ། སྤྲོས་བྲལ་ཟེར་མཁན་དེ་རྟོགས་ཟེར་འོང་དུས་སྐབས་ལ་རྗེས་སུ་ཡི་རང་བྱས་དཔེ་ཡག་པོ་ཞུ་བ་རེད་ཟེར་ན་དགའ་པོ་ཡོང་། མེད་དགག་དེ་རྟོགས་ཟེར་གི་དུས་སྐབས་ལ་ཨ་ནི་ཁོ་དགའ་པོ་མི་ཡོང་བ་དེ། བློ་ཁོ་རང་མཐའ་ཐམས་ཅད་བཀག་པའི་སྟོང་གཟུགས་སྤྲོས་བྲལ་དེ་མེད་དགག་ཡིན་པ་དེ་ཧ་མ་གོ་བ་རེད། མ་གཏོགས་སྤྲོས་བྲལ་དང་མེད་དགག་གཉིས་ཀྱི་བར་མཚམས་ལ་དེ་ལ་ཚིག་མི་འདྲ་བ་ཅིག་རེད་མ་གཏོགས་ཅིག་གི་དོན་ལ་ཁོ་བློ་བཞག་ས་གཅིག་པ་རེད། ཁོ་རང་སྤྲོས་བྲལ་ཟེར་ཡ་ད་ག་རང་མེད་དགག་ཆགས་བསྡད་ཡོད་རེད། དེ་འདྲ་སོང་རེད་བ། དེ་འདྲ་ཡིན་དུས་ད་ཐ་སྙད་ཀྱི་ཆ་ནས་བེད་སྤྱད་ག་རེ་བཏང་གི་ཡོད་རེད་ཡོད་མ་རེད་ཟེར་ན། བདེན་མེད་བཀག་གསུང་གི་ཡོད་མ་རེད། དེའི་གཞུག་གུ་དེ་ལ་བདེན་མེད་བཀག་གི་རེད། དེ་ནས་སྤྲོས་པ་གཉིས་པ་དེ་ལ་ཨ་ནི་བདེན་མེད་བདེན་གྲུབ་གཉིས་ཀ་བཀག་གི་རེད། གཉིས་ཀ་མ་ཡིན་པ་དེ་བཀག་ནས་བློ་དེ་ག་རེ་ཟེར་བ་ད་མཐའ་བཞི་གི་སྤྲོས་པ་ཐམས་ཅད་ལས་འདས་པའི་གི་ད་བློ་སྟོང་གཟུགས་ཉིད་ལ་གནས་པ་ཟེར་ཡ་གི་དེའི་ཚིག་དེ་རྗེ་རིན་པོ་ཆེ་ཕྱི་ཚུལ་དུ་སོང་ན་བེད་སྤྱད་བཏང་གི་ཡོད་མ་རེད། བེད་སྤྱད་བཏང་གི་ཡོད་མ་རེད་དེ། རྗེ་རིན་པོ་ཆེ་གིས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་གཟུགས་དེ་ལ་བློ་བཞག་དགོས་རེད་ཟེར་ཏེ། ད་ཁྱེད་རང་ཚོ་ཡག་པོ་ཅིག་ཅིག་དགོངས་པ་བཞེས་དང་། བློ་སྟོང་གཟུགས་དེ་ལ་བཞག་དགོས་རེད་གསུངས་དུས་ཙང་ནི། དེ་བློ་སྟོང་གཟུགས་དེ་ནང་ལ་བདེན་མེད་ཟེར་ཡག་གི་ཚུགས་ཐུབ་ཅིག་ཡོད་མ་རེད། བདེན་མེད་བདེན་གྲུབ་གཉིས་ཀ་ཏུ་ག་ཡོད། གཉིས་ཀ་མ་ཡིན་པ་ཡོད་མ་རེད་བ། མེད་དེ་ད། བློ་ཁོ་རང་ག་རེ་ཟེར་མཐའ་བཞི་ཀའི་གི་སྤྲོས་པའི་མཐའ་ཐམས་ཅད་འདས་པའི་གི་དབུས་དེ་ལ་བློ་ཁོ་རང་ཞུགས་པ་དེ་ཡིས་ཐ་སྙད་བེད་སྤྱད་བཏང་འོང་དུས་ཙང་ནི། ཨ་ནི་ཁོ་བདེན་མེད་བཀག་གི་རེད། བདེན་མེད་བདེན་གྲུབ་གཉིས་ཀ་བཀག་གི་རེད། གཉིས་ཀ་མ་ཡིན་པ་བཀག་གི་རེད་ཟེར་ཡ་ཚིག་དེ་བེད་སྤྱད་བཏང་དགོས་པ་མ་རེད་མ་གཏོགས། དོན་དག་བསམ་བློ་བཏང་དུས་ད་ག་རང་བློ་ཁོ་རང་སྟོང་གཟུགས་ལ་གནས་འོང་དུས་སྐབས་ལ་གཞི་ཀ་མེད་པའི་བཟོ་འདྲ་པོ་ཞིག་ཡོད་རེད་ད་ཁོ། རེད་བ། ད་འོ་ན་བདེན་མེད་ཡོད་མ་རེད་པས་ཟེར་དུས་སྐབས་ལ་བྱས་ཙང་བདེན་མེད་ཡོད་མ་རེད་པས་ཟེར་ཡ་གི་ཡོད་སྟངས་དེ་བྱས་ཙང་ཁོ་དགག་བྱ་བཀག་པའི་གི་དེ་ནི་ཁོ་སྟོང་གཟུགས་དེ་ལ་བློ་གནས་ཡ་དེ་ཨ་ནི་བདེན་མེད་རྟོགས་པའི་དོན་དག་ཡ་དེ་རེད། བདེན་མེད་ཡུལ་དུ་བྱེད་པའི་དོན་དག་ཡ་དེ་རེད། དེ་སྟོང་གཟུགས་ལ་གནས་ཟེར་དེ་ཡ་དེ་མཐའ་བཞི་སྤྲོས་བྲལ་ཁས་ལེན་གྱི་འདུག་དེ་ཡིན་ཟེར་དུས་ཀྱི་འདུག་སྟོང་གཟུགས་དེ་རེད་གསུངས་འདུག་ད། ད་དེ་ལ་བེད་སྤྱད་གཏོང་སྟངས་ཀྱི་ཁྱད་པར་ཅིག་རེད་ཤག་མ་གཏོགས། དེ་ཡིན་དུས་བྱས་ཙང་ང་ཚོ་ད་ད་ལྟ་ག་རེ་ཟེར་དགོས་རེད་ད། ཚིག་གི་ཆ་ནས་བྱས་པ་ཡིན་ན་ཨ་ནི་ཁོ་མཐའ་དང་པོ་བཀག་པའི་གི་མེད་དགག་དེ་ཨ་ནི་ལྟ་བ་རྟོགས་པའི་སྔོན་འགྲོ་རེད། སྤྲོས་བྲལ་རྟོགས་པའི་སྔོན་འགྲོ་དང་རྣམ་གྲངས་ཀྱི་དེ་དག་ཙམ་ཞིག་རེད། རྣམ་གྲངས་མ་ཡིན་པའི་དེ་དག་ལ་ཞུགས་ཡོད་མ་རེད་ཟེར་བ། དེ་འདྲའི་གི་ཚིག་གི་ཆ་ནས་བྱས་ན་ང་ཚོ་ཚིག་གི་ཐོག་ནས་བཀག་བཀག་ལ་ཡང་ང་ཚོ་གྲུབ་མཐའ་ཟེར་ཡ་དང་རྩོད་པ་ཟེར་ཡ་དེ། དོན་དག་ལ་སྙིང་པོ་ལ་ཆེ་གོ་མེད་དེ་ཚིག་ཁོ་རང་གི་ཐོག་ནས་དཔེ་ད་ལོག་ཏུ་བདག་བྱེད་ཡ་གི་དེ་འདྲའི་གོ་སྐབས་མང་པོ་བྱུང་ཡོད་རེད། སྔོན་མའི་མཁས་པ་དེ་ཚོ་གིས་གསུངས་ནང་ལྟར། དོན་ལ་ཕར་བལྟ་འོང་དུས་ཙ་ནི་ཁྱད་པར་དེ་ག་ཡོད་གསུངས་འདྲ་པོ་ཅིག་ཚིག་གི་སྤྲོས་པའི་གི་ཐོག་ནས་ཅིག་འགྲིག་པ་དང་མི་འགྲིག་པའི་ཐོག་ནས་དཔེ་ལོག་ཏུ་བདག་བྱས་ནས་དཔེ་རྩོད་པ་བཏབ་ནས་ཨ་ནི་ཁོ་གླེང་མོལ་མང་པོ་ཆགས་པ་དེ་འདྲ་ཡོད་རེད། དངོས་གནས་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཁོ་དོན་དག་སྦ་གསང་འདྲ་བོ་དེ་དེ་འདྲ་ཡིན་ཙང་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུང་ཡ་དེ། རེད་བ། དབུ་མའི་ལྟ་གྲུབ་ལ་སོགས་པའི་སོ་སོར་མིང་འདོགས་མང་ན་ཡང་། ཨ་ནི་ཉམས་མྱོང་ཅན་གྱི་རྣལ་འབྱོར་པའི་སྤྱན་ལ་དགོངས་པ་གཅིག་ཏུ་བབས་གསུང་ཡ་དང་། དེ་ཚོ་དེ་འདྲ་མིན་འགྲོ་བསམ་གྱི་ཡོད་རེད་ད། འདི་ཚིག་དེ་དང་འདི་འོག་མ་དེ། ཀུན་མཁྱེན་མང་པོ་རིན་པོ་ཆེ་གིས་འདི་གསུངས་འདུག་ཐ་སྙད་ཚིག་གི་རྒྱན་སོགས་སྣ་ཚོགས་ཀྱང་། དེ་ལ་མཁས་པས་དཔྱད་ན་འགལ་མེད་མཐོང་། དགོངས་པའི་ཆུ་བོ་ངེས་དོན་རྒྱ་མཚོ་རུ། འགལ་མེད་དེ་གཅིག་གོ་ན་ཐམས་ཅད་བདེ། འདྲིས་པར་གྱུར་ན་ག་སོགས་རེད། རྩོད་མེད་ཐམས་ཅད་བདེ་གསུང་ཡ་དེ། བྱས་ཙང་དེ་གས་དེ་ད་འདི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་དང་། ད་འདི་བླ་མ་མང་པོ་རིན་པོ་ཆེ་གིས་གསུངས་པ་དེ་གས་དེ་ངས་ང་རང་གི་བློ་ཡི་འཆར་སྒོ་ལ་བྱས་པ་ཡིན་ན། དེ་བླ་མ་སྐྱེས་བུ་དམ་པ་དེ་གས་དེ་གིས་གསུངས་བཞག་འཇོག་དེ་རེད་བ། ཁོ་ཨ་ནི་ག་རེ་ཟེར་དགོས་རེད། དགོངས་པ་ལ་དགོངས་པའི་ཕུགས་དེ་ལ་བསམ་བློ་གཞན་པ་ཞིག་བཏང་། ཡང་ཁོ་ཕྱི་ལོགས་ལ་དགོས་པ་གཞན་པ་ཅིག་གི་ཆེད་དུ་གསུངས་བཞག་རྒྱུ་གཏན་ནས་ཡིན་གྱི་རེད་བསམ་གྱི་མི་འདུག་ཁོ་གསུང་རབ་ཀླད་པོ་ལ་གྲུབ་ནས་ཕ་གིའི་གཏན་འབེབས་བྱས་ནས་གཞུང་བཤད་བྱེད་དགོས་དེ། རེད་བ། ད་ང་ཚོ་དེ་ག་རེ་ཟེར་དགོས་རེད། ཆབ་སྲིད་པའི་སྐད་ཆ་བཤད་པ་ནང་བཞིན་དེ་ནི་གཏན་ནས་ཡིན་གྱི་མ་རེད་སོ། དེ་ཡིད་ཆེས་བྱེད་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་ཁོ་བློ་བཞག་ས་ཅིག་དགོས་ཀྱི་འདུག་བ། བློ་བཞག་ས་ཅིག་ཡོད་དུས་སྐབས་ལ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་འོང་དུས་ཙང་ནས་ཁོ་ཨ་ནི་ཚིག་ལ་ག་རེ་ཐོག་ནས་ག་རེ་མི་གི་ག་རེ་བེད་སྤྱོད་བཏང་པ་ཡིན་ན་ཡང་བློ་ཡིད་མ་སྦ་ས་གི་གཞི་འདྲ་བོ་ཅིག་འདུག་སོ་སོ་འདྲ་བོ། ད་དེ་ད་ནི་ངས་ཡང་ད་འདི་སྐད་ཆ་བཤད་ཡ་གི་ད་ག་སོ་དོན་དག་རྡོག་རྡོག་འདྲ་བོ་དེ་ད་དེ་ཡིན། འདི་རྒྱས་བཤད་འདི་དང་འབྲེལ་བའི་ཐོག་ནས། རྒྱས་བཤད་འདི་དང་འབྲེལ་བའི་ཐོག་ནས། ཨ་ནི་ད་འདི་ཁ་ཐུག་དེ་ལ་ཡང་ང་ཚོ་འདི་ཡང་གནད་འགག་ཅིག་མཐོང་སོང་། འདི་ཁ་བྱང་དེ་ཅིག་གཟིགས་རོགས་གནང་། འདི་ཏོག་ཙམ་ཅིག་ཁོ་གནད་འགག་མཐོང་སོང་། ག་རེ་རེད་ཟེར་དུས་ཙང་ནས་རེད་བ། ད་དགོངས་པ་བཞེས་སྟངས་དེ་ལ་རེད་བ། ག་འདྲ་བྱས་ཡོད་རེད་ཟེར་ན། བོད་གསར་རྙིང་མཐའ་དག་གི་དགོངས་པའི་བབས་སོ་དེ། ཁོ་ཀྲིག་ཀྲིག་རང་རེད། གཅིག་གི་སྟེང་ལ་བབས་ཀྱི་རེད་ཟེར་ནས་དགོངས་པ་སྤྲད་སྟངས་ཅིག་ཡོད་རེད། དེ་ཁོ་དོན་དག་གི་ཐོག་ནས་བསམ་བློ་བཏང་ཡོད་རེད་ལ། གཞུང་ལུགས་ཀྱི་ཐོག་ནས་ཅིག་བསམ་བློ་བཏང་ཡོད་བསྡད་པ་ཅིག་རེད། དེ་ཁོ་འགྲོ་ལུགས་གཅིག་རེད་བ། ད་ཡང་དེ་འདྲའི་རིགས་གཅིག་བྱས་ན་དེ་འདྲའི་མ་རེད། ཨ་ནི་ཁོ་ག་རེ་ཟེར་དགོས་རེད། གསར་རྙིང་གི་མཁས་གྲུབ་ཀྱི་བར་མཚམས་ལ་དེ་ལ་ལྟ་བའི་ཁྱད་པར་ཡོད་རེད། ད་གསར་མའི་ཕྱོགས་ནས་བྱས་པ་ཡིན་ན་ཁོ་ཨ་ནི་སྟོང་ཉིད་མེད་དགག་གི་ལྟ་བ་དེ་བཞེད་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། ཅིག་སྔ་རབས་པའི་ཕྱོགས་ནས་བྱས་པ་ཡིན་ན་ཁོ་ཀྲིག་ཀྲིག་བཞག་གི་རེད། དེ་གཉིས་བར་མཚམས་ལ་ཁྱད་པར་ཆེན་པོ་ཡོད་རེད་ཅེས་ནི་དགོངས་པ་ཅིག་བཀྲལ་བ་ཡིན་ན་ཡང་ཁོ་ཕ་གི་གཞུང་ལུགས་ནང་ལ་ཁ་གསལ་པོ་ཅིག་ནི་ཁོ་ཚིག་ཟིན་ལ་གསལ་དེ་དེ་ཙང་ནི་འགྲོ་ལུགས་ཅིག་འདུག་བ། ད་དེ་རིང་སང་ཉིན་མཁས་པ་འགའ་ཞིག་གིས། མཁས་པ་ཡིན་ཟེར་མཁན་དེ་འདྲ་འགའ་ཞིག་གིས་དེ་འདྲའི་སྤྲད་གི་ཡོད་མ་རེད། ཁོ་མར་ད་ཚོགས་ཆེན་པོ་གི་ནང་ལ་ད་ག་རེ་གསུང་གི་ཡོད་རེད་ཟེར་ན། ད་འདི་གསུང་གི་ཡོད་རེད། རྗེ་རིན་པོ་ཆེ་གི་ལྟ་གྲུབ་མཐར་ཐུག་པ་དེ། ཨ་ནི་ཁོ་ལེགས་བཤད་གསེར་ཕྲེང་ནང་གསུངས་བཞག་འཇོག་གི་ལྟ་གྲུབ་དང་། རྟག་ཏུ་ངུའི་རྟོགས་བརྗོད་ནང་གསུངས་བཞག་འཇོག་གི་ལྟ་གྲུབ་དེ་རེད། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་དེ་དགུང་ལོ་32སྐབས་ལ་བརྩམས་པ་རེད། དགུང་ལོ་ཆུང་ཆུང་སྐབས་ལ་བརྩམས་པ་རེད། དེ་དུས་དབུ་མའི་གཞུང་ཆེན་པོ་ལ་གཞི་ནས་གཏིང་ཟབ་མོའི་གི་ཐོས་བསམ་སློབ་གཉེར་གནང་རྒྱུ་ཆགས་བསྡད་ཡོད་རེད། ད་ང་ཚོ་དངོས་པོའི་གནས་ཚུལ་ལ་རྗེ་བཙུན་འཇམ་དབྱངས་རེད་པས་མ་རེད་པས་ཟེར་སྐད་ཆ་གཞན་པ་ཞིག་རེད། ཁོ་རང་སློབ་གཉེར་བྱས་ནས་འགྲོ་དགོས་དུས་སྐབས་ལ་ང་ཚོ་ག་རེ་ཟེར་དགོས་རེད། གང་ཟག་ཐ་མལ་པ་ཅིག་གི་རྗེས་རིག་གི་རྣམ་པ་ཞིག་བསྟན་ནས་འགྲོ་དགོས་རེད་བ། འགྲོ་དགོས་དུས་ལྟ་གྲུབ་དེ་རྗེ་རིན་པོ་ཆེ་གི་མཐར་ཐུག་གི་དགོངས་པ་དེ་རེད། དེ་མཐར་ཐུག་གི་དགོངས་པ་དེ་རེད། དེ་ནི་ཀྲིག་ཀྲིག་གི་ལྟ་བ་དེ་རེད། མཐར་ཐུག་གི་དགོངས་པ་དེ་རེད། ད་ལྷག་མཐོང་ཆེན་མོ། ལེགས་བཤད་སྙིང་པོ། ག་རེ་ཟེར་དགོས་རེད། འཇུག་འགྲེལ་དགོངས་པ་རབ་གསལ། རྩ་ཤེ་ཊཱིཀ་ཆེན། ལྷག་མཐོང་ཆུང་བ། དེ་གས་དེ། དགོངས་པ་རབ་གསལ་རྩོམ་པའི་དུས་ཚོད་དེ་དགུང་ལོ་46རེད། དགུང་ལོ་46ལ་རྗེ་རིན་པོ་ཆེས་དགོངས་པ་རབ་གསལ་བརྩམས་པ་རེད། དེའི་གཞུག་གུ་དེ་ལ་ག་རེ་ཟེར་དགོས་རེད། དྲང་ངེས་ལེགས་བཤད་སྙིང་པོ་བརྩམས་པ་རེད། 50-51ཟིན་པ་ཡོད། དེའི་གཞུག་གུ་རྩ་ཤེ་ཊཱིཀ་ཆེན་བརྩམས་པ་རེད། 52ཡིན་ན་52ཟིན་རེད། དེའི་གཞུག་གུ་དེ་ལ་ག་རེ་ཟེར་དགོས་རེད། ད་ལྷག་མཐོང་ཆུང་ངུ་བརྩམས་པ་རེད། དེ་དགུང་ལོ་59ལ་རེད། དེའི་གཞུག་གུ་དེ་ལ་ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་བརྩམས་པ་རེད། དེ་ནི་ཟླ་བ་6དགོངས་པ་རྫོགས་པ་རེད། རྗེ་རིན་པོ་ཆེ། བྱས་ཙང་། རྗེ་རིན་པོ་ཆེ་གིས་ལྷག་མཐོང་ཆེ་ཆུང་ནས་ལྷག་མཐོང་ཆེན་མོ་ནས་དབུ་བཙུགས་པའི་ཁ་ཐུག་དེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་། བླ་མ་མང་པོས་ཀྱི་དཔེ་དུ་ག་རེ་ཟེར་ཞལ་གཟིགས་བྱུང་། དཔེ་རྒྱ་འགྲེལ་བོད་འགྲེལ་ཚང་མ་ལ་མཐར་ཐུག་པའི་བཤད་པ་མཛད། དེ་ནས་དཔེ་ལྟ་བའི་དཔྱད་པ་རྫོགས་ཚར་བའི་ཚུལ་བསྟན་པའི་རྗེས་སུ་བརྩམས་འཇོག་ཞིག་རེད་བ། རེད། དེ་ཡིན་ན་ཡང་ཨོ་དེ། ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གིས་རྗེས་འཇུག་གི་མཁས་པ་དེ་ཚོ་གི་གཞན་ངོ་ལ་གཞན་ངོ་གི་དོན་དག་ལ་གཞན་རྗེས་སུ་བའི་དོན་དག་ལ་བརྩམས་བཞག་འཇོག་ཅིག་རེད། ཁོ་རང་དགོངས་པ་དེ་རྩ་ནས་མ་རེད། དེ་འདྲ་ཡིན་ཙང་མཁས་གྲུབ་རིན་པོ་ཆེ་དང་རྗེ་རིན་པོ་ཆེ་གི་བར་མཚམས་ལ་ལྟ་བ་ཁྱད་པར་ཡོད་རེད། མཁས་གྲུབ་རིན་པོ་ཆེ་གི་ལྟ་བ་དེ་མེད་དགག་རེད། རྗེ་རིན་པོ་ཆེ་གི་ལྟ་བ་དེ་ཀྲིག་ཀྲིག་རེད། སྤྱིར་བཏང་གི་ད་དཔེར་ན་དབུ་མའི་གི་ལེགས་བཤད་ཆེན་པོ་ལྔ་ཡིས་མཚན་པའི་སྔགས་ཕྱོགས་ཀྱི་ད་ང་ཚོ་ལྟ་གྲུབ་བསྟན་པའི་གླེགས་བམ་11ཟེར་གྱི་ཡོད་ར། ད་དེ་གའི་ཚང་མ་ལྟ་གྲུབ་གཅིག་ར། གླེགས་བམ་15བསྡོམས་པ་ཡིན་ན་ཚང་མ་གཅིག་གྱུར་རེད། དཔེ་གཅིག་ཁ་གཅིག་གྲགས་རེད། དཔེ་རིགས་གཅིག་ཕར་ཚུར་བཤུས་བཞག་ནས་ན་ཞིག་ཡོད་རེད། གཅིག་གྱུར་རེད་ཁོ། དེ་འདྲའི་གི་ལྟ་གྲུབ་དེ་རྗེ་རིན་པོ་ཆེ་ཁོ་རང་དགོངས་པ་ཆེ་ནས་མ་རེད། དེ་ག་རེ་ཟེར་ན། གཞན་ཕྱོགས་འགའ་ཞིག་རྗེས་སུ་གདུལ་བྱ་འགའ་ཞིག་རྗེས་སུ་བཟུང་བའི་ཆེད་དུ། ད་དེ་འདྲའི་བྱས་ནས་དཔེ་ཆ་རྩོམ་པ་ཡིན་ན། དེ་ནི་རྦད་ཁོ་རང་ཐུབ་པ་འདྲ་དེ་མ་སོང་ཡ་ཁོ་ཡ་མ་རེད་པས་ད། ཁོ་རང་གི་ཉམས་བཞེས་གནང་ཡ་གི་དགོངས་པ་དེ་གཞན་པ་ཅིག་ཡོད། ལེགས་བཤད་གསེར་ཕྲེང་ནང་ལྟ་བ་དེ་ ཡིན་གཅིག་གཉིས་སུ་བྱས་པ་གཅིག་གི་བཞི་ཟེར་མ་གཏོགས་ཡོད་མ་རེད། ཀྲིག་ཀྲིག་གསུངས་བཞག་ཡོད་དེ། ད་ག་ནང་བཞིན་བྱས་ནས་རྟག་ཏུ་ངུའི་རྟོགས་བརྗོད་ནང་ལ་ཆོས་རྣམས་རང་བཞིན་རྡུལ་ཙམ་དམིགས་ན་ཡང་མེད་ན་ཡང་གཞན་ངོར་རྟེན་འབྲེལ་ཙམ་གྱིས་ཁས་བླངས་ལ་ཟེར། ད་དེ་ཚིག་དེ་ཉིད་རེད་ད། གཞན་ངོར་རྟེན་འབྲེལ་ཁས་ལེན་གྱི་རེད་ཟེར་དུས་སྐབས་ལ་རྟེན་འབྲེལ་གྱི་རྣམ་གཞག་དེ་རང་ལུགས་བཞེད་ཀྱི་མི་འདུག་ཟེར་ཡ་གི་ཚིག་དེ་རེད་ད། དེ་ཉིད་ཁས་བྱས་ད་ཡིན་གཅིག་བརྒྱད་ཟེར་བྱས་པ་གི་ཚིག་གཅིག་དང་ཚིག་རྐང་གཉིས་དེ་ཁས་ནས་འོ་དེ་ལྟ་གྲུབ་མཐར་ཐུག་པ་དེ་རྗེ་རིན་པོ་ཆེ་གི་ལྟ་གྲུབ་རེད། ཨ་ནི་ཕྱི་ཙམ་དེ་གས་དེ་རྗེ་རིན་པོ་ཆེ་ཁོ་རང་གི་ལྟ་གྲུབ་དངོས་གནས་དེ་མ་རེད་ཟེར་ན་དེ་དངོས་གནས་འགྲིག་ས་མ་རེད་བ་ད། དཔེར་ན་སྔ་ཕྱི་མཁས་པ་ང་ཚོ་ད་མེད་ངས་ཡང་ང་རང་བཟོ་མེད་ཀྱི་ཐོག་ནས་སྐད་ཆ་བཤད་དགོས་ངེས་ཀྱི་ཁ་སང་སྔས་མ་ནས་ཁྱོད་རང་ཚོར་ཞུས་མྱོང་། དེ་ཡིན་དུས་ཙང་ནས་ཁོ་དགོངས་པ་སྦས་ས་དེ་དངོས་གནས་ཅིག་འདུག་ཡིན་ན་ཡང་ཡང་དགོངས་པ་སྤྲད་སྟངས་འདྲ་པོ་དེ་ཡང་ཏོག་ཙམ་ཅིག་ཁོ་འགའ་ཞིག་གིས་དེ་འདྲས་སྤྲད་ཡོང་གི་འདུག་དེ་འདྲས་བྱེད་དུས་ཙང་ནས་ང་ཚོ་འདུག་ཟེར་ཡ་རྗེ་རིན་པོ་ཆེ་མ་གཏོགས་པའི་བླ་མ་གཞན་པ་ལ་གཟིགས་ན་ཡང་སྔ་ཕྱི་གི་རྩོམ་ཆོས་ཀྱི་བར་མཚམས་ལ་ཁྱད་པར་ཡོད་རེད། དེ་ཆོས་སྡེ་ཆེན་པོ་ག་ཡིན་ན་ཡང་ཕྱིས་སུ་ལྟ་བའི་དཔྱད་པ་རྫོགས་པ་དང་ཁོ་རང་གི་ག་སོ་བློ་ཡི་གནས་ཚད་རྫོགས་པའི་གནས་སྐབས་ཀྱི་ཡིག་ཆ་བཞག་ཟིན་དུས་དེ་རྩོམ་པ་པོ་དེ་གི་མཐར་ཐུག་དགོངས་པ་ཡིན་པ་དེ་གཏན་འབེབས་བྱེད་དགོས་པ་རེད་མ་གཏོགས་ཅིག་གིས་ཨ་ནི་སྔོན་ལ་དགུང་ལོ་ཆུང་ཆུང་སྐབས་རྩོམ་བཞག་རྒྱུ་དང་དེ་གས་དེ་རེད། ཨ་ནི་ཞུ་གི་དེ་མ་རེད་ཟེར་མཁན་ཕལ་ཆེར་ཡོད་མ་རེད་བསམ་གི་འདུག་དེ་འདྲ་ཡིན་དུས་སྐབས་ལ་དེའི་ཆོས་ནས་དེ་འདྲ་ཡིན་ས་མ་རེད། དེ་འདྲ་ཡིན་ཙང་ད་དཔེར་ན་དགེ་ལྡན་པའི་གི་དེ་ནི་ང་ཚོ་དེ་ཆོས་གྲྭ་ཆེན་པོ་དེ་ཚོ་ལ་བྱས་པ་ཡིན་ན་དཔེ་ལྟ་གྲུབ་གཅིག་གྱུར་རྩ་ནས་ཡོད་མ་རེད་ད། ལྟ་གྲུབ་གཅིག་གྱུར་ཕྱིན་ཡོད་མ་རེད། འགའ་ཞིག་གིས་ཡ་ཡིན་ཟེར་གི། འགའ་ཞིག་གིས་མ་ཡིན་ཟེར་གི། འགའ་ཞིག་གིས་ཕ་ཡིན་ཟེར་གི་རེད། དེ་འདྲས་ཟེར་ནས་དེ་འདྲས་ཟེར་ནས་དགོངས་པ་སྤྲད་ཡོང་དུས་ཙང་ནས་ད། དེ་གི་ནོར་འཁྲུལ་འདྲ་པོ་ཅིག་ག་རེ་བཟོ་གི་ཡོད་རེད་ཟེར་ན། ང་ཚོ་ད་གཞུང་ལུགས་ལ་ག་རེ་ཟེར་སྦྱོང་བ་ཡོད་དེ་ངས་ཅིག་དང་། ཏོག་ཙམ་ཅིག་གི་ཨ་ནི་ལེགས་བཤད་དག་ལ་ལེགས་བཤད་ད་ཕྱི་ནང་གི་ལེགས་བཤད་དེ་ཚོ་ལ། རེད་བ། བོད་གསར་རྙིང་གི་ལེགས་བཤད་ལ་ལྟ་བའི་དྲི་མ་འདྲ་པོ་ཏོག་ཙམ་ཁ་དེ་ངས་ཅིག་ཡིན་ན་ཁོང་ཚོ་གིས་དེ་ཧ་གོ་གི་ཡོད་རེད། རྣོ་ལྕགས་གང་འདྲ་ཅིག་ཡིན་མེད། དེ་འདྲས་མེད་དེ་ངས་ཅིག་ན། ད་དངོས་གནས་ག་རེ་ཟེར་དགོས་རེད། དགེ་ལྡན་པའི་ཆོས་གྲྭ་ཆེན་པོ་དེ་ཚོ་ནང་ཏང་འདི་ཡིན་ཟེར་ཡ་ཅིག་བསྟན་བཅོས་ཆོས་ནས་ཡོད་ས་མ་རེད། སོ་སོ་འདྲ་པོ་ཅིག་གི་སྣང་བ་ཅིག་འཁོར་ས་རེད་བ། འོ་དེ་ཡིན་དེ་དེ་འདྲས་བྱས་ནས་མ་རེད། དེའི་འགྲེལ་པ་དེ་རྦད་དེ་ངས་བྱས་ན་ནོར་བསྡད་ཡོད་རེད་ཟེར་ནས་དེ་ཅིག་ཞུ་འདོད་བྱུང་སོང་། འདི་ཁ་ཐུག་དེ་ལ། དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་གཉིས་པ་དེ་ག་རེ་ཞུ་འདོད་བྱུང་སོང་ཟེར་ན། གཉིས་པ་དེ་ད་འདི་རེད། གཉིས་པ་དེ་འདི་རེད། ཚིག་འདི་འདྲ་བྲིས་ཡོད་རེད། རྗེ་རིན་པོ་ཆེའི་གསུང་འབུམ་ཀ་པ་ནང་ལ་ཞི་ལྷག་སྨན་མཆོག་བདུད་རྩིའི་ཕྲེང་བ། དེ་གསུང་འབུམ་ཀ་པ་ནང་ལ་ཡོད་རེད། གསུང་འབུམ་ཕལ་པ་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། རྗེ་བཙུན་རེད་མདའ་བ་ལ་ཕུལ་བའི་ལྟ་བའི་རྟོགས་པ་ཕུལ་བའི་ཞུ་ཡིག་ཟེར་ཡ་དེ་ཡོད་རེད། རྗེ་བཙུན་རེད་མདའ་བ་ལ་ཡང་ཕུལ་བཞག་འཇུག་གི་ཤོག་དྲིལ་དེ། ད་ལྟ་ང་ཚོ་དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ནང་ལ་བཀོད་བཞག་ཡ་གི་དེ། དགེ་འདུན་ཆོས་འཕེལ་གྱི་ཤོག་དྲིལ་དེ་ཡོད་རེད། བླ་མ་མི་ཕམ་ཚང་གིས་ད་ང་ཚོ་ག་རེ་ཟེར་དགོས་རེད། ར་ས་ག་ལ་ཡིན་ན་དེ་ནང་ལ་བཀོད་ཡོད་རེད་གསུངས་སོང་། བྱས་ཙང་དེའི་གཞུང་དེ། ད་དང་པོ་དེ། ཞི་ལྷག་སྨན་མཆོག་བདུད་རྩིའི་ཕྲེང་བ་ནང་ལ་དངོས་གནས་ག་རེ་ཟེར་དགོས་རེད། དགག་བྱ་དང་དགག་བྱ་གི་ཁྱད་པར་མེད་པའི་རྣམ་གཞག་གསལ་པོ་ཡོད་རེད། ཞི་ལྷག་སྨན་མཆོག་བདུད་རྩིའི་ཕྲེང་བ་ནང་ལ་དཔེ་གསལ་པོ་ཡོད་རེད། དེ་ཁོ་ད་ག་རང་ཀྲིག་ཀྲིག་གི་སྐད་ཆ་ཡོད་རེད། མཐའ་ཐམས་ཅད་བཀག་པའི་བློ་སྟོང་གསུམ་ལ་གནས་ཡ་དེ་འདྲའི་ཆ་ཚང་ཁོ་རང་དེ་ན་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་། དེ་འདྲ་ཡིན་ཙང་ཞི་ལྷག་སྨན་མཆོག་བདུད་རྩིའི་ཕྲེང་བ་ཟེར་མཁན་དེ་ན་དེ་འདྲ་ཡོད་པ་ཡིན་ཙང་རྗེ་རིན་པོ་ཆེ་ཁོ་རང་གི་ལྟ་གྲུབ་དེ། ལྷག་མཐོང་དང་འདྲ་པོ་རེད་མི་འདུག་གཞན་པ་ཅིག་རེད་ཞེས་ཟེར་ན་དེ་འགྲོ་ཐུབ་མ་རེད། དཔེ་ཆ་ངས་བྱས་ན་དེ་གསུང་རབ་མཇལ་གྱི་ཕར་བཞག་ཞོར་བ་མཛད་ཕྱོགས་ཙམ་ཡང་མཐོང་ཡོད་མ་རེད། དེ་གསུང་མཁན་དེ་གས་དེ་གིས། ཞི་ལྷག་སྨན་མཆོག་བདུད་རྩིའི་ཕྲེང་བ་ཟེར་མཁན་དེ་རྗེ་རིན་པོ་ཆེའི་གསུང་རྩ་ནས་མ་རེད་བ། དཔེར་ན་རྗེ་རིན་པོ་ཆེའི་གསུང་འབུམ་ནང་ལ་ག་རེ་ཡོད་ཟེར་ན་ཞི་ལྷག་སྨན་མཆོག་བདུད་རྩིའི་ཕྲེང་བ་ཡོད་རེད། མཁས་གྲུབ་རིན་པོ་ཆེ་གི་དེ་ཡོད་རེད། ག་རེ་ཟེར་དེ། དད་པའི་འཇུག་ངོགས་ཡོད་རེད། ཨ་ནི། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ་ཆེན་པོའི་གི་དེ་ནི་གསུང་དབྱངས་རྣམ་ཐར་ཡོད་རེད། རྗེ་རིན་པོ་ཆེ་གི་གླེགས་བམ་18་ནང་ཡོད་ཚད་ཚང་མ་རྗེ་རིན་པོ་ཆེ་ཁོ་རང་གི་བྲིས་འཇོག་ཞིག་བྱས་ནས་རེག་གི་ཡོད་མ་རེད། ཞི་ལྷག་སྨན་མཆོག་བདུད་རྩིའི་ཕྲེང་བ་ཟེར་མཁན་དེ། ལྷོ་བྲག་དྲིན་ཆེན་ནམ་མཁའ་རྒྱ་མཚོ་གི་ཡ་ཕྱག་རྡོར་ལ་ཡ། ཨ་ནི་རྗེ་རིན་པོ་ཆེ་དགུང་ལོ་ག་ཚོད་བཞུགས་ས་རེད། རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ནས་ཡར་ས་རེད། མ་ཕེབས་ནས་ཡར་ས་རེད། རྗེ་རིན་པོ་ཆེ་གི་ད་གདུལ་བྱ་འདུལ་ཐེངས་འདྲ་པོ་ག་ཚོད་ག་ཚོད་ཡོང་ས་རེད། རེད་བ། དེ་འདྲའི་སྐོར་དེ་ཨ་ནི་ལྷོ་བྲག་དྲིན་ཆེན་ལས་ཀྱི་རྡོ་རྗེ་གི་ཕྱག་རྡོར་ལ་མང་པོ་གསུངས་པ་དེ་འདྲའི་གི་ལས་ཀྱི་རྡོ་རྗེ་དང་ཕྱག་རྡོར་གྱི་བར་མཚམས་ལ་དེ་ལ་ད་དྲི་བ་དྲིས་ལན་གནང་བཞག་འཇུག་གི་གཞུང་གཅིག་རྗེས་མ་ཁོ་རྗེ་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་བ་ཡོད་དེ། ཨ་ནི་རྗེ་རིན་པོ་ཆེ་གི་རྣམ་ཐར་ཅིག་ལ་བཀོད་པ་རེད་བ། ད་གིན་མཁས་གྲུབ་རིན་པོ་ཆེ་གི་དད་པའི་འཇུག་ངོགས་དེ་ནས་ཡོད་པ་ནང་བཞིན་བྱས་ནས་ཁོ། ཨ་ནི་འཇམ་དབྱངས་ཆོས་རྒྱན་གྱི་རྗེ་འཇམ་དབྱངས་ཆོས་རྒྱན་གྱི་གསུང་དབྱངས་རྣམ་ཐར་དང་ད་ལྟ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་གི་གསུང་རྣམ་འདུག་བ། དེ་ག་དེ་གང་ཚང་མ་གླེགས་བམ་དང་པོ་ནང་ལ་ཡོད་རེད། དེ་རྗེ་རིན་པོ་ཆེ་ག་རེ་ཟེར་དགོས་རེད། གསུང་རྩ་ནས་མ་རེད། གལ་སྲིད་ཡོད་པ་ཡིན་ན་དེ་རྗེ་རིན་པོ་ཆེ་གི་ལྟ་གྲུབ་དེ་གཞན་པ་ཅིག་ཡིན་པ་སྒྲུབ་ཐུབ་ཡ་ཡོད་མ་རེད། གཅིག་རེད་བ། དེ་ནས་མཐའ་དེ་ལ་ཚིག་ག་རེ་ཡོད་རེད་ཟེར་ན། ཡི་གེ་འདི་གཞན་པ་ལ་སྟོན་གྱི་མེད། དགོས་པའི་དབང་གིས་གཞན་པ་ལ་མ་བསྟན་བྱས་ནས་དེ་གསུངས་ཡོད་རེད། ཚིག་གི་མཐའ་དེ་ལ། ད་ཡི་གེ་འདི་གཞན་པ་ལ་མ་བསྟན་གསུང་ཡ་དེ་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། དེ་དཔེ་ཆ་ཁོ་རང་ནང་ག་རེ་ཡོད་རེད་ཟེར་ན། ཕྱག་རྡོར་དང་དེ་ནས་དྲིན་ཆེན་ལས་ཀྱི་རྡོ་རྗེ་གི་བར་མཚམས་ལ་དེ་ལ་ང་ཚོ་མི་དང་མི་ཡི་བར་མཚམས་ལ་ལྷ་དང་མི་གཉིས་སྐད་ཆ་བཤད་སྐད་ཆ་མང་པོ་ཞིག་སླེབས་ཀྱི་ཡོད་རེད་དེ་ནང་། དེ་སླེབས་ཀྱི་ཡོད་དུས་ཙང་ནས་དེ་སྐད་ཆ་དེ་ཁོ་བརྒྱ་ཆ་ལ་བཤད་ཡ་ཅིག་རེད་ཡོད་མ་རེད་བ་ད། ལྷག་པར་དུ་དགེ་ལྡན་པའི་གི་ད་ལྟ་ང་ཚོ་ལྟ་གྲུབ་ཀྱི་ནང་ལ་བྱས་པ་ཡིན་ན་ཁོ་ལྷ་མཐོང་གི་རེད་དང་འདྲེ་མཐོང་གི་རེད་ཟེར་ཡ་འདྲ་པོ་དུ་བཤད་ཆོག་གི་མ་རེད། དེ་འདུལ་བ་དང་མཐུན་གི་མ་རེད། འདུལ་བ་ཁོ་རང་ལ་བྱས་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། བདེན་མེད་སྟོང་གཞི་ཟེར་ཡ་དེ་འདྲ་བཤད་རྒྱུ། དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་ཡང་ཐོབ་སོང་ནས་བཤད་ཆོག་གི་ཡོད་མ་རེད། སངས་རྒྱས་སུ་རྒྱས་ཡོད་ན་ཡང་སངས་རྒྱས་སུ་ནས་ཡོངས་གྲགས་ཀྱི་བརྒྱ་ཆ་གཅིག་ནས་ཁོ་རང་ཁོ་དུས་ཚོད་གཅིག་ལ་འཁེལ་བ་དེ་བཤད་ཡ་ཡོད་རེད་མ་གཏོགས་ག་ཞུ་མ་ཞུ་བཤད་ཆོག་གི་མི་འདུག་དེ་འདྲ་བྱས་ཏེ་དེ་འདྲའི་གི་ཆ་ནས་ཡི་གེ་འདི་གཞན་དུ་མ་སོང་གཞན་པ་ལ་མ་བལྟས་ཞེས་པའི་དོན་དག་རེད་དོ། ད་དེ་རིང་སང་ཉིན་མཁས་པ་འགའ་ཞིག་གིས་དེ་འགྲེལ་པ་ག་རེ་རྒྱག་གི་འདུག་ཟེར་ན། ཨོ་ཡི་གེ་འདི་གཞན་དུ་མི་སོང་ཟེར་ནས་སྦས་ཤོག་གསུངས་འདུག་ཨ། སྦས་ཤོག་གསུངས་དུས་ཙང་ནས་ཁོ་རང་གི་ལྟ་གྲུབ་སྙིང་པོ་དེ་དེ་ནང་བཤད་ཡོད་དུས་ཙང་ནས་དེ་དང་མི་གི་ལྷག་མཐོང་ཆེ་ཆུང་ལ་སོགས་པའི་དགོངས་པ་བཀྲལ་སྟངས་གཉིས་དེ་མ་འདྲ་བ་ཡིན་ཙང་ཨོ་ད་མང་པོ་ལ་བསྟན་གྱི་མེད་ཟེར། ནོར་ས་འགའ་ཞིག་ལ་མ་གཏོགས་སྟོན་གྱི་མེད་ཟེར་ནས་དེ་དེ་འདྲ་ལ་བཀྲལ་གི་ཡོད་རེད་ཟེར་ནས་དེ་འདྲས་གསུང་གི་ཡོད་རེད། དེ་ཕལ་ཆེར་མ་རེད་གསུང་གི་འདུག་ད་ངས་མཐའ་མ་དེ་ཡང་ཁོ་ད་ལྟ་ང་ཚོ་ཐ་སྙད་ཚད་གྲུབ་དང་དེ་གའི་སྐོར་དེ་ལ་རེད་བ། འདུག་སེ་བྱས་ནས་དེ་ཞུ་དགོས་དུས་ཙང་ནས་ཨ་ནི་དེ་འདྲས་ཞིག་ཡིན་ཟེར་བ། དེ་ནས་ད་ཕལ་ཆེར་དེ་འདྲས་ཞིག་རེད་ཟེར། ད་ག་རེ་ལྷག་ཡོད་ན་དེ་སེ་ཏག་ཏག་ཚང་པའི་གསུང་འདྲ་བ་བྱས་སོང་ཨ། དེ་འདྲས་བྱས་གང་ལྟར་ཀྱང་ད་འདི་ང་ཚོ་ག་རེ་ཟེར་བ་རེད། ཉི་མ་གསུམ་གྱི་ནང་ལ་དྲི་བ་དྲིས་ལན་དང་གླེང་མོལ་མང་པོ་ཞིག་བྱུང་ཡོད་རེད་བ། བྱུང་ཡོད་དུས་ཙང་ནས་ངས་ཡང་འདི་ནང་མའི་གི་ད་རྩེད་མོ་གི་གསུང་འདྲ་བ་ཅིག་ཡིན། ཨ་ནི་ཅིག་གཟིགས་རོགས་གནང་ཟེར་ད། དེ་ནས་ག་རེ་ཟེར་དགོས་རེད། ད་མཐའ་མའི་གི་ད་ང་རང་གི་ད་སྨོན་ལམ་འདྲ་བོ་དེ་ད་འདི་ཡིན། དེ་དངོས་གནས་ད་སེམས་ཀྱི་གཏིང་ནས་ཞུ་གི་ཡོད། ཨ་ནི་ཉི་མ་གསུམ་གྱི་བརྒྱུད་རིམ་གྱི་ནང་ལ་ད་ང་ཚོ་རེད་བ། འཆད་ཉན་བྱས་ཡ་དེ་ང་རང་ངོས་ནས་བྱས་པ་ཡིན་ན་ཡང་། ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ཞུས་པའི་སྐད་ཆ་ཡིན། ཕལ་ཆེར་ད་སོ་སོ་ཡང་དག་པའི་རིག་པ་ཞིག་ཐོབ་མེད་པ་ཡིན་ཙང་། ཚང་མའི་གི་ག་རེ་ཟེར་དགོས་རེད། དེ་ནས་བློ་དང་མཐུན་པ་ཅིག་ཡོང་ཡ་དེ་སོ་སོ་སྐྱེ་བོ་ཐ་མལ་པའི་སྐད་ཆ་ཅིག་ལ་ནམ་ཡང་ད་ཡོང་ཡ་མེད་བསྡད་པ་ཅིག་རེད་བ། ཡིན་ན་ཡང་ཀུན་སློང་གི་ཆ་ནས་བྱས་ན་དངོས་གནས་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད། ད་ཅི་སོ་སོ་ལ་དཔག་པའི་ལྷད་མེད་པ་ཅིག་གི་ཐོག་ནས་ཨ་ནི་ཞུ་གི་ཡོད། ཨ་ནི་ད་ཚང་མ་ལ་ག་རེ་ཟེར་དགོས་རེད། ཕན་ཐོགས་ཡོད་མེད་ད་ཧ་གོ་མི་འདུག་ཡིན་ན་ཡང་ད་བློ་བཞག་ས་ཅིག་དང་ཨ་ནི་ཡང་རེད་བ། ཏོག་ཙམ་ཅིག་དགོངས་པའི་དཔྱད་གཞི་འདྲ་བོ་ཕྲ་མོ་ཅིག་ལ་མཇལ་ཡག་གི་ད་རེ་བ་དང་ཨ་ནི་སྨོན་ལམ་འདི་སེམས་ཀྱི་གཏིང་ནས་བྱེད་ཀྱི་ཡོད། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ། གང་ཡིན་ཟེར་ན། ང་ཚོ་འདུག་སེ་བལྟས་པའི་ཁ་ཐུག་དེ་ལ་ཉི་མ་གསུམ་གྱི་བརྒྱུད་རིམ་ནང་ཕལ་ཆེར་ཁྱོད་རང་ཚོ་དེ་ཞལ་ལག་མཆོད་ཡ་དེ་མ་གཏོགས་ཅིག་བར་སྟོང་མེད་བསྡད་པའི་བཟོ་འདྲ་བ་ཅིག་མཚམས་མཚམས་ལ་སྐད་ཆ་མང་པོ་མང་པོ་བཤད་དྲགས་པ་ཡིན་ན་ཡང་ཁོ་མཐོང་ཆེས་པའི་སྣང་བ་འདྲ་བོ་དེ་འདྲ་སླེབས་ཀྱི་མེད་ན་སོ་སོ་འདྲ་བོ་དེ་འདྲས་ཐེངས་མང་པོ་དྲན་སོང་། དངོས་གནས་དྲན་སོང་། ད་ང་ཚོ་གཏམ་བཤད་བྱེད་མཁན་འདྲ་བོ་བྱས་ན་ཁོ་སྐད་ཆ་བཤད་ཚར་བའི་རྗེས་ཁོ་ཆུ་ཚོད་གཅིག་དེ་མཇུག་བྱས་ཚར་ན་ཨ་ནི་ཁོ་ཡང་ངལ་གསོ་རྒྱག་ནས་བསྡད་ཡག་གི་དུས་ཚོད་ཡང་མང་པོ་འདུག་ཨ། ཨ་ནི་སྙིང་ནས་བཀའ་དྲིན་ཆེ། དགོངས་དག་བྱུང་། འདུག་སེ་ནས་ཕར་ལྟ་དུས་ཙ་ནས་དོ་སྣང་ཆེན་པོ་དང་ཨ་ནི་དཔེ་བློ་སེམས་གཏད་ནས་ཚང་མས་ཡག་པོ་དཔེ་གསན་པའི་དེ་ནས་ག་རེ་ཟེར་དགོས་རེད། ཚོར་སྣང་དེ་འདྲ་ཡོང་གི་འདུག་ཨ་ནི་སེམས་ཀྱི་གཏིང་ནས་བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ། ཨོ་ལགས་སོ། ཨ་ནི་ད་ལྟ་དགེ་བཤེས་མཆོག་གིས་ད་སྤྱིར་བཏང་ང་ཚོ་གི་ལྷ་བ་སྒྲུབ་པའི་དགུན་ཆོས། 2016ལོ་ལྷ་བ་དགུན་ཆོས་འདིའི་སྒང་ལ་ཕེབས་བྱས་ད་གཙོ་བོ་བརྗོད་གཞི་གཉིས་ཀྱི་སྒང་ལ་ལྟ་བའི་དགག་བྱ་དང་ཐ་སྙད་ཚད་གྲུབ་སྐོར་ལ་འདུག་བྱས་ད་ཟབ་ཞིང་རྒྱས་པ་ཉི་མ་གསུམ་གྱི་རིང་ལ་གཏམ་བཤད་གནང་བ་དེ་ལ་ནི་ངས་ཚོགས་བཅར་བ་ཚང་མ་ཚབ་བྱས་ད་ག་རང་བཞིན་བདེ་དོན་སྐབས་བཤད་ཟིན་པའི་ཚབ་བྱས་ཚོགས་དགེ་བཤེས་མཆོག་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ནི་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་འདི་འདུག་སེ་འགྲོ་ཡ་ཡིན། ཨ་ནི་དྲི་བ་ཡོད་ན་ཤག་ཆ་རང་བྱེད། ཐོག་མར་ལ་དགེ་བཤེས་ལགས་ལ་ནི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ལ། ཨ་ནི་ད་ལྟ་ང་དོགས་པ་ཞིག་བྱུང་སོང་། ད་དགེ་བཤེས་ལགས་ཀྱིས་ཨེ་འདྲ་གསུངས་སོང་། ད་སྤྱིར་བཏང་གི་ཐ་སྙད་ཚད་གྲུབ་པའི་སྐོར་དེ་ལྷག་མཐོང་ཆེན་མོའི་ནང་ལོགས་ལ་ཨ་ནི་ཁྱད་ཆོས་གསུམ་དང་ལྡན་པ་ཞིག་དགོས་རེད་ཟེར་གསུངས་སོང་། དེ་ནང་ལ་འཁོད་བཞག་ཨ་ནི་འདི་ནང་ལོགས་ཀྱི་ཁྱད་ཆོས་གཉིས་པ་ཞིག་འདུག་ཨ་དགེ་བཤེས་ལགས། ཨ་ནི་འདི་ནང་ལ་ཅིག་དེ་ཚད་མ་གཞན་གྱིས་ཀྱི་གནོད་པ་མེད་པ་ཞིག་དགོས་རེད་ཟེར། ཨ་ནི་དེ་ཡང་ད་དགེ་བཤེས་ལགས་ཀྱི་དཔེ་ལ་ཨ་ནི་དཔེར་ན་ཆ་བཞག་ན། སྒྲ་རྟག་པར་འཛིན་པའི་གི་རྟག་འཛིན་དེ་ལ་ཨ་ནི་སྒྲ་མི་རྟག་པ་གིས་གནོད་ཀྱི་རེད། ཡིན་ན་ཡང་གཞན་པས་གནོད་ཀྱི་མ་རེད་ཟེར་དེ་འདྲ་ཞིག་དཔེ་བརྗོད་ཅིག་བཞག་སོང་ར། ཨ་ནི་དེ་འདྲ་ཡིན་ན་ཨ་ནི་དེ་འདྲ་དེ་ཚད་མ་གཞན་གྱིས་གཞན་པས་གནོད་ཀྱི་མ་རེད་ཟེར་གསུངས་སོང་ར། ཨ་ནི་དེ་འདྲ་ན་ཨ་ནི་དེ་གི་སྒྲ་རྟག་པར་འཛིན་པའི་གི་རྟག་འཛིན་དེ་ལ་ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཁོ་ལ་ད་ལྟ་དགེ་བཤེས་ལགས་ཀྱིས་ག་རེ་ཟེར་ན་ཀུན་རྫོབ་པའི་གི་བློ་གིས་གནོད་ཀྱི་རེད་དེ་དོན་དམ་གྱི་བློ་གིས་གནོད་ཀྱི་མ་རེད་ཟེར་ར་ཅིག་ཁོང་གསུངས་སོང་ར། ང་རང་གིས་དེ་གོ་སོང་ར། འདྲ་ཡིན་ན་ཨ་ནི་ང་ཚོ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་བློ་གིས་དེ་དོན་དམ་གྱི་བློ་ར་དེ་གིས་གནོད་ཀྱི་རེད་གནོད་ཀྱི་མ་རེད། དེ་མ་གནོད་ན་ཨ་ནི་ང་ཚོ་ད་དབུ་མ་འཇུག་པའི་གི་དེ་ག་རེ་ཟ་ཆོས་ཀྱི་བདག་མེད་དེ་བསྟན་བཀག་པའི་སྐབས་སུ་ལ་ཨ་ནི་དེ་ཐ་སྙད་པའི་འཇིག་རྟེན་པའི་བློ་དེ་ཚད་མ་མ་རེད། དེ་ཚད་མ་ཡིན་ན་ཨ་ནི་དོན་དམ་པའི་གི་འཕགས་པའི་གི་བློ་དེ་ཚོ་བསྟན་པ་ལ་དགོས་པ་མི་འདུག་བ་ཟེར་བྱས་ནས་དེ་འདྲ་གི་ད། ལུང་དེ་ཇི་མ་ཇི་བཞིན་དྲན་མ་སོང་། དེ་འདྲ་ཅིག་ཡོད་ར། དེ་ཚོ་ནང་ཨ་ནི་ཕན་ཚུན་ཅིག་ཕར་ཚུར་ཅིག་འགལ་བའི་བཟོ་འདྲ་འདུག་བསམ་པ་འདུག་ར། དེ་གི་ཐོག་ལ་ག་རེ་རེད་ཅིག་བྱས། ཨ་ནི་དེ་འདྲ་དེ་དང་ཅིག་བྱས། ཨ་ནི་ནམ་རྒྱུན་ང་ཚོ་གཞུང་དེ་ཚོ་ནང་ལ་འདྲ་ཡོང་གི་འདུག་ད་རྗེ་རིན་པོ་ཆེ་གིས་ནི་དེ་འདྲ་གསུང་གི་ཡོད་རེད་ཟེར། ག་རེ་ཟེར་དེ། དཔེར་ན་ཆ་བཞག་ན། བུམ་པས་མི་སྟོང་། བུམ་པ་བདེན་གྲུབ་ཀྱིས་སྟོང་ཟེར་ནས་དགག་བྱ་དང་། ཨ་ནི་ག་རེ་དགག་གཞི་དང་དགག་བྱ་ཨ་ནི་ལོགས་སུ་བྱས་ནས་དེ་འདྲ་ཞིག་དེ་འདྲ་དེ་གསུངས་སོང་། དེ་གསུངས་པའི་སྐབས་སུ་ཨ་ནི་བུམ་པ་བུམ་པས་མི་སྟོང་། བུམ་པ་བདེན་གྲུབ་ཀྱིས་སྟོང་ཟེར་བྱས་ནས་དེ་གསུངས་པའི་སྐབས་སུ་ཨ་ནི་རང་བཞིན་གྱིས་ནི་ག་རེ་ཟེར་ན། མ་ཡིན་དགག་ད་སྟོང་ཉིད་མེད་དགག་ཡིན་ཟེར། མ་ཡིན་དགག་ལ་ཨ་ནི་ཐལ་བའི་གི་སྐྱོན་འདུག་ཟེར། དེ་འདྲ་ང་ཚོ་ད་དེ་གཞུང་ལུགས་སུ་ད་ལྟ་ང་ཚོ་རྙིང་མ་འགྲོ་ན་དབུ་མ་འཇུག་པ་ན་དེ་ཚོ་ནང་ལ་མང་པོ་གསུངས་ཡ། དེ་ཐོག་ལ་ཨ་ནི་དམིགས་གཏད་ཚུལ་འགྲོ་དེ་ག་འདྲ་ཟེར་ནས་ད་བྱུང་གི་ཡོད་ར། དེ་འདྲ་ཅིག་ལགས་སོ། ད་ལྟ་དེ་ཕལ་ཆེར་ཏོག་ཙམ་ཅིག་ཁྱོད་རང་ལབ་ཡ་དེ་བདེན་པ་རེད་ཤག་ངའི་སྐད་ཆ་དེ་ཡོད་ར་བ། ཆ་ཚང་ལོ་ཅིག་ཆགས་མེད་པ་འདྲ། ཁྱད་གཞི་གསུམ་དེ་དེ་རེད། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་ཟེར་གྱི་ཡོད་ར་བ། དེ་ཐ་སྙད་པའི་ཤེས་པ་དེ། ཨ་ནི་ད་ལྟ་ང་ཚོ་དོན་དམ་དཔྱོད་བྱེད་ཀྱི་ཤེས་པ་དང་ཀུན་རྫོབ་དཔྱོད་བྱེད་ཀྱི་ཤེས་པ་གཉིས་ཀ་ལ་ཁྱབ་བསྡད་མཁན་དེ་རེད། དེ་ཐ་སྙད་པའི་ཤེས་པ་ཟེར་ཡ་དེ་དང་། ད་གིན་ཇི་ལྟར་གྲགས་པའི་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་ཟེར་ཡ་ཅིག་འདུག་ཨ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་ཟེར་ཡ་གི་དེ་ཐ་སྙད་པའི་ཚད་མ་དང་ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར་ཡ་གི་ཐ་སྙད་པའི་ཤེས་པ་གཉིས་དེ་ལོགས་ཀ་རེད། ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར་དེ་ཆོས་གང་འདྲ་དོན་དམ་དང་ཀུན་རྫོབ་ག་རེ་ཡིན་ན་རང་འཇོག་བྱེད་ཀྱི་བློ་དེ་རེད། འདི་དང་འདི་ཡོད་སྙམ་པའི་འཇོག་བྱེད་ཀྱི་བློ་ཞིག་ཡོད་རེད་བ། དེ་རེད། ད་ཇི་ལྟར་གྲགས་པའི་དོན་ལ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་ཟེར་ཏེ་གཞན་ཟེར་ཡ་ཞིག་མི་འདུག་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་གསུངས་དུས་ཙང་ནས། དཔེར་ན་ངས་འདི་ཞུ་དགོས་རེད། དཔེར་ན་ང་ཚོ་ད་ད་གིན་དཔེ་བཞག་ཡ་གི། སྒྲ་རྟག་པར་འཛིན་པའི་རྟག་འཛིན་འདྲ་བོ་ཅིག་ཡིན་ན་རྟག་འཛིན་ཁོ་རང་གི་འཛིན་སྟངས་ཀྱི་ཡུལ་དེ་ལའང་ཐ་སྙད་པའི་ཚད་མ་གཞན་ག་རེ་གིས་གནོད་ཀྱི་ཡོད་རེད་ཟེར་ན། སྒྲ་མི་རྟག་པ་རྟོགས་པའི་བློ་དེ་གིས་གནོད་ཀྱི་ཡོད་རེད། གང་ཡིན་ཟེར་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་ཞེན་ཡུལ་བཀག་མཁན་དེ། ཞེན་ཡུལ་ཡོད་པ་དེ་ལོག་པ་གཏོང་མཁན་དེ་མི་རྟག་པ་རྟོགས་པའི་བློ་དེ་རེད་བ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་རེད། འདི། སྒྲ་མི་རྟག་པ་རྟོགས་པའི་བློ་དང་ཀུན་རྫོབ་རྟོགས་པའི་བློ་གཅིག་གིས་རྟག་འཛིན་གྱི་བློ་དེ་གི་ཞེན་ཡུལ་མེད་པ་དེ་རྟོགས་ཀྱི་ཡོད་རེད་མ་གཏོགས། དོན་དམ་རྟོགས་པའི་བློ་དེ་གིས་རྟག་འཛིན་གྱི་བློ་དེ་གི་ཞེན་ཡུལ་བཀག་གི་ཡོད་མ་རེད། དེ་བཀག་གི་མེད་དུས་སྐབས་ལ། ཨ་ནི་དོན་དམ་དཔྱོད་པའི་བློ་དེ་གིས་གནོད་ཀྱི་མ་རེད་ཟེར་ཡ་དེ་ཕལ་ཆེར་ཁྱོད་རང་ད་གསལ་བཤད་བྱེད་དགོས་ཡ་དེ། ཡུལ་ལ་གནོད་ཀྱི་མ་རེད་ཟེར་གྱི་ཡོད་རེད། ཡུལ་ཅན་ལ་གནོད་ཀྱི་མ་རེད་ཟེར་གྱི་ཡོད་མ་རེད། ཡུལ་ཅན་ལ་ཁོ་དོན་དམ་འཇལ་བའི་བློ་ཞིག་ཡོད་རེད་བ། འཕགས་པའི་མཉམ་གཞག་གིས་མཚོན་པའི་སྟོང་ཉིད་རྟོགས་པའི་བློ་དེ་གིས་རྟག་འཛིན་ལ་གནོད་ཀྱི་རེད། ཉོན་མོངས་མཐའ་དག་ལ་གནོད་ཀྱི་རེད་བ། ཡུལ་ཅན་ལ། ད་གིན་ཡུལ་ལ་གནོད་མི་གནོད་ཟེར་སྐད་ཆ་བཤད་ཡ་དེ་ཡུལ་ཁོ་རང་ལོག་པ་མེད་པ་རྟོགས་ཐུབ་མ་ཐུབ་སྐད་ཆ་བཤད་དགོས་ར། དེ་ཡིན་དུས་ཁོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པའི་བློ་དེ་གིས་ཨ་ནི་སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་པ་ཡིན་ན་སྒྲ་མི་རྟག་པ་རྟོགས་དགོས་དུས་ཙང་ནས་དེ་རྟོགས་ཀྱི་མ་རེད་ཅེས་དེ་གསུང་གི་ཡོད་རེད། ཡུལ་ལ། དང་པོ་དོན་དམ་དཔྱོད་པའི་བློ་དེ་གིས་གནོད་ཀྱི་མ་རེད་ཞུ་ཡ་ཅིག་མི་འདུག་ཡ། ངས་ད་གིན་འོ་དེ་ཞུ་ཡ་དེ། ཁྱོད་རང་ཕལ་ཆེར་ཡུལ་ཅན་ལ་གོ་མེད་འགྲོ་གསུང་གི་འདུག་ཡུལ་ཅན་ལ་རྟག་འཛིན་ཁོ་རང་ལ་གནོད་ཀྱི་མ་རེད་ཟེར་གྱི་ཡོད་མ་རེད། རྟག་འཛིན་ལ། ཁོ་ཕ་གི་གཉེན་པོ་བྱེད་དགོས་རེད་བ། གང་ཡིན་ཟེར་ན་ཁོ་ཉོན་མོངས་མཐའ་དག་ལ་གཉེན་པོ་བྱེད་དགོས་དུས། ཉེས་སྒྲིབ་མཐའ་དག་ལ་གཉེན་པོ་བྱེད་དགོས་དུས། རྟག་འཛིན་གྱི་གཉེན་པོ་བྱེད་དགོས་རེད་བ། ཡུལ་ལ་གནོད་མི་གནོད་ཟེར་ཡ་དེ། ཡུལ་ཁོ་རང་མེད་པ་རྟོགས་ཐུབ་མ་ཐུབ་སྐད་ཆ་རེད། ད་འདི་སྐབས་སུ། དེ་བྱེད་དུས་ཁོ་ད་གིན་དོན་དམ་རྟོགས་པའི་བློ་དེ་གིས་རྟོགས་ཐུབ་ཀྱི་ཡོད་མ་རེད། ད་དེ་ལ་རིགས་གཅིག་ལ་ག་རེ་ཡོད་ཟེར་ན་ཏོག་ཙམ་ཕར་རྒྱག་ཆོག་རེད། དཔེར་ན་བདེན་འཛིན་འདྲ་པོ་ཅིག་ཆ་བཞག་པ་ཡིན་ན། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཅིག་ཡོད་རེད་བ། དེ་ལ་ཁྱད་ཆོས་གཉིས་ཚང་ཡོད་རེད། ཁྱད་ཆོས་གཉིས་ག་རེ་ཚང་ཡོད་རེད་ཟེར་ན། དེ་ལ་ཐ་སྙད་པའི་ཤེས་པ་ལ་གྲགས་པ་དེ་ཚང་ཡོད་རེད། ཇི་ལྟར་གྲགས་པའི་དེ་ལའང་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་དེ་ཡང་ཚང་ཡོད་རེད། ཇི་ལྟར་གྲགས་པའི་དོན་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཟེར་ཡ་དེ་ཡང་ཚང་ཡོད་རེད། གང་ཡིན་ཟེར་ན། ཨ་ནི་ཁོ་བདེན་འཛིན་གྱི་ཡུལ་ལ་ཐ་སྙད་ཀྱི་ཚད་མས་གནོད་ཐུབ་ཡ་ཡོད་མ་རེད། ཁོ་ཐ་སྙད་ཀྱི་ཚད་མ་གཅིག་བདེན་མེད་རྟོགས་མཁན་གཅིག་ཡོང་གི་ཡོད་མ་རེད། གལ་སྲིད་བདེན་གྲུབ་ཀྱི་ཞེན་ཡུལ་མེད་པ་རྟོགས་པའི་ཐ་སྙད་པའི་ཚད་མ་གཅིག་བྱུང་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། བདེན་མེད་རྟོགས་པའི་ཐ་སྙད་ཀྱི་ཚད་མ་གཅིག་ཆགས་འགྲོ་གི་རེད། དེ་ཡིན་ན་དེ་ཐ་སྙད་ཀྱི་ཚད་མ་ཁོ་རང་རེད་གི་ཡོད་མ་རེད། དེ་དོན་དམ་རྟོགས་པའི་ཚད་མ་རེད་འགྲོ་གི་རེད་བ། བྱས་ཙང་དེ་ཞུ་དགོས་རེད། དེ་ནས་ད་གིན་ཁྱོད་རང་གིས་འཇུག་པ་ནང་ལ་གསུང་ཡ་དེ། དེ་གནད་འགག་གཅིག་རེད་དོ། ཚིག་གི་ཆ་ནས་རེད་བ། ད་ད་ལྟ་སྔ་འཇུག་གི་ཕྱོགས་ནས་བྱས་པ་ཡིན་ན། དོན་དམ་དཔྱོད་འོང་དུས་གནོད་དགོས་ཡོད་རེད། ཡུལ་ད་ག་རང་བཀག་གི་རེད་བ། རེད་བ། ད་ག་རང་ཁོ་བུམ་པ་དང་ཀ་བ་ལ་སོགས་པ་དེ་ཡང་བཀག་དགོས་དུས་ཙ་ནི། དོན་དམ་ལ་དཔྱོད་པའི་རིགས་ཤེས་ཀྱིས་བཀག་དགོས་དུས་ཙ་ནི་མི་རྟག་པ་མ་བཀག་ནས་ལྷག་ས་མེད་རེད་བ། ཕལ་ཆེར་དེ་གནོད་ཀྱི་ཡོད་རེད་གསུང་གི་འདུག་ད་ལྟ་རྗེ་རིན་པོ་ཆེའི་ལྟ་གྲུབ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་འདུག་སེ་རེད། ད་འགྲོ་སྟངས་དེ་འདུག་སེ་རེད་དོ། དེ་གཅིག་རེད། དེ་ནས་ག་རེ་ཟེར་དགོས་རེད། ད་གིན་ཁྱོད་རང་གིས་འཇིག་རྟེན་པའི་མཐོང་བ་དེ་ཚད་མ་ཡིན་ན། ཨ་ནི་སྐྱེ་དགུའི་ག་ས་གལ་ཏེ་འཇིག་རྟེན་ཚད་མ་ཡིན་ན། འཇིག་རྟེན་དེ་ཉིད་མཐོང་བའི་འཕགས་བཞེད་ཀྱིས། སྐྱེ་དགུའི་འཕགས་པའི་ལམ་གྱིས་ཅི་ཞིག་བྱ་ཟེར་ཚིག་དེ་རེད། ཁྱོད་རང་གསུང་ཡ་དེ། དེ་འཇིག་རྟེན་པའི་ཤེས་པ་དེ་སྤྱི་ཁྱབ་ཀྱི་ཚད་མ་ཡིན་ན་འཕགས་པའི་ལམ་དགོས་ཀྱི་མི་འདུག་བ། དེ་གསུང་གི་ཡོད་མ་རེད། རེད་བ། འཇིག་རྟེན་པའི་ཤེས་པ་དེ་དོན་དམ་ལ་ཚད་མ་ཆགས་པ་ཡིན་ན། འཇིག་རྟེན་པའི་ཤེས་པ་དེ་ དེས་སྟོང་པའི་གི་ཆོས་ལ་ཚད་མ་ཆགས་པ་ཡིན་ན་ཨ་ནི་འཇིག་རྟེན་པའི་ཤེས་པས་དེ་དག་རྟོགས་འགྲོ་གི་འདུག་འཕངས་ལོག་དགོས་ཡ་མི་འདུག་བ། དཔྱད་དགོས་ཡ་མི་འདུག་བ་ཟེར་དེ་གསུང་གི་ཡོད་རེད། ད་དེ་ཡིན་པ་དེ་ངས་ད་ལྟ་ཅིག་བཙལ་ཏེ་དེ་ཁ་ཐུག་རག་མ་སོང་། མ་གཏོགས་ལུང་འདྲེན་དེ་འདི་རུ་བཀོད་ཡོད། དེ་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་འདུག་བ། འཇུག་པ་རང་འགྲེལ་ཁོ་རང་གི་དེ་འགྲེལ་པ་ལ་ཅིག་གཟིགས་པ་ཡིན་ན། འགྲེལ་པ་དེའི་ནང་ལ་དེས་སྟོང་ལ་སྦྱར་འདུག་བ། འཇིག་རྟེན་པའི་མཐོང་བ་དེ་དེས་སྟོང་ལ་ཚད་མ་ཡིན་པ་ཡིན་ན་ཨ་ནི་འཇིག་རྟེན་པའི་ཤེས་པས་དེ་དག་རྟོགས་འགྲོ་དུས་ཙང་ནི། འཕངས་ལོག་དཔྱད་དགོས་ཡ་མི་འདུག་བ། ག་རེ་བྱས་ནས་དཔྱད་རེད། འཕངས་ལོག་དཔྱད་དགོས་ཡ་དེ་རྟགས་རྟོགས་པའི་ཡན་ལག་ལ་དཔྱད་ཀྱི་ཡོད་རེད་བ། རྟགས་ཁོ་རང་འཇིག་རྟེན་པས་རྟོགས་ཡོད་ན་ཨ་ནི་འཕངས་ལོག་ག་རེ་བྱས་ནས་དཔྱད་དགོས་རེད། དེ་དོན་དག་རེད། གཉིས་པ་དེ། གཉིས་པ་ཞིག་འདུག་བ། འོ་དེ་དོན་དག་རེད། ཨ་ནི་ག་རེ་ཟེར་དགོས་རེད། གསུམ་པ་དེ་གལ་སྲིད་བུམ་པ་ཁོ་རང་བུམ་པས་མི་སྟོང་བ་བྱས། བུམ་པ་བདེན་གྲུབ་ཀྱིས་སྟོང་པ་ཡིན་ན། བུམ་པ་ག་རེ་ཟེར་དགོས་རེད། ཨ་ནི་བདེན་གྲུབ་ཀྱིས་སྟོང་པ་དེ་མ་ཡིན་དགག་ཆགས་འགྲོ་གི་འདུག་དེ་རེད་པས། དེ་ད་ཆགས་ཀྱི་མ་རེད་ཟེར་ནས་དྲན་བསྡད་མཁན་ཅིག་ལ་ཁྱེད་རང་ཆགས་དགོས་འདུག་ག་འདྲ་རེད་ཟེར་ནས་དྲི་བ་བཀོད་ཀྱི་ཡོད་རེད་བ། དེའི་དྲི་བའི་ལན་དེ་ངས་ཤོད་ཐུབ་ཀྱི་མ་རེད་ད། བུམ་པ་བུམ་པས་མི་སྟོང་བ་བྱས་ནས་བདེན་གྲུབ་ཀྱིས་སྟོང་པ་ཡིན་ན། ཨ་ནི་བདེན་སྟོང་དེ་མ་ཡིན་དགག་ག་འདྲས་ཆགས་དགོས་རེད་གསུངས་དུས་ཙང་ནས་དེ་ད་ད་ལྟ་རྗེའི་ལྟ་གྲུབ་བཤད་སྟངས་ནང་བཞིན་ཆགས་དགོས་ཀྱི་ཡོད་མ་རེད་བ། ཆགས་མི་དགོས་དུས་ཙང་ནས་དེ་ཕལ་ཆེར་ད་ཅིག་དགག་བྱ་དང་དགག་བྱ་ཚོགས་པའི་ཚོགས་དོན་འདྲ་པོ་ཅིག་ཆགས་འགྲོ་བ་དེ་གི་ཐོག་ནས་གསུང་གི་ཡོད་ས་རེད་བསམ་གྱི་འདུག་ངས་ད་ཚོད་དཔག་བྱས་པ་ཡིན་ན། མ་གཏོགས་དངོས་གནས་བྱས་ན་དེ་ཆགས་དགོས་འདུག་ག་འདྲ་ཡིན་ན་ཆགས་དགོས་པ་མེད་པའི་བཟོ་འདྲ་པོ་ཅིག་རེད་སོང་། དེ་ཞུ་ཡ་ཡིན། ཨོ་དེ་རྒན་ལགས་དང་གཙོས་པའི་ཚོགས་བཅར་ཚང་མར་འཚམས་འདྲི་ཞུ་བ་དང་། ད་ལྟ་ངའི་དྲི་བ་དེ་སྤྱིར་བཏང་ཅིག་སླ་བོ་རུ་ཆགས་འདུག་འདུག་ཡིན་ནའི། དེ་དོགས་པ་རུ་ཞིག་ལྟ་བ་སོགས་པ་ས་དེ་ཡིན་ཞིང་། དེ་ང་ཚོས་རང་བཞིན་ཐལ་འགྱུར་བའི་ལུགས་བཤད་ན་རང་བཞིན་གྲུབ་པ་དང་བདེན་པར་གྲུབ་པ་ཟེར་དེ་གོ་བ་ལེན་སྟངས་ཐོག་ལ། ནམ་རྒྱུན་ང་ཚོ་དེ་པ་ད་དགེ་བའི་བཤེས་གཉེན་སོགས་སྐད་ཆ་དྲིས་མེད་ན་རེད། དེབ་འདི་ལྟ་བས་ན་རང་བཞིན་གྱིས་གྲུབ་པ་ཟེར་ཙམ་པ་ལ་ཡུལ་ཁོ་རང་ངོས་ནས་གྲུབ་པ་ཅིག་མ་གཏོགས་པའི་རྒྱུ་དང་རྐྱེན་ལ་མ་ལྟོས་པ་བྱས་ཡུལ་ཁོ་རང་ངོས་ནས་གྲུབ་པ་ཞིག་ལབ་ཡོད། ད་རང་བཞིན་གྱིས་མ་གྲུབ་པ་ལབ་དུས་ཡུལ་ཁོ་རང་ལ་མ་གྲུབ་པ་བྱས་རྒྱུ་དང་རྐྱེན་མང་པོ་ཞིག་ལ་བརྟེན་ནས་གྲུབ་པ་དེ་རང་བཞིན་གྱིས་མ་གྲུབ་པ་ཟེར་དེ་འགྲེལ་བཤད་འདི་རྒྱག་གི་འདུག་ད་འདི་ད་ཅི་ད་ང་ཚོ་ལས་སླ་བོ་ཞིག་དེ་ད་ང་ལྟ་སྟངས་འདི་ལྟ་བས་ན་དཔེ་ལས་སླ་བོ་ཞིག་མཐོང་གི་འདུག་ངས་དེ་དཔེ་ཞུ་ཅིག་དཔེར་ན་ཆ་བཞག་ན་ང་ཚོ་དཔེར་ན་མོ་བལ་འདྲ་བོ་ཆ་བཞག་པ་ཡིན་ནའི་ཁོ་ཁོ་རང་ངོས་ནས་གྲུབ་ཡོད་མ་རེད། ང་ཚོ་ཧ་གོ་རོགས་དེ་རྒྱུ་དང་རྐྱེན་མང་པོ་ཅིག་ལ་ཅིག་བཟོ་གྲྭ་ནང་ལ་རྒྱུ་མང་པོ་ཅིག་བརྟེན་སྔོན་ལ་མོ་བལ་ཚོ་ཁོ་རྡོག་རྡོག་ཅིག་ཡོད་མ་རེད་ད། ཁོ་ཁོ་རང་རྒྱུ་ཅིག་མང་པོ་ཅིག་བྱས་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་རྒྱུ་མང་པོ་ཅིག་ལ་བརྟེན་ནས་ཁོ་བྱུང་ཡིན་པ་ཅིག་བཟོས་ཡིན་པ་ཅིག་ང་ཚོས་ཧ་གོ་གི་འདུག་ད། དེ་སུ་ཡིན་ན་སོ་སོ་སྐྱེ་བོ་སུ་གཅིག་ཡིན་པ་ཡིན་ནའི་ཧ་གོ་གི་རེད་ད། རང་བཞིན་གྱིས་མ་གྲུབ་པ་ཁོ་ཁོ་རང་ཡུལ་ངོས་ནས་ལྡོག་ཆ་མེད་པ་བྱས་རྒྱུ་དང་རྐྱེན་ཅིག་ལ་བརྟེན་པ་ཅིག་ང་ཚོས་ཧ་གོ་གི་འདུག་ར། ད་བྱས་ཙང་ད་ལྟ་ང་ཚོས་ཐལ་འགྱུར་བའི་ལུགས་ཀྱི་རང་བཞིན་གྱིས་མ་གྲུབ་པ་ཟེར་གོ་བ་འདི་ལ་བརྒྱབ་པ་ཡིན་ན་དེ་འདི་རེད་མ་རེད་སྐད་ཆ་ཡིན། གལ་སྲིད་ད་ལྟ་ང་ཡི་གོ་བ་བརྒྱབ་ཙམ་པ་འདི་འདྲས་ཅིག་ལ་གོ་བ་ཆགས་ཡོང་གི་འདུག་བྱས་ཙང་འདི་གི་ད་ལྟ་འདི་འདྲའི་གོ་བ་ཅིག་བརྒྱབ་པ་ཡིན་ན་དཔེ་ལས་སླ་བོ་རུ་ཆགས་འགྲོ་གི་འདུག་དེ་སུ་ཡིན་ན་རྟོགས་ཐུབ་ཀྱི་རེད། རྟོགས་ཐུབ་ཡས་ཅིག་གནད་འགག་ཆགས་འགྲོ་གི་རེད། བྱས་ཙང་འདི་རང་བཞིན་མ་གྲུབ་པ་ཟེར་འདི་གོ་བ་ག་འདྲས་ཅིག་ལ་བརྒྱབ་དགོས་ཡོད་མེད་ནམ་རྒྱུན་སྐད་ཆ་བཤད་སྟངས་འདི་འདྲས་རུ་ཞུས་འདུག་འདི་བྱས་གཉིས་པ། ཐལ་འགྱུར་བའི་གི་འདི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ཟེར་ཡས་ཅིག་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ཟེར་སོང་པ་རྟོག་པས་བཏགས་པ་བསམ་བློ་འཁོར་སྟངས་རེད། བསམ་བློ་བཏང་སྟངས་རེད། ཆོས་ཁྱོད་རང་སྣང་ཚུལ་རེ་ཆགས་འགྲོ་གི་འདུག་རྟོག་པས་བཏགས་ཙམ་རེད་དུས་ཙམ་པ་ལ། བྱས་ཙང་ཡུལ་དངོས་པོའི་གནས་ཚུལ་ལ་ཕར་ཡུལ་མེད་པ་ཅིག་ཡུལ་དངོས་པོའི་གནས་ཚུལ་མེད་པ་ཞིག་རྟོག་པས་བཏགས་ཙམ་ཅིག་བཞག་དུས་ཙམ་པ་ལ། ད་ལྟ་ཡང་ང་ཚོས་དགག་བྱ་དང་དགག་གཞི་བཞག་པ་སྒང་ལ་བུམ་པ་བཞག་དགོས་རེད་ད། བུམ་པ་བཞག་དུས་ཙམ་པ་བུམ་པ་དེ་ཡོད་རེད་ད། རྟོག་པས་བཏགས་ཙམ་མ་རེད། བུམ་པ་ཡུལ་དངོས་པོའི་གནས་ཚུལ་ལ་ཡོད་རེད་ད། བྱས་ཙང་འདི་ཚོ་གཉིས་རྟོག་པས་བཏགས་ཙམ་ལབ་ཡ་དེ་དང་ཡང་བུམ་པ་དགག་གཞི་དང་དགག་བྱ་བཞག་ཡ་ཙམ་བུམ་པ་ཡོད་ཡ་ཅིག་ཡོད་རེད། འདི་ཚོ་གཉིས་དཔེ་འགལ་བ་རུ་མཐོང་ཁག་རུ་ཆགས་འདུག་འདི་ཚོ་གཉིས་ལགས། ལགས་སོ་ལགས་སོ། ད་ལྟ་ཁྱོད་རང་ད་ལྟ་འགྲེལ་བཤད་གནང་ཡག་གི་དེ་རང་ངོས་ནས་མེད་པའི་དོན་དག་ཞིག་འདུག་བ། འདུག་བ། འོ་དེ་ཡིས་ད་སྐས་འཛེག་འདྲ་པོ་ཅིག་མ་སོང་ན་འདུག་ཟེར་ནས་སྐས་འཛེག་འདྲ་པོ་ཅིག་སྐས་ཐེམ་འདྲ་པོ་ཅིག་ལྔ་ཡོད་ན་རིམ་པ་དང་པོ་དེ་རེད། ད་ལྟ་ཁྱོད་རང་དགོངས་པ་བཞེས་དེ། རྒྱུ་རྐྱེན་ལ་མ་ལྟོས་པར་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད་ཟེར་ཡག་གི་བསམ་བློ་བཏང་ཆོག་རེད་བ། དེ་ཁོ་ད་ལྟ་ང་ཚོ་ནམ་རྒྱུན་ཞུ་བསྡད་ཡག་གི་དཔེ་ལྟ་བ་འཁྲུལ་མེད་དང་ལྟ་བ་ཡང་དག་པ་རང་བཞིན་གྱིས་མེད་པའི་གནས་ཚད་བརྒྱ་ཆ་100་ལ་སླེབས་ཡོད་རེད་པས་ཟེར་ན་དེ་སླེབས་ཡོད་མ་རེད། དེ་སྐས་འཛེག་འདྲ་དེ་མ་སོང་ན་རིམ་པ་སྐས་ཐེམ་དང་པོ་འདྲ་བོ་དེ་རེད། དེ་ཁྱོད་རང་གིས་གསུངས་པ་དེ་ད་ག་རང་རིམ་པ་དང་པོ་དེ་རེད། འཇུ་ས་ནོར་ཡོད་མ་རེད། དེ་ནས་འཇུ་དགོས་པ་རེད། ལམ་ཁ་དེ་རེད། ལམ་ཁ་ད་ག་རང་རེད། ལམ་ཁ་དེ་ནས་འགྲོ་བ་ཡིན་ན་ཁྱོད་རང་བགྲོད་ས་གི་ཨ་ནི་ཡི་གེ་ཐོག་ཁ་དེ་ལ་སླེབས་ཀྱི་རེད། དེ་སྐས་ཐེམ་ད་ལྟ་ནོར་ཡོད་མ་རེད། འགྲིག་གི་རེད། ཡིན་ན་ཡང་དེ་ཙམ་གྱིས་ཁོ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ནས་བཤད་བཞག་འཇོག་གི་རང་བཞིན་མེད་པའི་དོན་དག་དེ་སླེབས་ཡོད་རེད་པས་ཟེར་ན་དེ་སླེབས་ཡོད་མ་རེད་བ། དེ་སླེབས་ཡོད་ན་ད་གིན་ཁྱོད་རང་གིས་གསུངས་པ་རེད། དེ་ང་ཚོ་དཔེ་དང་ཚང་མས་ཤེས་ཀྱི་འདུག་བ། མཐོང་གི་འདུག་བ་ཟེར་དུས་ཙང་ནས་ང་ཚོ་ཚང་མས་ཤེས་བསྡད་ཡ་མཐོང་བསྡད་ཡ་དེ་འདྲས་ཅིག་ཡིན་ན་ཨ་ནི་དཔེ་དང་དཔེ་ག་སོགས་རེད། ཝཱ་ཎ་སི་དཔེ་མཛོད་ཅིག་ད་དགོས་ཡ་མི་འདུག་བ། དཔེ་ཆ་མང་པོ་ཁྲིད་དགོས་དངོས་གནས་ཡིན་ད། དབུ་མའི་གཞུང་ལུགས་ཀྱི་འགྲེལ་བཤད་མང་པོ་དགོས་ཡ་དེ། ཁོ་ག་རེ་སོགས་རེད། ཕ་གི་ང་ཚོ་ད་ སྡུག་བསྔལ་གྱི་རྩ་བ་བྱེད་མཁན་གྱི་ངར་འཛིན་ཟེར་མཁན་དེ་ང་ཚོ་རྒྱུད་ལ་ཡོད་བསྡད་པ་གང་ཞིག་ཅིག་ལ། དེ་ང་ཚོ་གིས་ངོས་འཛིན་བྱེད། རིགས་གཅིག་གིས་ནི་ངོས་འཛིན་བྱེད་མ་ཤེས་པ། རིགས་གཅིག་གིས་ནི་ངོས་འཛིན་བྱེད་སྟངས་ནོར་བ། རིགས་གཅིག་གིས་ངོས་འཛིན་བྱེད་སྟངས་མ་ནོར་བ་རེད་དེ། ཡིན་ན་ཡང་རིམ་པ་འདྲ་བོ་གི་ཚད་ཏག་ཏག་སླེབས་མེད་མཁན་ཅིག་ཡིན་དུས། ད་དང་པོ་དེ་ནོར་ཡོད་རེད། གཉིས་པ་དེ་ངོས་འཛིན་བྱེད་མི་འདུག་བྱེད་ཤོག་གསུམ་པ་དེ་ལ་རིམ་པ་ཁྱོད་རང་འདི་མ་གཏོགས་སླེབས་མི་འདུག་འདི་ནི་ད་དུང་གང་ལ་ཡང་འགྲོ་ཡ་ཅིག་ཡོད་རེད་ཟེར་ཡ་དེ་གི་འགྲེལ་བཤད་ཡོང་ཡ་གི་དོན་དག་ལ་ཨ་ནི་གླེགས་བམ་མང་པོ་བྲི་དགོས་ཡ་དེ་དེ་རེད་དོ། དེ་ཡིན་དུས་དེ་རྒྱུ་རྐྱེན་ལ་མ་ལྟོས་པའི་ཡུལ་གྱི་ངོས་ནས་གྲུབ་ཟེར་ཡ་དེ་རིམ་པ་འདྲ་བོ་གཅིག་རེད། རེད་བ། ད་དངོས་གནས་དེ་ག་རེ་གོ་དགོས་ཟེར་ན། ད་གིན་འདུ་བྱེད་ཀྱི་བློ་ལ་མ་ལྟོས་པ། ཁ་སང་སྔོན་མ་ནས་ཞུ་བསྡད་ཡ་གི། རྟོག་པས་བཏགས་པ་ལ་མ་ལྟོས་པའི་ཡུལ་གྱི་ངོས་ནས་གྲུབ་པ། འདུ་བྱེད་ཀྱི་རྟོག་པ་ལ་མ་ལྟོས་པའི་ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་རེད་བ། དེ་རེད། ད་ཚིག་བེད་སྤྱོད་བཏང་སྟངས་དེ་ཏོག་ཙམ་ཁྱད་པར་ཡོད་རེད། ངོ་བོ་གྲུབ་པ་དང་ངོ་བོས་གྲུབ་པ་གཉིས་ལ་ཁྱད་པར་ཅིག་ཡོད་རེད། དཔེ་ཆ་ནང་གཟིགས་པ་ཡིན་ན། ངོ་བོ་གྲུབ་པ་ཟེར་ཡ་དེ་ཡོད་རེད། དཔེར་ན་ཆ་བཞག་ན་བུམ་པ་ཡིན་ན་ཁོ་རང་ངོ་བོ་གྲུབ་ཡོད་རེད། ངོ་བོས་གྲུབ་པ་ཟེར་ནས་བྱེ་བྲག་ཅིག་ཡོད་རེད། དེ་བ་ས་ལ་དེར། ངོ་བོས་ཟེར་དུས་ཙ་ནི། ཨ་ནི་ག་རེ་གསུང་དགོས་རེད། ངོ་བོས་ཟེར་ཡ་དེ། དེ་བྱེ་བྲག་དེ་གི་ཚིག་ནུས་པ་དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་དུས་ཙ་ནི། ཕ་གི་ཕར་བློ་ཡིས་བཅོས་ནས་བཟོ་འཇོག་མ་ཡིན་པ། ཁོ་རང་རང་གི་ཐོག་ནས་ཚུར་གྲུབ་འཇོག་ཅིག་ཡིན་པའི་དོན་དག་རེད་དོ། བློ་ལ་མ་ལྟོས་པར་ཁོ་རང་རང་གི་ཐོག་ནས་ཚུར་གྲུབ་འོང་རྒྱུ་ཅིག་ཡིན་པ་དེ་གི་ཚིག་དེ་གི་མཚོན་ཡག་གི་དོན་དག་ལ། དེ་ཡིན་དུས་ཙ་ནི་ད་རིམ་པ་དང་པོ་དེ་དེ་རེད། རིམ་པ་གཉིས་པ་དེ་ད་དངོས་གནས་རེད། ད་དེ་ཁྱོད་རང་གསུང་ཡ་དེ་དངོས་གནས་རེད། དངོས་གནས་རེད་དེ། དེ་བློ་ལ་ད་ལྟ་ངས་ཁྱོད་རང་ལ་ག་ཚོད་ཚིག་གི་ཐོག་ནས་ཁྱོད་རང་ལ་བེད་སྤྱོད་དཔེ་ད་ག་ཚོད་བཏང་པ་ཡིན་ནའི། ཨོ་ད་དེ་དངོས་གནས་རྟོག་པས་བཏགས་པ་དང་ཨ་ནི་ཁོ་ཡུལ་བུམ་པ་གྲུབ་པ་གཉིས་པོ་དེ་འགལ་བ་མི་འདུག་བསམ་བསམ་ཅིག་རེད་བ། འགལ་བ་མི་འདུག་བསམ་བསམ་ཅིག་ཁྱོད་རང་ད་དུང་རང་བློ་ལ་བདེ་པོ་ཅིག་ལོང་ཚོང་ཆགས་ཐུབ་ཀྱི་མ་རེད། དེ་ཚིག་གི་ཐོག་ནས། ད་ང་ཚོ་གཅིག་སྟོན་བཞག་ཡོད་རེད་བ། དེ་འཆད་ཉན་འདོད་མཁན་ཅིག་ཡིན་ན། ད་འགྲེལ་བཤད་རྒྱག་བཞག་རྒྱུ་ཅིག་ཡོད་རེད་བ། དེ་འགྲེལ་བཤད་རྒྱག་བཞག་རྒྱུ་དེ་གི་དོན་དག་དེ་ལ་སོ་སོ་གི་བསམ་བློ་བཏང་ཡ་དེ་གནད་འགག་ཆེན་པོ་རེད་འདུག་བ། སྔས་མ་གྲྭ་ས་ལ་དེ་འདྲ་བྱུང་བ་རེད་ད། དགག་བྱ་བཀག་འོང་དུས་ག་ལ་དགག་བྱ་ག་འདྲས་སེ་སླེབས་ཀྱི་རེད། ཡང་དགག་བྱ་སླེབས་སོང་ན་དགག་བྱ་ག་འདྲས་སེ་བཀག་གི་རེད། འགྲེལ་བཤད་ག་ཚོད་རྒྱག་ན་ཡང་དེ་དྲི་བ་དེ་རང་འཇགས་སླེབས་ཀྱི་རེད། རེད་བ། ད་དེ་དྲི་བ་དེ་མེད་མཁན་ཅིག་ཆགས་པའི་རྐྱེན་སོགས་དེ་ག་རེ་ཆགས་པའི་དུས་ཚོད་དེར་འཁེལ་བསྡད་ཡོད་རེད་ཟེར་ན། ཁྱོད་རང་ལྟ་བའི་གོ་བ་རྙེད་པའི་དུས་ཚོད་དེར་འཁེལ་བསྡད་ཡོད་རེད་ད། དེ་ངས་ཚིག་ཁ་ཤས་ཀྱི་འགྲེལ་བཤད་རྒྱག་པའི་ཐོག་ནས་ཁྱོད་རང་ཨ་ལས་དེ་རེད་ཤག་དགག་བྱ་བཀག་ནས་དགག་བྱ་ལྷག་ཡ་མི་འདུག་བ། ལྷག་ཡ་འདུག་བ་སོ་སོ་གི་འགྲེལ་བཤད་ཀྱི་བློ་ལ་ལོང་ཚོད་ཆགས་བསྡད་པོ་ཅིག་ཡོད་མ་རེད་བ། སྔས་མ་གྲྭ་ས་དེ་འདྲའི་སྐད་ཆ་བྱུང་བ་རེད། དེ་འདྲའི་སྐད་ཆ་མང་པོ་དྲིས་རེད་བ། པ་རུ་གཅིག་གིས་གྲྭ་པ་གཅིག་ག་རེ་ལབ་པ་རེད་ཟེར་ན། ད་དེ་ལན་རག་གི་མ་རེད། ལོ་གཅིག་ལ་སྐུ་མཁྱེན་སྒོམ་རྒྱག་རོགས་གྱིས་ལབ་རེད། འདྲ་པོ་ཡོད་རེད་དེ། ལན་དེ། དེ་རེད། སོ་སོ་གི་བསམ་བློ་བཏང་ནས། སོ་སོ་གི་བསམ་བློ་བཏང་ནས་ཨ་ནི་འཆད་ཐུབ་ཀྱི་འདུག་འཆད་ཐུབ་ཀྱི་མི་འདུག་ད་དེ་སོ་སོ་གི་མྱོང་བ་རང་གི་ཐོག་ནས་བཀོད་ནས་ཡོང་མེད་ན། ཨོ་ད་ང་སྟོང་ཉིད་རྟོགས་སོང་། ལྟ་བ་རྟོགས་སོང་། ལྟ་བ་འཁྲུགས་སོང་། དགག་བྱ་དང་དགག་བྱ་གི་ཁྱད་པར་མི་འདུག་ཚང་མ་ཁེལ་ཡ་རེད་ཤག་ཨོ་ཡོང་མེད་ན་དགག་བྱ་དགག་བྱ་གི་ཁྱད་པར་ཁེལ་ཡ་རེད་ཤག་ཟེར་ཡ་དེ་ཉམས་མྱོང་གི་ཐོག་ནས་དྲི་བ་དེ་གི་ལན་རག་ཅིག་རེད་མ་གཏོགས། ཅིག་གི་ཚིག་གི་ཐོག་ནས་འགྲེལ་བཤད་ག་ཚོད་རྒྱག་ན་ཡང་ད་དུང་དོགས་པ་དེ་རང་འཇགས་བསྡད་བསྡད་ཀྱི་རེད། དེ་ཚིག་གི་ཐོག་ནས་དོགས་པ་དེ་སེལ་ཐུབ་ཡ་མ་རེད། ད་སྒོམ་རྒྱག་ནས་སེལ་དགོས་རེད་ད། ད་ངས་ད་རེས་ཐེངས་གཉིས་པ་སྐུ་མཁྱེན་སྒོམ་རྒྱག་རོགས་གྱིས་ཁྱོད་རང་ཡང་། ལགས་སོ། དགེ་བཤེས་མཆོག་ལ་འཚམས་འདྲི་ཞུ་བ་དང་འབྲེལ། ཨ་ནི་སློབ་ཕྲུག་མཉམ་པོ་ཡང་ངའི་དྲི་བ་ཅིག་གོ་སྐབས་བཟུང་དགོས་ཡ་ཆགས་སོང་། ཨ་ནི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ད་ད་ལྟ་ང་ཚོ་དེ་ད་ལྟ་ས་བཅད་མཐའ་མ་འདི་ལ་ཨ་ནི་རྗེ་རིན་པོ་ཆེ་གི་དགོངས་པ། ཨ་ནི་སྐུ་ཚེ་སྔ་སྟོད་དང་སྨད་ཀྱི་བར་གྱི་སྐོར་དེ། དེ་ལ་བསམ་ཚུལ་ཅིག་ང་རང་དངོས་གནས་སྙིང་ནས་དྲན་པའི་བསམ་ཚུལ་ཅིག་ཞུ་འདོད་བྱུང་སོང་། ད་དེ་དཔེ་དེ་ངས་དེ་ཅིག་བདག་ཅག་སྟོན་པ་ལ་བཞག་ནས་ཞུ་ཡ་ཅིག་ཡིན། དཔེར་ན་བདག་ཅག་སྟོན་པ་གི་བཀའ་ཡི་དགོངས་པ་འགྲེལ་ཡོང་དུས་དབུ་མ་ཐལ་འགྱུར་བས་ཨ་ནི་དྲང་ངེས་གཉིས་སུ་ཕྱེ་ནས་འགྲེལ་གྱི་ཡོད་རེད། དེ་འདྲ་ཡིན་ཙང་། ཨ་ནི་ཉན་ཐོས་རྗེས་སུ་བཟུང་བའི་གི་ཆེད་དུ་བཀྲལ་བཞག་པའི་དགོངས་པ་འདི་ཡང་སངས་རྒྱས་ཀྱི་བཀའ་ལ་ཡ་བརྩིས། ཨ་ནི་ཁོ་རང་ཚོ་གི་འགྲེལ་བཤད་རྒྱབ་ཡས་དེ་ཁོ་ག་རེ་ཟེར་དགོས་རེད། འགྲོ་སྟངས་ཅིག་འདུག་ག་ལ། དེ་འདྲ་ཡིན་དུས་ངས་འདུག་སེ་ལྟ་ཡོང་དུས་རྗེ་རིན་པོ་ཆེ་གི་གསུང་རབ་སྔ་མའི་རྗེས་འབྲང་འདི་ག་རེ་བྱས་པ་ཡིན་ན་ཡང་སྔ་རབས་ཀྱི་བཞེད་པ་དང་མཐུན་པ་ཅིག་ཡོད་བསྡད་པ་ཏན་ཏན་རེད་ཤག་ད་དེ་གི་དེ་རིང་ངས་འདུག་སེ་བྱས་ཡོང་དུས། སྔ་རབས་པ་གིས་ག་རེ་འགྲེལ་གྱི་ཡོད་རེད་ཟེར་ན། ཨོ་རྗེ་རིན་པོ་ཆེ་གི་དགོངས་པ་དེ་ཨ་ནི་ང་ཚོ་སྔ་རབས་པས་བཤད་པ་ནང་བཞིན་མཐུན་གྱི་རེད། དེའི་ལུང་དེ་ཚོ་དྲངས་བསྡད་དེ་དེ་དེ་འདྲ་རང་གི་ས་མཚམས་ལ་ཡོད་ན། ངས་དཔེར་ན་རི་བོ་དགེ་ལྡན་པའི་ངོས་ནས་བཤད་པ་ཡིན་ན་ཡང་རྗེ་གི་ཅིག་འཕྲིན་ལས་ལ་ཕན་ཡས་དང་། ཨོ་དེ་འདྲ་ཅིག་ལ་མཐོང་ཅིག་ཏན་ཏན་འདུག་བསམ་གྱི་འདུག་དེ་ཁོ་རང་ལ་ཡང་ཁོ་སེམས་ཙམ་ཁོ་རང་གི་འགྲེལ་བཤད་རྒྱབ་ཡས་ཅིག་ཡོད་རེད་བ། གལ་སྲིད་དེ་རྩ་བ་ནས་མ་འགྲེལ་བ་བྱས། ཨ་ནི་དགག་སྒྲུབ་བྱེད་ཡས་ཀྱི་ལུང་གཞིར་བཞག་རྗེས་སུ་འབྲངས་ནས་དགག་པ་རང་ལ་ཕར་ངོས་འཛིན་བྱས་པ་ཡིན་ན། རྗེ་རིན་པོ་ཆེ་ལ་དང་བ་འདྲེན་ཡས་རེད། དེ་ག་ནང་བཞིན་གྱི་ང་རའི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་མི་ཕམ་རིན་པོ་ཆེ་གི་གཞུང་འཛིན་གཙོ་བོ་ཅིག་རེད་དེ། ད་ལྟ་ཁྱེད་ཀྱིས་དྲངས་བཞག་པའི་གཞུང་དེ་ཚོ་ལ་བརྟེན་ནས་ཨ་ནི་དགོངས་པ་གཅིག་པ་བབས་པའི་གི་གནད་ལ་100%ང་ཚོས་འབད་རྩོལ་འདྲ་བོ་ཅིག་རྒྱབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་དེའི་མཚམས་དེ་དེ་འདྲ་རང་ལ་ཡོད་ན་ཡག་ག་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་འདྲ་བྱུང་སོང་། དེ་ནས་ད་ལྟ་དེ་ཞུ་ལན་སྨན་མཆོག་བདུད་རྩིའི་ཕྲེང་བ་དེའི་སྐོར་ལ། དེ་དངོས་གནས་བྱས་ན་རྗེ་རིན་པོ་ཆེ་གི་གསུང་མ་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གི་གསུང་མ་རེད་དེ། རྗེ་རིན་པོ་ཆེ་གི་གསུང་ཡས་གཅིག་ལ། ད་ལྟ་དེའི་ནང་དེ་འདྲ་ཅིག་འདུག་བ་ལ། ད་ལྟ་ཞུ་ལན་སྨན་མཆོག་བདུད་རྩིའི་ཕྲེང་བ། གསང་བདག་གི་ཞལ་ནས་ཇི་ལྟར་གནང་བ་བཞིན། ལྷག་ཆད་ནོར་གསུམ་དང་བྲལ་བ། ཡི་གེར་བཀོད་པ་སྣང་བ་འཕྲོད་པ་ན། གསང་བདག་གསུང་གི་བདུད་རྩི་ཡིས། ཡིད་ཀྱི་རེ་བ་རྫོགས་པར་བྱས། ཉོན་མོངས་ནད་ལས་རྒྱལ་བར་གྱུར། ལྕང་ལོ་ཅན་དུ་ཕྱིན་པ་སྙམ་ཟེར། དེ་ཚིག་དེ་རྗེ་རིན་པོ་ཆེ་གི་གསུང་རེད་བ་ལ། ད་བྱས་ཙང་དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་གི་དེ་ཞུ་ལན་སྨན་མཆོག་བདུད་རྩིའི་ཕྲེང་བ་འདི་གྲུབ་ཆེན་གྱི་གསུང་རེད་དེ། ཨ་ནི་དེ་ཚུར་ལ་སྦྱོར་ཡོང་དུས་ལྷག་ཆད་ནོར་གསུམ་དང་བྲལ་བ་ཟེར་དེ་ད་རྗེ་རིན་པོ་ཆེ་གི་གསུང་ཡིན་དུས་དེ་དགོངས་པ་བཞེས་གཅིག་ཁོ་ལམ་བཟང་གསུང་རབ་ནས་ཡང་སྟོན་ཡས་མིན་པ་གཅིག་གནད་འགག་ཆགས་ཀྱི་མེད་འགྲོ་བསམ་པ། ཨ་ནི་ཞོར་ལ་གསལ་བཤད་ཞུ་ཡས་གཅིག་ལ། ད་ལྟ་ག་རེ་འདུག་ཟེར་ན། ཨ་ནི་རྙིང་མའི་ཕྱོགས་ནས་ཡང་དེ་ཡོང་གི་འདུག་ལ། རི་བོ་དགེ་ལྡན་པའི་རེད། ཆོས་ལུགས་གཞན་དག་གི་ཕྱོགས་ནས་ཡང་མི་ཕམ་རིན་པོ་ཆེ་གིས་སྤྲོས་བྲལ་བཞེད་པ་རེད་མ་གཏོགས་སྤྲོས་བྲལ་མེད་དགག་ཏུ་འདོད་གི་མ་རེད་ཟེར་དེ་དཔེ་ཞེ་པོ་ཅིག་གསུང་གནང་གི་འདུག་ད་དེ་ཡག་པོ་ཅིག་གསུང་ལ་བལྟས་པ་ཡིན་ན་མི་ཕམ་རིན་པོ་ཆེ་གིས་མེད་དགག་གང་མེད་དགག་དེ་བཞེད་ན་འགྲིག་གི་ཡོད་མ་རེད་ཟེར་གསུང་ཡོང་དུས། བུམ་པའི་སྟེང་དུ་བུམ་པ་བདེན་གྲུབ་བཀག་པའི་མེད་དགག་འདི་རེད་གི་མི་འདུག་གསུངས་པ་མ་གཏོགས་སྤྲོས་བྲལ་མེད་དགག་མ་རེད་ཟེར་གསུངས་ཡོད་མ་རེད། ད་དེ་རྒྱུ་མཚན་འདི་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་ཤེས་རབ་ལེའུའི་སྐབས་ལ་དེ་འདྲས་ཅིག་གསུངས་ཡོད་རེད། ནོར་བུའི་ཀེ་ཏ་ཀ་ནང་ལ། འདིར་སྟོང་པ་ཉིད་སྟོན་པའི་སྐབས་སུ་གཟུགས་ལ་སོགས་པ་དགག་པ་ནི་མེད་པར་དགག་པ་ཁོ་ན་ཡིན་ཏེ། མ་ཡིན་པར་བཀག་ཀྱང་མཐར་གཏུགས་ན་དངོས་པོར་ཞེན་པས་སྟོང་ཉིད་ཀྱི་དོན་དུ་མི་རུང་བས་མེད་པར་དགག་པ་ཡིན་བཞིན་དུ་ཟེར། ད་ཚིག་དེ་རེད། བྱས་ཙང་དེ་འདྲ་བོ་ཚིག་གཅིག་དགག་ལན་ཉིན་བྱེད་སྣང་བ་ནང་ལོགས་ལ་གསལ་པོ་ཡོད་རེད། དེ་ཕར་ཕྱོགས་རྟགས་གསལ་བཏང་དུས་ཡང་སྤྲོས་བྲལ་མེད་དགག་མ་ཡིན་པར་ཐལ་ཟེར་ཏེ་རྟགས་གསལ་བཏང་ཡོང་གི་ཡོད་རེད་བ། དེའི་ལན་ལ་ཐད་ཀར་སྤྲོས་བྲལ་མེད་དགག་རེད། གང་ཡིན་ཟེར་ན་རང་འཛིན་རྟོག་པས་རང་དགག་བྱ་དངོས་སུ་བཅད་ནས་རྟོགས་པ་ཡིན་ཙང་མེད་དགག་རེད། ཡིན་ནའང་དབུ་མ་ཐལ་འགྱུར་བའི་ལྟ་བ་དེ་མེད་དགག་མ་རེད་ཟེར་དེ་གི་ཚིག་དེ་ཆ་ཚང་ཅིག་བལྟས་པ་ཡིན་ན་ཨ་ནི་བདེན་གྲུབ་བཀག་ཙམ་གྱི་མེད་དགག་མ་རེད་ཟེར་དེ་གསུངས་པ་གསལ་པོ་ཅིག་ཆགས་ཀྱི་འདུག་བསམ་པ་གཅིག་ཨ་ནི་དགེ་བཤེས་ལ་ད་ལྟ་དྲི་བ་འདི་གསལ་བཤད་འདྲ་པོ་ཅིག་ཡིན། ཨ་ནི་དྲི་བ་ཞུ་ཡ་ཅིག་ལ་ག་རེ་ཟེར་ན། ད་ལྟ་རྙེད་ཐུབ་མཁན་གྱི་བློ་ཅིག་གིས་བཙལ་ན། ཨ་ནི་བཙལ་ནས་མ་རྙེད་པ་ཡིན་ན། ཨ་ནི་ད་མེད་པར་རྙེད་པ་རེད་གསུངས་པ་རེད་བ་ལ། ད་ད་ལྟ་གནས་ལུགས་དཔྱོད་པའི་བློ་འདི། བདེན་གྲུབ་རྙེད་ཐུབ་མཁན་གྱི་བློ་ཅིག་རྩ་བ་ནས་མ་རེད་བ་ལ། དེ་འདྲ་ཡིན་དུས། གནས་ལུགས་དཔྱོད་པའི་གི་བདེན་གྲུབ་དེ་གནས་ལུགས་དཔྱོད་པའི་བློ་ཡིན་མཁན་རྩ་བ་ནས་མ་རེད། བྱས་ཙང་དེ་ཡིན་དུས་ཁོ། བདེན་གྲུབ་གནས་ལུགས་དཔྱོད་པའི་གི་ཚད་མ་འདི། བདེན་གྲུབ་བཙལ་ནས་ཡོད་མཁན་རྙེད་པའི་གི་ཚད་མ་མིན་བཞིན་དུ་ཁོས་བཙལ་ནས་མ་རྙེད་པ་ཅིག་ཆགས་ཀྱི་ཡོད་རེད་བ་ལ། དེ་འདྲ་ཡིན་ཙང་ད་ལྟ་དགེ་བཤེས་གསུང་བྱས་པ་ཡིན་ན། ཁོ་བཙལ་ནས་རྙེད་རྒྱུ་ཡོད་མཁན་གྱི་བློ་ཅིག་གིས་བཙལ་ན་ཨ་ནི་མ་རྙེད་པ་ཅིག་བྱུང་བ་ཡིན་ན་ད་མེད་པར་རྙེད་པའི་དོན་རེད་གསུངས་རེད་བ་ལ། དེ་ཡིན་དུས་ད་བདེན་གྲུབ་ཡོད་ནས་བཙལ་ནས་རྙེད་རྒྱུ་ཡོད་མཁན་གྱི་བློ་ཅིག་རྩ་བ་ནས་བཞག་ཡས་མེད་ཡོང་དུས་ཨ་ནི། དོན་དམ་བདེན་པ་འཇལ་བྱེད་ཀྱི་ཚད་མ་འདི་བདེན་གྲུབ་བཙལ་ནས་རྙེད་རྒྱུ་ཡོད་མཁན་གྱི་བློ་ཅིག་ཆགས་འགྲོ་ན། དེ་བདེན་གྲུབ་ཡོད་མཁན་ཆགས་འགྲོ་གི་བཟོ་འདྲ་བོ་ཅིག་ད་དེ་འདྲས་ཅིག་མཐོང་གི་འདུག་དེ་ལ་གསལ་བཤད་ཅིག་གནང་རོགས་གནང་ཟེར་ཞུ། ལགས་སོ། ལགས་སོ་རིན་པོ་ཆེ། ཨ་ནི་དང་པོ་དེ་ཏག་ཏག་རེད་ཤག་ངས་དེ་ཏོག་ཙམ་ལུས་པ་ཡིན་ས་རེད། ད་ལྟ་ངས་ཞུ་ཡ་དེ་དེ་ཡིན་ད། ད་དང་པོ་རེད་བ། རྗེ་རིན་པོ་ཆེ་གིས་ལེགས་བཤད་གསེར་ཕྲེང་ནང་ལ་གསུངས་བཞག་འཇོག་གི་ལྟ་གྲུབ་དེ། དེ་དངོས་གནས་དེ་ག་རེ་ཟེར་དགོས་རེད། ཕ་གི་གཞུང་ལ་ཕར་བལྟས་པ་ཡིན་ན་དེ་ད་ལྟ་སྔ་རབས་པའི་ལྟ་གྲུབ་ནང་བཞིན་བྱས་ནས་སྤྲོས་བྲལ་ནང་བཞིན་བྱས་ནས་མ་ཡིན་ཟེར་ནས་དཔེ་བཤད་ལབ་ཁག་པོ་རེད། དེ་གཙོ་བོ་དེ་རེད། དེ་ནས་རྟགས་སྟོང་ཉིད་རྟོགས་བྱེད་ནས་གསུངས་པ་དེ་ཡང་ཚན་རིག་གི་ཆ་ནས་འདྲ་པོ་ཞེ་པོ་ཡོད་རེད། ད་ངས་དེ་ཞུ་དགོས་ཡ་ག་རེ་ཟེར་ན། དགེ་ལྡན་པའི་ཕྱོགས་ནས་བྱས་པ་ཡིན་ན་དགུ་ཐུང་རྗེ་དགུ་ཐུང་པ་ཆེན་པོ། ད་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ཁོ་རང་འདུག་པས་དངོས་གནས་ག་རེ་ཟེར་དགོས་རེད། མཁྱེན་པ་སྨྱོན་པ་ལྟ་བུ་དེ་འདྲ་བརྩི་གི་ཡོད་རེད་བ། ཁོང་གི་ལེགས་བཤད་ནང་ལ། ཁོང་གི་ལེགས་བཤད་དང་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་བྱམས་མ་དགེ་འདུན་བསྟན་འཛིན། ད་ལྟ་ང་ཚོ་ད་ དཔའ་རིས་བློ་བཟང་རབ་གསལ་དང་རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་ཁོང་ཚོ་གི་བླ་མ་དེ། ད་ཁོང་ཚོ་གི་བླ་མའི་བླ་མ་ད་དགེ་ལྡན་ལུགས་སྲོལ་སྤེལ་བའི་བླ་མ། བསམ་གྱིས་མི་ཁྱབ་པའི་ད་མཁས་པའི་དབང་པོ་ཆེན་པོ་ཆེ་ར་ཁོང་ལ་སོགས་པའི་ད་དགེ་ལྡན་པའི་དཔེ་མཁས་པ་ཆེན་པོ་དག་གི་ལེགས་བཤད་ནང་ལ། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་གསུངས་བཞག་རྒྱུ་གི་ལྟ་གྲུབ་དེ་ད་ག་རང་ང་ཚོ་གི་ལྟ་གྲུབ་ཡིན་ཟེར་ནས་དཔེ་གསལ་པོ་གསལ་རྐྱང་བྱས་ནས་ཡོད་རེད། དཔེ་གསལ་པོ་ཡོད་རེད་དེ། དེ་གསལ་པོ་བྱས་ནས་ཡོད་རེད། དེ་ཡོད་རེད། དེ་ནས་སྐབས་སུ་རྗེས་སུ་ད་དེ་རིང་སང་ཉིན་གྱི་དེ་ནས་མཁས་པ་དག་གི་གསུང་ལ་ཡང་དེ་རྗེ་རིན་པོ་ཆེ་གི་ཡི་གེ་ལེགས་བཤད་གསེར་ཕྲེང་སྐབས་སུ་གསུངས་བཞག་རྒྱུ་གི་ལྟ་གྲུབ་དེ་ཨ་ནི་སྔ་རབས་པའི་ལྟ་གྲུབ་དེ་རང་རེད་ཟེར་ནས་དེ་གསུང་གི་ཡོད་རེད། དེ་རང་རེད་ཟེར་གསུང་གི་ཡོད་རེད། ཡང་དགོངས་པ་ལོགས་སུ་བཀྲལ་མཁན་དེ་འདྲ་ཡང་འདུག་དཔེར་ན་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་སོགས་པ་དེ་ཚོ་གིས་ག་སོགས་པ་ད། གསེར་ཕྲེང་དང་གསེར་ཕྲེང་ནང་གསུངས་བཞག་རྒྱུ་གི་ལྟ་གྲུབ་དང་ཤེས་རྩོམ་དེ་གའི་དེ་ཡང་མཉམ་དུ་སྦྱར་ནས་ཚང་མ་གཅིག་གྱུར་གྱི་ཐོག་ནས་ཤེས་རྩོམ་ནང་བཞིན་ཡིན་དགོས་རེད་ཟེར་དེ་འདྲའི་གི་ཡང་ཨུ་ཚུགས་རྒྱག་མཁན་ཡོད་རེད། གང་ལྟར་ཀྱང་དེ་གཅིག་རེད་ཤག་དེ་ནས་ག་རེ་ཟེར་དགོས་རེད། ད་དེ་ཁོ་ཚིག་གི་ཐོག་ནས་ཡོད་དུས་དེ་ཏག་ཏག་འགྲིག་གི་འདུག་གསུང་གི་ཡོད་རེད། ངའི་བསམ་པ་བྱས་ན་དེ་འགྲིག་ཤག་གསུང་གི་ཡོད་རེད། ད་ཁོ། མཁས་པའི་གསུང་ནང་ལ་སྔ་ཕྱི་བར་གསུམ་ལ་ཁྱད་པར་ཅིག་ཡོད་དགོས་རེད་བ། དེ་འགྲིག་གི་འདུག་གསུང་གི་ཡོད་རེད། དེ་ཏག་ཏག་རེད་ཤག་གསུང་གི་ཡོད་རེད། ཡིན་ན་ཡང་ད་ལྟ་ངས་ཤོད་དེ་དེ་མ་རེད། ཤེས་རྩོམ་གྱི་ད་ལྟ་ང་ཚོ་ལེགས་བཤད་15་པོ་དེ་དག་ནང་གསུངས་བཞག་རྒྱུ་དེ་རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་མ་ཡིན་ཟེར་ནས་གསུངས་ཡོང་དུས་དེ་ཏོག་ཙམ་ཡང་ཁོ་ཡང་ཏོག་ཙམ་ཐལ་ཆ་ཡོད་པའི་བཀའ་མོལ་ཅིག་མཐོང་བསྡད་ཀྱི་ཡོད་རེད་བ། ཤེས་རྩོམ་གྱི་ལེགས་བཤད་ད། ལྟ་བ་རྩ་དེ་གཏད་ས་གི་དེ་ནས་ལེགས་བཤད་པོ་ཏི་15་ལྷག་ཙམ་ཅིག་ཡོད་རེད། དེའི་ནང་ལ་གསུངས་བཞག་རྒྱུ་དེ་ཁོ་རང་གི་དགོངས་པ་ཅིག་མཐར་ཐུག་གི་དགོངས་པ་དེ་མར་བཏོན་ཡོད་མ་རེད་ཟེར་ལབ་པ་ཡིན་ན། དེ་ཏོག་ཙམ་ཅིག་ཁོ་ག་རེའི་ཆ་ནས་ཡིན་ན་ཏོག་ཙམ་མ་བདེ་བ་ཆགས་ཡོང་དུས་ཙ་ནས་མ་བདེ་བ་ད་ཆགས་འོང་དུས་དེའི་ཐོག་ནས་ཞུ་གི་ཡོད་རེད། དེ་དང་པོ་དེ་རེད། ཞི་ལས་སྨན་མཆོག་བདུད་རྩི་ཕྲེང་བ་དེ་རྗེ་རིན་པོ་ཆེ་གི་ད་ལེགས་བཤད་མ་ཡིན་པ་ཐུན་མོང་དུ་བྱས། དེ་ནས་ཚིག་དོན་ཆད་ལྷག་ནོར་སྲིད་ཟེར་དུས་ཙ་ནས་དེ། དགེ་ལྡན་པའི་མཁས་པ་དག་གི་དགོངས་པ་བཀྲལ་སྟངས་དེ་སྤྱིར་བཏང་ད་རིན་པོ་ཆེ་གིས་གསུངས་པ་ནང་བཞིན་དགོངས་པ་བཀྲལ་ཏན་ཏན་ཡོད་རེད། དགེ་ལྡན་པའི་མཁས་པ་དག་གི་དགོངས་པ་བཀྲལ་སྟངས་ག་འདྲ་བཀྲལ་དགོས་རེད་ཟེར་ན། ཆད་ལྷག་ནོར་སྲིད་གསུང་ཡ་དེ། ལྷོ་བྲག་ལས་ཀྱི་རྡོ་རྗེ་ཁོ་རང་གི་ཞལ་ནས་གང་གསུངས་པ་དེ་ཆད་ཡ་མེད། དེའི་སྒང་ལ་འཐད་པ་ཡང་བཏགས་མེད། གསུངས་བཞག་རྒྱུ་དེ་ནོར་ཡང་མེད་ཟེར་ཡ་གི་དེ་དོན་དག་ཡིན་གསུངས་པ་རེད་མ་གཏོགས། ཆད་ལྷག་ནོར་སྲིད་གསུངས་པ་དེ་རྗེ་རིན་པོ་ཆེ་ཁོ་རང་རང་གི་ཕུགས་ཀྱི་དགོངས་པ་དེ་དེ་ཡིན་བྱས་ནས་དེ་དོན་དག་དེ་མེད་བྱས་ནས་དེ་གསུང་གི་འདུག་གཅིག་བྱས། གཉིས་པ་དེ་ལ་ད་ཡང་འགའ་ཞིག་གིས་ཅིག་ཨ་ནི་ཕྱག་རྡོར་གྱི་གསུང་ཚར་ཡིག་ཞིག་བཀོད་ནས་ད་ཏན་ཏན་མ་རེད་པས་ཟེར་ཡ་ཅིག་ཡོད་རེད་བ། དེ་ཡང་དེ་འདྲ་རེད་མི་འདུག་ཁོ། ང་ཚོ་ད་ཅིག་ཡི་དམ་དུ་དེ་འདྲ་གི་གདུལ་བྱ་ཁོ་རང་གི་བློ་དང་མཚུངས་པའི་གི་ད་ལེགས་བཤད་ཀྱི་སྣང་བ་བསྩལ་བ་མ་གཏོགས་ཅིག་གི་ཡང་སོ་སོ་གི་ཐུགས་ཀྱི་དགོངས་པ་ག་རེ་ཡོད་ན་དེ་ཆ་ཚང་མ་བཤད་བཞག་རྒྱུ་ཅིག་སངས་རྒྱས་ལ་ཡོད་མ་རེད་བ། དེ་འདྲ་ཅིག་དགོངས་པ་བཀྲལ་ཡ་ཞིག་འདུག་དེ་ག་རེ་ཟེར་དགོས་རེད་དེ། སྐད་ཆ་གཉིས་པ་དེ་བྱས། དེ་ནས་དེ་རེད། ད་དེ་དེ་འདྲ་མ་རེད། དེ་རེད། དཔེར་ན་ཆ་བཞག་ན། དཔེ་དེ་འདྲ་ཞུས་པ་ཡིན་ན་འགྲིག་གི་རེད། དཔེར་ན་ཆ་བཞག་ན་དེ་ཁོག་པ་འདི་ནང་ལ་མགོན་མེད་ཟས་སྦྱིན་གྱི་འབྲི་ཁུང་ནང་ལ། ཨ་ནི་ད་དེ་ཁོང་ཚོ་གི་བློ་གྲོས་མངོན་གསལ་དོད་པོ་གི་བློ་གྲོས་ཤིག་སླེབས་མེད་ན། ད་འདི་ནས་ཡང་ཅིག་བལྟ་འོང་དུས་སྐབས་ལ་རྩིས་ངན་གྱི་བློ་དེ་འདུག་ཨེ་མི་འདུག་ཨེ་ཞེས་ནས་རྩད་གཅོད་བཏང་འོང་དུས། ཞིབ་ཚགས་པོ་རྩད་གཅོད་བཏང་མཁན་གྱི་བློ་དེ་ཡོད་མ་རེད་དེ། ཡོད་ན་རྙེད་ངེས་དེ་རེད། ཡོད་ན་རྙེད་ཐུབ། རྙེད་པའི་ངེས་པ་ཡོད་ངེས་དེ་རེད། རྙེད་ཀྱི་ཡོད་རེད་ཟེར་དགོས་པ་མ་རེད། ཡོད་ན་རྙེད་ཐུབ་ངེས་དེ་རེད་བ། ཡོད་ན་རྙེད་ཐུབ་ངེས་དེ་རེད། འདུག་སེ་འོས་ཁོ་འདོད་ཡོད་མི་འདོད་ཡོད་ཟེར་ནས་ཞིབ་ཚགས་པོ་བཏང་འོང་དུས་སྐབས་ལ་ཡོད་ན་རྙེད་ཐུབ་ངེས་ཀྱི་བློ་ཅིག་ཡོད་རེད་བ། བཙལ་ནས་ད་རག་གི་མེད་དེ་མ་རྙེད་པ་རེད་གསུང་གི་ཡོད་རེད། མ་གཏོགས་དེ་བདེན་གྲུབ་རྙེད་པའི་སྐད་ཆ་བཤད་དགོས་པ་མ་རེད་བ། བྱས་ཙང་ད་ཁོ་འདི་ན་ཡོད་མ་རེད་བ། རྙེད་ཀྱི་ཡོད་མ་རེད་བ་ཟེར་ན་འདི་ན་དོན་ལ་ཡོད་མ་རེད། རྙེད་ཀྱི་ཡོད་མ་རེད་དེ། བཙལ་ངེས་ཀྱི་བློ་དེ་ཡོད་ན་རྙེད་ཐུབ་ངེས་ཀྱི་བློ་ཅིག་ཡིན་དུས་ཙང་ནི་དེ་བཙལ་ནས་མ་རྙེད་འོང་དུས་སྐབས་ལ་མེད་པ་རྙེད་པ་རེད། དཔེར་ན་བསྡད་ས་འདི་འདྲ་འདྲ་བོ་ཅིག་ལ་མར་འདི་ནས་བལྟས་པ་ཡིན་ན་ངོ་ཤེས་ཀྱི་ཡོད་ན་དེ་རྙེད་ས་རེད་བ། ཅོག་ཙེའི་འོག་ལ་འཛུལ་མེད་ན། ཨ་ནི་ཁ་འདྲ་བོ་ཞིག་བཙལ་བ་ཡིན་ན་ད་རྙེད་ས་མ་རེད་བ། ད་འདུག་སེ་བལྟ་བ་ཡིན་ན་ཁ་གལ་སྲིད་ཁ་འདི་ནས་མེད་པ་བྱས། ཚན་པ་རྒྱག་ཡང་ཁ་དེ་འདི་ནས་མེད་པ་ཡིན་ན། འདུག་སེ་ཅིག་བལྟ་བ་ཡིན་ན་ཡོད་ན་རྙེད་ངེས་ཅིག་ནས་ཆགས་ཡོད་མ་རེད་བ། ཁ་ཟེར་མཁན་དེ་ཨ་འདྲས་ཅིག་ཅིག་བལྟས་ནས་རྙེད་ཀྱི་མ་རེད་བ། ཞིབ་ཚགས་པོ་བལྟ་དགོས་རེད་བ། ད་གང་དུ་བལྟ་དགོས་རེད་བ། བྱས་ཙང་ཡོད་ན་རྙེད་ངེས་མ་ཡིན་དུས་ཙང་ནི་རྙེད་ངེས་དེ་ཆགས་ཡོད་མ་རེད་བ། དཔེར་ན་ངའི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དེ་མ་ཡིན་དུས་ཙང་ནི་འདི་གི་བཙལ་ནས་འདུ་འབྲེལ་བྱས་ནས་རོབ་ཅིག་བཙལ་ནས་ཨ་ནི་མ་རྙེད་འོང་དུས་དེ་མེད་པ་རྙེད་ཐུབ་ཀྱི་ཡོད་མ་རེད། ཁོ་རང་ངོས་ནས་བྱས་ན་ཡང་དོགས་པ་ཡོད་རེད། ཡག་པོ་བཙལ་མེད་སོ་སོ་ཅིག་རེད་བ། དེ་ཡིན་དུས་ཡོད་ན་རྙེད་ངེས་ཟེར་དེ་རེད། དེ་དཔེ་རེད་ད། ད་དོན་དག་ལ་སྦྱར་འོང་དུས། བཙལ་ཡག་དེ་གང་ཟག་ཕུང་པོའི་ངོས་ནས་ཡོད་པ་དེ་བཙལ་གྱི་ཡོད་རེད། གང་ཟག་ཕུང་པོའི་ངོས་ནས་ཡོད་པ། བྱས་ཙང་གང་ཟག་ཕུང་པོའི་ངོས་ནས་ཡོད་ན། གང་ཟག་ཕུང་པོའི་ངོས་ནས་ཡོད་རེད་ཡོད་མ་རེད། རང་ངོས་ནས་ཡོད་རེད་ཡོད་མ་རེད། ཡོད་ན་ཡོད་མདོག་གང་ཅི་འདུག་མེད་ན་མེད་མདོག་གང་ཅི་འདུག་སྙམ་པའི་བློ་དེ་དེ་དང་གཅིག་པའི་བློ་རེད་བ་ད། དེ་གི་ད། ཁོ་རང་བློ་ཁོ་རང་ལ་ནུས་པ་དེ་ག་རེ་ཡོད་རེད་ཟེར་ན། གལ་སྲིད་ཡོད་པ་ཡིན་ན་ཡང་ད་གིན་ནང་བཞིན་བྱས་ནས་རྙེད་ཐུབ་ངེས་ཅིག་གལ་སྲིད་མེད་པ་ཡིན་ན་ཡང་རྙེད་ཐུབ་ངེས་ཀྱི་བློ་ཡི་ནུས་པ་མཚུངས་ལྡན་ངེས་ཀྱི་བློ་ཅིག་གིས་བཙལ་ཡོང་དུས་ད། བཙལ་ནས་མ་རྙེད་འོང་དུས་སྐབས་ལ་ད་མེད་པ་རྙེད་པ་རེད། དེ་ཞུ་དགོས་ད། དེ་ཡང་ང་རང་ཚོ་གི་ཚིག་གི་འགྲོ་སྟངས་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་དེ་ཡིན་ན་ཡང་ང་ཚོ་དཔེར་ན་བདེན་གྲུབ་ཡོད་ན་རྙེད་ཐུབ་མཁན་གྱི་བློ་ཟེར་ཡ་ཅིག་ཡོད་རེད་བ་ལ། ད་དེ་ཨ་ནི་བློ་དེ་དཔེར་ན་བདེན་གྲུབ་ཡོད་ན་ང་རང་ཚོ་དུས་རྒྱུན་སྤྱིར་བཏང་སྐད་ཆ་བཤད་སྟངས་བྱས་པ་ཡིན་ན་བདེན་གྲུབ་ཡོད་ན། ཨ་ནི་དོན་དཔྱོད་ཚད་མ་གི་བློ་འདི་དེ་གཏོང་མཁན་གྱི་བློ། བཙལ་མཁན་གྱི་བློ། རྙེད་ཐུབ་མཁན་གྱི་བློ་ཡིན་ཡང་སྲིད་ཀྱི་རེད། མིན་ཡང་སྲིད་ཀྱི་རེད་ཟེར་ཡ་ཅིག་ཡོད་རེད་ལ། ད་མདོར་ན་ཁ་ཐུག་བཤད་པ་ཡིན་ན་བདེན་གྲུབ་ཡོད་ན་གང་དྲན་དྲན་རེད་ཟེར་ཡ་ཅིག་དེ་སྐད་ཆ་མ་རེད། དེ་སྐད་ཆ་མ་རེད། ལ། དེ་འདྲའི་སྐད་ཆ་མ་རེད། དཔེར་ན་ད་ས་ཕྱོགས་ལ་སྦྱར་ན་འགྲིག་གི་འདུག་བ། ས་ཕྱོགས་དེ་ལ་བུམ་པ་མེད་ན། ཡོད་ན་རྙེད་ཐུབ་མཁན་གྱི་བློ་ཅིག་ཡོད་རེད་བ། ལགས་སོ་ལགས་སོ། རེད་བ། ཨ་ནི་ཡོད་ན་རྙེད་ཐུབ་མཁན་གྱི་བློ་ཅིག་ཡོད་རེད། ཁོ་དངོས་པོའི་གནས་ཚད་ལ་མེད་པ་ཡིན་ན་ཡང་ཁོ་བཙལ་འོང་དུས་ཡོད་ན་རྙེད་ཐུབ་མཁན་གྱི་བློ་ཅིག་ཡོད་རེད་བ། ལགས་སོ། དེ་སྐད་ཆ་བཤད་དགོས་རེད་ཨང་། ཨོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་བཀའ་དྲིན་ཆེ། ལགས་སོ། དྲི་བ་མཐའ་མ་དེ། ད་ང་ཁ་སང་གཏམ་བཤད་དེ་ལ་དེ་དྲི་བ་ཞིག་དྲི་བ་བྱུང་། ཨ་ནི་ཁ་སང་རྒན་ལགས་ཀྱིས་དེ་ང་ཚོ་དགག་བྱ་ངོས་འཛིན་བྱེད་ཡོང་དུས་ཙམ་པ། ད་དགག་བྱ་ངོས་འཛིན་པ་ལ་ཨ་ནི་ལྟ་བའི་གོ་བ་རྙེད་དགོས་མ་རེད་དེ་འདྲ་ཞིག་རོ། ཨ་ནི་ག་རེ་ལབ་ན་ང་ཚོ་ལ་ད་དགའ་ཚོར་ཤུགས་ཆེན་པོ་ཞིག་སྐྱེས་པའི་སྐབས་སུ་ལ་ད་ང་ཚོ་གི་དགག་བྱ་ངར་འཛིན་འདྲ་བོ་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་དུས་ཙམ་པ་བློ་གཟུར་གནས་པའི་ཐོག་ནས་དེ་ལ་ཁ་གཏད་བཅག་ན། ད་དུས་བྱས་ནས་ད་ངར་འཛིན་དེ་ལྡོག་ཐུབ་ཀྱི་རེད་འདྲ་བོ་བྱས་ནས་ལྟ་བའི་གོ་བ་རྙེད་དགོས་མ་རེད། འདི་འདྲའི་འདྲ་ཞིག་ང་རང་གོ་བ་ལེན་ཟེར་ར། ད་འདི་ཏག་ཏག་ཡིན་མིན་ཧ་གོ་མ་སོང་། ཨ་ནི་ད་འདི་ལ་ང་རང་གིས་ག་ལབ། ད་དགག་བྱ་ངོས་འཛིན་པ་ལ་ལྟ་བའི་གོ་བ་མ་རྙེད་པར་ཨ་ནི་དགག་བྱ་ལ་ཨ་ནི་ད་ཁ་གཏད་བྱེད་ཐུབ་ཡ་དང་གཉེན་པོ་དེ་ལྡོག་ཐུབ་ཡ་དེ་ལྟ་བའི་གོ་བ་མེད་ནི་ཁག་པོ་རེད་ཤག་ཟེར་ར། ཨ་ནི་ང་ཚོ་ངར་འཛིན་གྱི་བློ་ཤུགས་ཆེན་པོ་སྐྱེ་དུས་ཙམ་པ་ལ་ངར་འཛིན་གྱི་བློ་དེ་ག་འདྲས་སྐྱེ་གི་འདུག་ཟེར་ན། ད་མི་དེ་ལ་སྣང་བ་དེ་སྣང་བ་ལྟར་དུ་ཁོ་ཞེན་པའི་བློ་ཅིག་ཏུ་ཤུགས་ཆེན་པོ་སྐྱེ་ཡོང་དུས་ཙམ་པ། ཨ་ནི་ད་རང་ཁོ་དགའ་ཚོར་དེ་སྐྱེ་ར། ད་དེ་སྐྱེ་དུས་ཙམ་པ་ལ་སྐྱེ་ཚར་རེད། སྐྱེ་ཚར་རེད་གཞུག་ལ་ད་དེ་ངེད་ཀྱི་ངར་འཛིན་སྐྱེ་བློ་དེ་ད་དེ་བློ་ཕྱིན་ཅི་ལོག་དེ་ངས་ནོར་ཤག་བསམ་བསམ་བློ་དེ་གཞུག་ལ་འགྱོད་པ་སྐྱེ་བྱུང་། ཁ་ཐུག་གཉེན་པོ་བསྟེན་ཐུབ་ཀྱི་མི་འདུག་ད་དེ་ཡིན་དུས་ལྟ་བའི་གོ་བ་ཡོད་ཡིན་ན་དེ་བློ་དེ་དགའ་ཚོར་ཤུགས་ཆེན་པོ་སྐྱེ་བའི་གནས་སྐབས་སུ་ད་སོ་སོའི་གི་ངར་འཛིན་དེ་མི་འཕེལ་ཡ་གི་དེ། དང་པོ་ཁོ་རང་ནས་དེ་ཤེས་མ་བཅུག་པ་དགག་ཡ་གི་གཉེན་པོ་བསྟེན་ཐུབ་ཡ་འདྲ་བོ་ཞིག་དེ་འདྲས་མཐོང་དེ་དེ་ག་འདྲས་འདྲ་བོ་ཡིན་ན་ཟེར། དགག་བྱ་ངོས་འཛིན་པའི་བློ་དེ་གི་ལྟ་བ་ལ་ངས་དེ་ཞུ་ཡ་དེ་དེ་ཞུ་དགོས་རེད་ད། དགག་བྱ་ངོས་འཛིན་བྱེད་པ་ལ་ལྟ་བའི་གོ་བ་རྙེད་མི་དགོས་ཟེར་ཡ་དེ་དེ་ངས་གསལ་པོ་གསལ་རྐྱང་ཞུས་ཡིན་པ། ཡིན་ན་ཡང་། དགག་བྱ་ངོས་འཛིན་ཚར་བའི་རྗེས་ལ་དགག་བྱ་དེ་ཕར་བཀག་པ་བྱེད་པ་ལ་ལྟ་བའི་གོ་བ་མེད་ནས་བཀག་ཐུབ་ཀྱི་རེད་དེ་རྩ་ནས་ཞུས་མེད་ད། དེ་ཕལ་ཆེར་བརྡ་ལན་ནོར་འགྲོ་གི་ས་རེད། གཏན་ནས་ཞུས་མེད་དེ། དེའི་ཆོས་ནི་དེ་ཡོད་མ་རེད། གཉེན་པོ་བྱེད་སྟངས་དེ་ཡོད་མ་རེད་བ། དགག་བྱ་ངོས་འཛིན་བྱེད་པ་ལའང་ལྟ་བའི་གོ་བ་དེ་དགོས་ཀྱི་མི་འདུག་ཟེར་བ། ད་དགག་བྱ་ངོས་འཛིན་བྱེད་ཟེར་ཡ་དེ་ང་ཚོ་ནོར་འཁྲུལ་གཅིག་ག་ནས་ཡོང་གི་འདུག་ཟེར་ན། དགག་བྱ་ངོས་འཛིན་བྱེད་ཟེར་ཡ་གི་དོན་དག་དེ་སོ་སོ་གི་དགག་བྱ་ཡིན་པ་ཡིད་ཆེས་ཀྱི་ཐོག་ནས་ངོས་འཛིན་བྱེད་པ་དེ་དགོས་ཀྱི་མི་འདུག་དཔེར་ན་ཆ་བཞག་ན། དབུ་མ་པ་འདྲ་པོ་གཅིག་གིས་ཐལ་འགྱུར་བ་འདྲ་པོ་གཅིག་གིས་སེམས་ཙམ་པ་འདྲ་པོ་གཅིག་ལ་དགག་བྱ་དེ་བཀག་གི་ཡོད་ན། ཁོས་བཀག་བསྡད། ཁོས་ཅིག་དགག་བསྡད་ཀྱི་འདུག་དེ་དགག་བསྡད་ཀྱི་བ་དེ་ག་འདྲས་དགག་བསྡད་ཀྱི་འདུག་བསམ་བསམ་འདྲ་པོ་གཅིག་གི་ཐོག་ནས། དགག་བྱ་དེ་རང་གི་དགག་བྱ་ཡིད་ཆེས་པ་དང་། ཁས་ལེན་པའི་ཐོག་ནས་དགག་བྱ་དེ་ངོས་འཛིན་བྱེད་མི་དགོས་པ། དགག་བསྡད་ཀྱི་བ་དེ་མི་སུ་དགག་བསྡད་ཀྱི་བ་གི་ད་ལྟ་ཅིག་བློ་ལ་འཆར་བསྡད་དེ་ག་འདྲས་རེད་ཤག་ཟེར་ཡ་ངོས་འཛིན་བྱེད་ཡ་དེ་འཁྲུལ་མེད་ཅིག་བྱུང་བ་ཡིན་ན་ཡང་དགག་བྱ་ངོས་འཛིན་བྱེད་པ་རེད། དེ་ཡིན་དུས་ཁོ་དགག་བྱ་ངོས་འཛིན་བྱེད་ཡ་དེ་ཁ་སང་ངས་རྗེ་རིན་པོ་ཆེ་གི་ད་དེ་ལུང་ཞིག་ཕུལ་བ་ཡིན། དེ་ད་དགེ་ལྡན་པའི་མཁས་པའི་ནང་ལ་བྱས་པ་ཡིན་ན་རྗེ་རིན་པོ་ཆེ་གི་གླེགས་བམ་གསུང་འབུམ་ནང་ལ་བྱས་པ་ཡིན་ན་ད་དེ་གསལ་ཤོས་དེ་རེད། རང་རྒྱུད་ཀྱི་ད་ག་རེ་ཟེར་དགག་བྱ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལ་དགག་བྱ་བདེན་གྲུབ་འཆར་ཚུལ་ངོས་འཛིན་བྱེད་ཡ་ཅིག་ཡོད་རེད་བ། འཆར་ལུགས་འཆར་སྟངས། དེ་འཆར་ལུགས་འཆར་སྟངས་ངོས་འཛིན་བྱེད་པ་ལའང་། ཨ་ནི་ཁོ་དགག་གཞི་དང་དགག་བྱ་གི་ཁྱད་པར་ཡོད་ཕྱེ་དགོས་མ་རེད། ལྟ་བའི་གི་གོ་བ་དེ་ཡོད་དགོས་མ་རེད་གསུངས་འདུག་ངས་དཔེ་ཞུས། དཔེར་ན་ཆ་བཞག་ན་ང་ཚོ་ཕྱི་རོལ་པ་དེ་ཚོ་གིས་རྟག་གཅིག་རང་གཅིག་གི་བདག་ཟེར་དུས་ཁོ་རང་ཚོ་ལྟ་གི་ཡོད་རེད་བ། དང་པོ་དང་པོ་བཟོ་མཁན་ཁོ་རང་ཚོ་རེད་བ། སྒྲོ་བཏགས་མཁན་ཁོ་རང་ཚོ་རེད་བ། སྒྲོ་བཏགས་མཁན་ཁོ་རང་ཚོ་ཡིན་དུས་ཙང་ནས་ཁོ་རང་ཚོ་གི་སོ་སོའི་གྲུབ་མཐའི་དབང་གིས་རྟག་གཅིག་རང་གཅིག་གི་བདག་ཏུ་གྲུབ་པ་ཟེར་དུས་སོ་སོ་གི་གྲུབ་མཐའི་ཐོག་ནས་སྒྲོ་བཏགས་འཇོག་ཅིག་ཡིན་དུས་ཙང་ནས། ཨ་ནི་རང་གི་རྟག་གཅིག་རང་གཅིག་གི་བདག་ཏུ་གྲུབ་པ་སོ་སོའི་བློ་ལ་འཆར་ཚུལ་དེ་ག་འདྲ་འདུག་ཟེར་ཡ་དེ་དེ་སོ་སོ་ངོས་འཛིན་བྱེད་ཐུབ་ཀྱི་རེད་གསུང་གི་ཡོད་རེད། ག་རེ་ཟེར་ན་སྒྲོ་བཏགས་མཁན་ཁོ་རང་ཚོ་རེད། བཟོ་མཁན་ཁོ་རང་རེད། ཅ་ལག་དེ་མ་བཟོ་ན་བཟོ་མཁན་ཁོ་རང་ཚོ་ཡིན་ཙང་། ཡིན་ན་ཡང་དེ་རང་རྒྱུད་ལ་ཡོད་པའི་རྟག་གཅིག་རང་གཅིག་གི་བདག་འཛིན་གྱི་བདག་འཛིན་དེ་ལ་བདག་ཏུ་གྲུབ་པ་འཆར་ལུགས་ངོས་འཛིན་བྱེད་པ་ལའང་རྟག་གཅིག་རང་གཅིག་གི་བདག་མེད་ལ་གོ་བ་དགོས་ཡ་མེད་པ། སྔོན་ལ་དེ་འཆར་སྒོ་དེ་བློ་ལ་ངེས་ཚར་དེ་ཨ་ལས་འདི་རེད་ཤག་དོ་བ། གཞི་ནས་དེའི་རྗེས་ལ་ད་འདི་ཡོད་རེད་ཡོད་མ་རེད་ཟེར་ཡ་དེ། ཟླ་བ་གྲགས་པའི་འཇུག་པ་ནང་ལ་གོ་རེ་དེ་རེད་བ། ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་བྱས་ཤིང་། བདག་ནི་འདི་ཡིས་དེ་རྟོགས་བྱས་ནས་ཟེར་ཡ་དེ་རེད། གང་ཟག་གི་བདག་ཟེར་ཡ་དེ་བདག་འཛིན། གང་ཟག་གི་བདག་དགག་དེ་ཡ་གི་བདག་དེ་ག་རེ་རེད་ཟེར་ནས་ངོས་འཛིན་བྱེད་ཡོང་དུས། བདག་ནི་འདི་ཡིས་དེ་རྟོགས་བྱས་ནས་ཟེར་དུས་ཙང་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལྷན་སྐྱེས་ཀྱི་འཛིན་དེ་ཡ་གི་བདག་དེ་འོ་དེ་དགག་བྱ་དེ་རེད་ཤག་ཨ་ནི་དེའི་རྗེས་ལ་གཞི་ནས་རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་རྗེས་མ་དེ་ཡོང་དགོས་ད། ཨོ་དེ་རེད་ད། ལགས་སོ། ཨ་ནི་ང་ཚོ་དྲི་བ་དྲིས་ལན་འདི་འདི་ཨ་ནི་མཐའ་མ་དེ་ལ་ནི་ཚོགས་བཅར་བ་དང་ཨ་ནི་འདི་ནང་གི་ཚོགས་མི་ཚང་མ་ཚབ་ཞིག་དགེ་ལགས་ལ་ནི་ཐུགས་རྗེ་དང་པོ་ཞུ་ཡ་ཆེད་དུ་ཤོག་བྱང་གཅིག་དང་མཇལ་དར་གཅིག་ང་ཚོ་དྲུང་ཡིག་ལ་ཕུལ་རོགས་གནང་ལགས། ལགས་སོ། ཨ་ནི་ང་ཚོ་གི་ཉིན་གསུམ་པའི་ཚོགས་ཐེངས་དང་པོ་དེ་འདུག་སེ་ཡོངས་སུ་མཇུག་སྒྲིལ་ཡོད། ཨ་ནི་སྐར་མ་5་གི་རིང་ལ་བར་གསེང་བྱས། ཨ་ནི་དེ་རྗེས་ལ་ང་ཚོ་གཏམ་བཤད་གཉིས་པ་དེ་མགྱོགས་པོ་ཅིག་འགོ་ཚུགས་ཡིན། ཐུགས་རྗེ་ཆེ་ཚང་མ་ལ།